མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་པའི་བསྟན་པའི་མངའ་བདག་དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ། སྐུ་ཡི་སྐྱེས་རབས་ཕྲེང་བ་འཛིན་པ་17པ་ཆེན་པོ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་སོང་བ་དང་། དེ་ག་ནང་བཞིན་བསམ་བཞིན་སྲིད་པ་ཉེ་བར་བཟུང་བའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། དེ་ག་ནང་བཞིན་བསླབ་པ་གསུམ་གྱི་ཐུགས་བརྒྱན། སྡེ་སྣོད་གསུམ་གྱི་ངག་བརྒྱན། ཆོས་གོས་གསུམ་གྱི་ལུས་བརྒྱན་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་ལ་ཉིན་མཚན་དུས་འདའ་བའི་སྒོ་ནས་འཆད་པ་དང་རྩོད་པ་དང་རྩོམ་པ་ལ་འབད་རྩོལ་དབྱར་གྱི་ཆུ་ཟླ་བཞིན་དུ་རྒྱས་ལྡན་པའི་དགེ་འདུན་འདུས་པ་རྒྱ་མཚོ་དང་། དེ་ག་ནང་བཞིན་སུམ་རྟགས་ཁག་ནས་ཕེབས་པའི་དེ་རིང་གི་བགྲོ་གླེང་འདི་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་དད་ལྡན་མང་ཚོགས་རྣམས་ལ་ཐོག་མར་གུས་པས་དེ་རིང་གཙོ་སྐྱོང་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་བཀའ་བརྒྱུད་དགུན་ཆོས་ཐེངས་19པ་དྭགས་པོའི་ཐར་རྒྱན་གྱི་བགྲོ་གླེང་སྐབས་གཉིས་པ་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། དེ་ནས་དེ་ཡིན་དུས་ཙང་ནས་ད་ད་ལོའི་ཐར་རྒྱན་ད་ལྟ་ལེའུ་གསུམ་པ་ནས་ལེའུ་བརྒྱད་པ་བར་དུ་ལ་དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་མི་15གིས་དཔྱད་རྩོམ་འདུག་སེ་སྤེལ་ཡོད་རེད། དེའི་དཔྱད་རྩོམ་སྤེལ་བའི་ནང་ལོགས་ནས་ད་དེ་རིང་སྐབས་སུ་བབ་པ་ལ་དེ་ནས་རྐྱེན་དགེ་བའི་བཤེས་གཉེན་གྱི་སྐོར་ལ། དགེ་བའི་བཤེས་གཉེན་འཐད་པ་དང་དབྱེ་བའི་སྐོར་ལ་དེ་ནས་དཔྱད་རྩོམ་སྤེལ་མཁན་དེ་འཕགས་ཡུལ་འབྲས་ལྗོངས་ཟུར་མང་བཤད་གྲྭའི་དེ་ནས་རྒན་དབང་སྲུང་རྣམ་རྒྱལ་ལགས་ཀྱིས་དགེ་བའི་བཤེས་གཉེན་གྱི་འཐད་པ་དང་དབྱེ་བའི་སྐོར་ལ་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་ལ་དཔྱད་རྩོམ་དེ་འདུག་སེ་མར་སྤྱན་འབུལ་ཞུ་རྒྱུ་དང་། ཁོང་གི་དཔྱད་རྩོམ་གྱི་གྲུབ་དོན་ལ་དོན་ཚན་གསུམ་གྱི་ཐོག་ནས་དེ་འདྲ་བྱས་ནས་མར་སྤྱན་འབུལ་བྱེད་ཡ་ཡིན། དེའི་དོན་ཚན་གསུམ་དེ་དང་པོ་དཔེ་བསྡུར་དང་ལུང་ཁུངས་དོགས་གཅོད་གསུམ་གྱི་ཐོག་ནས་དེ་འདྲ་གྱི་མར་དཔྱད་རྩོམ་སྤེལ་ཡ་ཡིན། རྣམ་པ་ལྷན་རྒྱས་ཀྱིས་ཁོང་ལ་དགའ་བསུ་དང་འབྲེལ་ཚང་མས་ཕྱག་འདེགས་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་དེའི་གི་ནང་ལོགས་ལ་དཔེ་བསྡུར་ཁག་མི་འདྲ་བ་ག་ཚད་ཡོད་རེད་ཟེར་ན། དཔེ་བསྡུར་ཁག་མི་འདྲ་བ་བརྒྱད་ཙམ་ཅིག་དེ་འདྲ་བྱས་ནས་ཡོད་རེད། ད་དེའི་ནང་ནས་དཔེ་བསྡུར་ས་གི་ཐར་རྒྱན་གྱི་དཔེ་བསྡུར་ས་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། དྭགས་པོའི་པར་མ་ཟེར། དྭགས་ལྷ་སྒམ་པོ་ལ་བཞུགས་བསྡད་ཡག་གི་དེ་ནས་དྭགས་པོའི་པར་མ། འདི་ཐར་རྒྱན་གྱི་པར་དཔེ་ནང་ནས་དེ་ནས་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་ན་དེ་ནས་འདི་ལས་ལོ་རྒྱུས་རིང་བ་ཅིག་དང་འདི་ལས་ཁུངས་བཙན་པ་ཅིག་དེ་ནས་པར་དེ་འདྲ་ཅིག་མེད་པ་ཅིག་དེ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ལ་ན་ནིང་ས་ལ་འབྱོར་བ་ཅིག་འོ་དེ་འདྲ་ཅིག་ནས་རེད། རྣམ་པ་ལྷན་རྒྱས་ལ་ལེགས་གསོལ་ཚུལ་དུ་ད་ཐོག་མར་དྭགས་པོའི་པར་མ་དེ་སྤྱན་འབུལ་ཞུ་རྒྱུ་དེ་ཡིན། གཉིས་པའི་ཆ་ནས་དེ་ནས་ད་ལོ་རྒྱུས་བརྒྱུད་རིམ་གོ་རིམ་འདྲ་བོ་བསྒྲིགས་ཡོང་དུས་ཙང་ནས་ཡངས་པ་ཅན་གྱི་པར་མ་དེ་ཆགས་ཤག་དེ་ཡིན་དུས་ཙང་ནས་ཡངས་པ་ཅན་གྱི་པར་མ་དེ་འོ་འདུག་སེ་དཔེ་བསྡུར་བྱེད་ས་གཅིག་དེ་རེད། དེ་ནས་གསུམ་པའི་ཆ་ནས་ལྷ་སའི་པར་མ་དེ་ཆགས་ཤག་ལོ་རྒྱུས་གོ་རིམ་ཐོག་ནས་དེ་འདྲ་བྱས་ནས་བལྟ་ཡོང་དུས་ཙང་ནས་ལྷ་སའི་པར་མ་དེ་འོ་དེ་ལ་དཔེ་བསྡུར་ཡོད་རེད། བཞི་པའི་ཆ་ནས་དེ་ནས་རྩིབས་རི་པར་མ་དེ་ལོ་རྒྱུས་གོ་རིམ་བྱེད་དུས་དེ་ནས་རྩིབས་རི་པར་མ་དེ་ཆགས་ཤག་དེ་སྤྱན་འབུལ་བྱེད་ཡ་དེ་ཡིན། ལྔ་པའི་ཆ་ནས་དེ་ནས་དཔལ་སྤུངས་པར་མ་དེ་ཆགས་ཤག་དེའི་དཔལ་སྤུངས་པར་མ་དེ་དེ་འདྲ་ཡིན། དེ་ནས་དྲུག་པའི་ཆ་ནས་འབྲུག་གི་པར་མ་དེ་ཆགས་ཤག་དེ་ཡིན། བདུན་པའི་ཆ་ནས་དེ་ནས་རུམ་བཏེག་པར་མ་དེ། འོ་དེ་འདྲའི་བྱས་ནས་དཔེ་བསྡུར་བྱེད་ས་ཁག་མི་འདྲ་བ་བདུན་ཙམ་ཅིག་འོ་ད་དེ་འདྲའི་བྱས་ནས་དེ་ཡོད་རེད། དཔེ་བསྡུར་ཞུ་དུས། དེ་ ད་དྭགས་པོའི་པར་མ། ཡངས་པ་ཅན་གྱི་པར་མ། ལྷ་ས་པར་མ། རྩི་རུ་པར་མ། དཔལ་སྤུངས་པར་མ། འབྲུག་པར་མ། རུམ་བཏེག་པར་མ་ཁག་བདུན་ཙམ་ཅིག་ད་དེ་འདྲ་བྱས་ནས་ཡོད་ཟེར་ནས་ཞུ་རྒྱུ་དེ་ཡིན། དེ་ནས་ད་ལྟ་དཔེ་བསྡུར་བྱེད་སྟངས་དེ་ལ་ག་འདྲ་བྱས་ནས་བྱས་ཡོད་རེད་ཟེར་ན། ཐར་རྒྱན་ནང་ནས་བསྡོམས་ནས་ཟེར་ཡ་དེ་ལ་དེ་ལྷ་སའི་པར་མ་ནང་ལོགས་ནས་བསྡོམས་ཟེར་ཡ་དེ་ལ་ཡང་འཇུག་ཡོད་བསྡད་པ་གཅིག་དེ་འདྲ་བྱས་ནས་ཆགས་འདུག་ཡང་འཇུག་ཡོད་པ་གཅིག་དང་མེད་པ་གཅིག་གི་གཉིས། དེ་ནས་ཡང་མར་གཤམ་དེ་ན་དེ་ནས་ང་ཡི་བཤེས་གཉེན་བསྟེན་པ་བསྡུས་ཟེར་ཏེ་བསྟེན་ཟེར་ཡ་དེ་ལ་ཡང་འགྲེང་བུ་ཡོད་པ་དང་མེད་པ་གཉིས་ཀྱི་ཁྱད་པར་འདྲ་བོ། འོ་ད་དེ་འདྲའི་གི་ཐོག་ནས་དཔེ་བསྡུར་འདུག་ཟེར་ནས་བྱས་ནས་ཉམས་ཞིབ་བྱས་ནས་འདུག་སེ་བྱས་ཡོད་ཟེར་ནས་ཞུ་རྒྱུ་གཅིག་དེ་རེད་ལ། དེ་ནས་གལ་ཆེ་ཤོས་གཅིག་ལ་གཅིག་རྣམ་པ་ལྷན་རྒྱས་ཀྱིས་གཅིག་མཁྱེན་དགོས་ཡ་གཅིག་ལ། ད་ལྟ་འདིའི་གི་ནང་ལོགས་ནས་གཅིག་ཡིག་འབྲུ་གི་ཆ་ནས་ཡང་ཉུང་ཉུང་མ་གཏོགས་དེ་འདྲ་བྱས་ནས་བསྟན་མ་ཐུབ་པ་ཅིག་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་དེ་ནས་ང་ཚོས་དཔྱད་རྩོམ་སྤེལ་ཡ་དེ་ཡིག་འབྲུ་མ་མཐའ་ནས་7000ལས་མ་ཉུང་བ་ཅིག་དེ་འདྲ་བྱས་ནས་སྤེལ་ཡོད་རེད། ཁ་ཤས་ཀྱི་དཔྱད་རྩོམ་དེ་ལ་ཡིག་འབྲུ་200000ཙམ། ཁ་ཤས་ཀྱི་ཡིག་འབྲུ་200000ལས་ལྷག་པ་ཙམ། ཁ་ཤས་ཀྱི་ཡིག་འབྲུ་15000ཙམ། ཁ་ཤས་ཀྱི་ཡིག་འབྲུ་17000ཙམ། འོ་ད་དེ་འདྲའི་ཅིག་འདྲ་མི་འདྲ་ཅིག་འདུག་སེ་འོ་བྲིས་ཡོད་རེད། ཡིན་ན་ཡང་འདི་གི་ནང་ལོགས་ན་དོན་དག་རྡོག་རྡོག་འདྲ་བོ་ཅིག་དང་རྣམ་པ་ལྷན་རྒྱས་ཅིག་ཐུགས་སེམས་མ་འགྲོ་བ་དང་ཉོབ་མ་སོང་བ་ཅིག་འོ་དེ་འདྲའི་བྱས་ནས་ཚོར་སྣང་ཟབ་མོ་ཅིག་ཡོང་ཡ་ཅིག་ལམ་སང་ལམ་སང་ཐར་རྒྱན་གྱི་དགོངས་པ་དེ་ཚོ་ཐམས་ཅད་ལོན་ཡག་གི་ཆེད་དུ་འོ་དེ་ཚོ་ང་ཚོས་ཉུང་ཉུང་ཙམ་ཅིག་དེ་འདྲའི་བྱས་ནས་རྣམ་པ་ལྷན་རྒྱས་ལ་འདུག་སེ་སྤེལ་ཡོད་ཟེར་ནས་འོ་དེ་འདྲའི་བྱས་ནས་ཞུ་རྒྱུ་ཡིན། ད་དེ་ཡིན་དུས་ཙང་ནས་དེ་ནས་ད་ངས་མང་པོ་ཅིག་ཞུ་མ་དགོས་པའི་ཐོག་ནས་དེ་ནས་དོ་གཟིགས་ད་ལྟ་དོགས་གཅོད་ཀྱི་སྐབས་ལ་དེ་ནས་དྲི་བ་དྲིས་ལན་གྱི་སྐབས་ལ་དེ་ནས་དུས་ཚོད་སྐར་ཆ་དེ་ཚོ་ཐམས་ཅད་སྒོ་ནས་རྣམ་པ་ལྷན་རྒྱས་ལ་འདུག་སེ་ཞུ་ཡ་ཡིན། དེ་ནས་ད་དེ་ཡིན་དུས་ཙང་ནས་དེ་ནས་དབང་ཕྱུག་རྣམ་རྒྱལ་ལགས་ཀྱིས་འབྲས་ལྗོངས་ཟུར་མང་བཤད་གྲྭ་དབང་ཕྱུག་རྣམ་རྒྱལ་ལགས་ཀྱིས་དབུ་འཛུགས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐོག་མར། ཐོག་མར། དུས་གསུམ་སངས་རྒྱས་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་གཅིག་ཏུ་བསྡུས་པའི་དཔལ་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཡི་ཁྲི་པ་གཟིགས་པ་ཆེན་པོ་17པ་ཨོ་རྒྱན་དོན་གྲུབ་རྡོ་རྗེ་འཕྲིན་ལས་དབང་གི་རྡོ་རྗེ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། ད་ལམ་བཀའ་བརྒྱུད་ཀུན་སྤྱོད་ཐེངས་19པའི་ཉིན་གྱི་ཐར་རྒྱན་བགྲོ་གླེང་ཆེན་པོ་ཐེངས་གཉིས་པའི་སྐབས་ལ་ཆིབས་བསྒྱུར་གནང་བའི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་མཛའ་བརྩེ་དང་ལྡན་པའི་སློབ་གཉེར་ཡོངས་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ང་རང་གི་སྐབས་སུ་བབས་པའི་བརྗོད་གཞི་དེ་རྐྱེན་དགེ་བའི་བཤེས་གཉེན་ཡིན། དེ་ནང་ལོགས་ནས་ཀྱང་ཨ་ནི་དགེ་བའི་བཤེས་གཉེན་གྱི་ཐེག་པ་དང་དབྱེ་བའི་སྐོར་ལ་ཡིན། དེ་ལ་ཨ་ནི་ང་རང་གིས་འདོད་ཨ་ནི་དོན་ཚན་གསུམ་གྱི་སྒོ་ནས་འདོད་ཞུ་ཡ་ཡིན། དང་པོ་དཔེ་བསྡུར། ཨ་ནི་གཉིས་པའི་ཆ་ནས་ལུང་ཁུངས། གསུམ་པ་དེ་ལ་ཨ་ནི་དོགས་གཅོད་ས་བཅད་རྣམ་པ་གསུམ་གྱི་སྒོ་ནས་འདོད་ཞུ་གི་ཡིན། དང་པོ། སྐབས་བབ་ཀྱི་གཞུང་ཞིག་ཨ་ནི་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་པ་ནས། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ཡིན་ནོ་ཞེས་པའི་བར་དུ་རེད། ཨ་ནི་དེས་བསྟན་པའི་ཨ་ནི་གཞུང་འདི་ཉིད་ཀྱི་ཨ་ནི་གཞུང་ཚད་ལྟ་བུ་དེ་ཨ་ནི་དང་པོ་ཡིག་འབྲུ་དེ་ཨ་ནི་ག་རེ་རེད་དེ་ཞུས་པ་ཡིན་ན། ཨ་ནི་1342དུས་སུ་ཨ་ནི་ཤོ་ལོ་ཀ་དེ་ཨ་ནི་47ཚེག་92དུས་སུ། ལུང་ཁུངས་དེ་ལ་ལུང་ཨ་ནི་དྲངས་པ་དེ་ཨ་ནི་བརྒྱད་ཐམ་པ་འདུག་ཨ་ནི་ལུང་ཁུངས་ཀྱི་ཨ་ནི་གསལ་པོར་སྨོས་པ་དེ་ཨ་ནི་དྲུག་ཐམ་པ་འདུག་ཨ་ནི་ལུང་ཁུངས་ཨ་ནི་གསལ་པོར་མ་སྨོས་པ་དེ་གཉིས་འདུག་ཨ་ནི་ལུང་ཁུངས་མ་ངེས་པ་དེ་ཨ་ནི་ཀླད་ཀོར་རེད་འདུག་དོན་ཚན་དང་པོ་ཨ་ནི་མཚམས་སྦྱོར། ཨ་ནི་གཉིས་པའི་ཆ་ནས་ཐེག་པ་དང་དབྱེ་བ་དུ་ཨ་ནི་གསུམ་གྱི་སྒོ་ནས་བཤད་ཡ་ཡིན། དང་པོ་མཚམས་སྦྱོར་དེ་ལ་ཨ་ནི་དཔེ་བསྡུར་དང་དོགས་གཅོད་ས་བཅད་རྣམ་པ་དུས་གཉིས་ཀྱི་སྒོ་ནས་དུས་ལྷན་རྒྱས་རྣམ་པ་ཚོ་ལ་ཞུ་བ་ཡིན། དང་པོ་དཔེ་བསྡུར། དཔེ་བསྡུར་དེ་ལ་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་པ་ལ་དེ་ལྟར་རྟེན་ཕུན་སུམ་ཚོགས་པ་དང་ལྡན་ཡང་། རྐྱེན་དགེ་བའི་བཤེས་གཉེན་གྱིས་མ་བསྐུལ་ན་སྔར་གྱི་ཨ་ནི་བྱ་བ་གོམས་ཤིང་བག་ཆགས་བརྟས་པའི་སྟོབས་ཀྱིས་བྱང་ཆུབ་ཀྱི་ལམ་ལ་འཇུག་པར་དཀའོ། དེ་ནས་དགེ་བའི་བཤེས་གཉེན་བསྟེན་པར་བྱ་སྟེ་ཟེར། ད་དེའི་ནང་ལོགས་ལ་ཚིག་མི་འདྲ་བ་ཨ་ནི་དུས་གཅིག་མ་གཏོགས་མི་འདུག་དེ་ག་རེ་རེད་ཟེར་ན་ད་ལྟ་མ་རྩ་རྒྱབ་ཞུ་རྒྱུ་དེ་ག་རང་ཡིན། ཨ་ནི་སྔར་བྱས་ཀྱི་ཟེར་དེ་དེ་ག་རང་ཡིན། ད་ཨ་ནི་དེ་ཚིག་དེ་ཨ་ནི་ཚིག་མི་འདྲ་བ་ཨ་ནི་པར་མ་ཁག་ལ་ཨ་ནི་འདུག་ཡོང་གི་འདུག་ཨ་ནི་ག་རེ་རེད་ཞུ་བ་ཡིན་ན་ཨ་ནི་དྭགས་པོའི་པར་མ་དང་ལ་ས་པར་མ་དང་རྩིབས་རིས་དང་ཨ་ནི་དྲུག་དང་དེ་ག་ནང་བཞིན་རུམ་བཏེག་པར་མ་ནང་ལོགས་ལ་སྔར་གྱི་ཟེར་ནས་འདུག་ཡོང་བསྡད་ཀྱི་འདུག་དེ་འདུག་ཞུ་ཡ་ཡིན། ཨ་ནི་གཉིས་པ་དོགས་གཅོད་དེ་ལ་ཨ་ནི་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་པ་ལ་ཨ་ནི་རྐྱེན་ནི་བདག་རྐྱེན་དང་ལྷན་ཅིག་བྱེད་རྐྱེན་གང་ཡིན་ད་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ནས་འདུག་ཞུ་གི་ཡིན། ད་སྤྱིར་བཏང་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཟེར་ག་དེ་བའི་རྐྱེན་དེ་ཨ་ནི་སྤྱིར་བཏང་ཨ་ནི་ལྷན་ཅིག་བྱེད་རྐྱེན་དང་ཨ་ནི་བདག་རྐྱེན་ཅིག་ལ་བཞག་དགོས་པ་རེད་ཤག་གང་ཡིན་ཟེར་ན། ཨ་ནི་དང་པོ་བདག་རྐྱེན་ཡིན་པའི་ཨ་ནི་སྒྲུབ་བྱེད་ཀྱི་ལུང་ཁུངས་དེ་ཨ་ནི་ག་རེ་ནང་ལོགས་ལ་འདུག་ཞེས་ཞུས་པ་ཡིན་ན་ཨ་ནི་ད་ལྟ་རྗེ་འགོས་པས་མཛད་པའི་ཨ་ནི་ཕྱག་ཆེན་སྙིང་ཐིག་རྒྱ་མཚོ་ནང་ལོགས་ལ་འདུག་གསུངས་གནང་འདུག་ད་ག་ནང་བཞིན་གྱི་ཨ་ནི་ཕྱག་ཆེན་སྨོན་ལམ་གྱི་ཕྲེང་བ་ནང་ལོགས་གསུངས་འདུག་ཨ་ནི་དེ་ཙམ་མ་ཟད་པ་ཨ་ནི་ཞི་བྱེད་མཛོད་ནང་ལོགས་ལ་འདུག་གསུངས་གནང་ཡོད་པ་རེད་ཤག་ད་ས་བཅད་གཉིས་པ་འཐད་པ་དེ་ལ་ཨ་ནི་འདུག་ས་བཅད་གསུམ་གྱི་སྒོ་ནས་འདུག་ཞུ་ཡ་ཡིན། དང་པོ་ལུང་། དེ་ནས་རིགས་པ། དཔེ། ལུང་ཁུངས་དེ་ལ་ཨ་ནི་དཔེ་བསྡུར་དང་དང་པོ་ལུང་ཁུངས་བཅས། དང་པོ་དཔེ་བསྡུར་ཞུ་བ་ཡིན་ན། སྡོམ་ནི་འཐད་པ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། བསྟེན་པའི་ཐབས་དང་ཕན་ཡོན་ཏེ། ལྔ་ཡིས་བཤེས་གཉེན་བསྟེན་པར་འདོད་ཟེར་ཡ་དེ་རེད། ད་དེའི་ནང་ལོགས་ལ་ཚིག་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དང་པོ་དེ་ག་རེ་རེད་ཞུ་བ་ཡིན་ན་སྡོམ་ཟེར་བའི་སྐབས་དེ་ལ་ཨ་ནི་ལ་ས་པར་མ་ལ་ཡོངས་རྫོགས་གསལ་ཡོད་པ་རེད་ཤག་ཨ་ནི་ཕན་ཡོན་ཏེ་ཞེས་སྐབས་དེ་ལ་ཨ་ནི་ད་ག་ནང་བཞིན་གྱི་དྭགས་པོ་པར་མ་ལ་ས་རྩིབས་རིས་དྲུག་དང་རུམ་བཏེག་པར་མ་ནང་ལོགས་ལ་ཨ་ནི་ཏ་འགྲེང་བུ་ཏེ་གཅིག་པུ་བྲིས་ཡོད་པ་རེད་ཤག་ཨ་ནི་ཡངས་པ་ཅན་ཁོ་རང་ལ་ས་མཐའ་ཡོད་པ་དང་ཨ་ནི་ས་མཐའ་མེད་པ་གི་ཨ་ནི་ཁྱད་པར་དུ་ཡོད་པ་རེད་ཤག་དེ་ནས་གསུམ་པའི་ཆ་ནས་ཨ་ནི་ལྔ་ཡིས་བཤེས་གཉེན་བསྟེན་པ་ཟེར་ཡ་དེ་ལ་ཨ་ནི་དྭགས་པོ་པར་མ་དང་ལ་ས་པར་མ་དང་རྩིབས་རིས་དང་པ་སྤུངས་དང་ཨ་ནི་དྲུག་དང་རུམ་བཏེག་པར་མ་རྣམས་ལ་བབ་ས་མཐའ་དང་ཏ་འགྲེང་བུ་ཏེ་ན་ཙི་བསྟེན་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་ཞེས་པའོ་ཟེར་ག་དེ་ཞེས་དེ་ལ་ཨ་ནི་ལ་ས་པར་མ་དང་རྩིབས་རིས་དང་དྲུག་པར་མ་ལ་ཞ་འགྲེང་བུ་ཞེ་ས་ཞེས་ཟེར་ནས་འདུག་ཨ་ནི་ཁྱད་པར་ཡོང་བསྡད་ཀྱི་འདུག་ཟེར་ནས་འདུག་ཞུ་ཡ་ཡིན། གཉིས་པ་དེ་གཉིས་པ་དཔེ་བསྡུར་དེ་ལ་དེ་ལ་དང་པོ་དགེ་བའི་བཤེས་གཉེན་བསྟེན་དགོས་པའི་འཐད་པ་ནི་གསུམ་སྟེ་ལུང་རིགས་པ་དང་དཔེའོ། དེ་ལ་ལུང་ནི་འཕགས་པ་འདུས་པ་ལས། སློབ་མ་བཟང་པོ་དགུ་ལྡན་དེ་དག་གིས། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་འབྱུང་ཞེས་གསུངས་སོ། ད་དེ་ནང་ལོགས་ལ་ཨ་ནི་ཚིག་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་དང་པོ་རིགས་ཞེས་པའི་སྐབས་ལ་ཨ་ནི་ལ་ས་པར་མ་དང་རྩིབས་རིས་དང་རུམ་བཏེག་པར་མ་ནང་ལ་ར་གི་གུ་རི་ག་ས་རིགས་ཟེར་ནས་འདུག་བྲིས་གནང་འདུག་ཕལ་ཆེར་དེ་བྲིས་པ་དེ་ཕལ་ཆེར་ནོར་བ་ཡིན་ས་རེད་ཟེར་ནས་འདུག་ཞུ་གི་ཡིན། གང་ཡིན་ཟེར་ན་རིགས་པའི་རིགས་ལ་ཡོངས་རྫོགས་གསལ་ཡོད་པ་ཡིན་དགོས་པ་ལ་ཨ་ནི་ད་ལྟ་ཨ་ནི་ལ་ས་རྩིབས་རིས་དྲུག་རུམ་བཏེག་པར་མ་ནང་ལོགས་ལ་འདུག་ར་གི་གུ་རི་ག་ས་རིགས་ཟེར་ནས་གཅིག་པུ་བྲིས་འདུག་ཟེར་ནས་འདུག་ཞུ་གི་ཡིན། ཨ་ནི་གཉིས་པ་དེ་ལ་ཨ་ནི་སློབ་མ་བཟང་པོ་ཟེར་སྐབས་སུ་པོ་དེ་ལ་ཨ་ནི་རྩིབས་རིས་པར་མ་ནང་ལོགས་ལ་ཨ་ནི་པ་ན་རོ་པོ་ཟ་པོས་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་བླ་མ་ཟེར་དུས་ཡང་རྩིབས་རིས་པར་མ་ནང་ལོགས་ལ་བླ་མར་ཟེར་ནས་འདུག་བྲིས་གནང་ཡོད་པ་རེད་ཤག་ཨ་ནི་རྟག་ཏུ་བསྟེན་ཞེས་པའི་སྐབས་སུ་ཡང་ཨ་ནི་དཔལ་སྤུངས་པར་མ་ནང་ལོགས་ལ་ཨ་ནི་བབ་ར་བཏགས་རྟ་འགྲེང་བུ་རྟེ་ན་ཙི་རྟེན་ཟེར་ནས་འདུག་བྲིས་ཡོད་པ་རེད་ཤག་དེ་ནས་ལུང་ཁུངས་ཟེར་སྐབས་སུ་ཨ་ནི་ད་གོང་དུ་ལུང་ཟེར་བའི་སྐབས་དེ་ལ་ལུང་གཉིས་ཡོད་པ་དྲངས་ཡོད་རེད་དེ། ཡིན་ན་ཡང་དེ་ལུང་ཁུངས་ཨ་ནི་ལུང་དེ་གི་ཁུངས་དེ་ག་བ་དུ་གཏུགས་ཏེ་ཡོད་རེད་ཟེར་ན། དང་པོ་འཕགས་པ་འདུས་པ་གི་ལུང་དེ་ཨ་ནི་བཀའ་འགྱུར་དཔེ་བསྡུར་མ། གསེར་རབ་ནག་ཚོགས་བཀའ། དེབ་གྲངས་དེ་34། ཨ་ནི་ཤོག་གྲངས་དེ་21ནང་ལོགས་ལ་དུ་གསུངས་གནང་ཡོད་པ་རེད་ཤག་དེ་ལུང་གཉིས་པ་དེ་ཨ་ནི་འཕགས་པ་དུང་པའི་དགོས་པའི་ལུང་དེ་ཨ་ནི་ག་བ་ནས་གསུངས་ཡོད་རེད་ཞེ་ན། བཀའ་འགྱུར་དཔེ་བསྡུར་མ་8000པ། ཨ་ནི་དེབ་གྲངས་དེ་33། ཤོག་གྲངས་དེ་ཨ་ནི་517ནང་ལོགས་ལ་དུ་ཨ་ནི་གསུངས་གནང་འདུག་ད་ས་བཅད་གསུམ་པ་རིགས་པ་ཟེར་བའི་དེ་ལ་ཨ་ནི་དང་པོ་དཔེ་བསྡུར་ཅིག་ནས་དུ་ཞུ་གི་ཡིན། དཔེ་བསྡུར་དེ་ལ་ཨ་ནི་རིགས་པ་ནི། ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་པར་དམ་བཅའ། རང་ཉིད་ཀྱི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་མི་སྲིད་པའི་ཕྱིར་ཞེས་པ་ནི་གཏན་ཚིགས་སོ། མཐུན་དཔེ་དུས་གསུམ་གྱི་སངས་རྒྱས་བཞིན་ནོ་ཟེར། ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་མང་པོ་ཡོང་གི་འདུག་ག་རེ་ཟེར་ན་དང་པོ་རང་ལ་རིགས་པ་ཟེར་དེ་ལ་ཨ་ནི་ད་ཅི་གོང་དུ་ཟེར་བ་ནང་བཞིན་ཨ་ནི་རུམ་བཏེག་ནང་ལ་ར་གི་གུ་རི་ག་ས་རིགས་ཟེར་ནས་འདུག་བྲིས་ཡོད་པ་རེད་ཤག་དེ་ཕལ་ཆེར་ནོར་བ་ཡིན་ས་རེད་ཟེར་ནས་འདུག་ཞུ་གི་ཡིན། ཨ་ནི་གཉིས་པའི་ཆ་ལ་ག་རེ་འདུག་ཟེར་ན་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན་ཟེར་ཡ་དེ་དེ་ལ་ཨ་ནི་ལ་ས་པར་མ་དང་དྲུག་པར་མ་ནང་ལ་ག་འདྲ་བྲིས་ཡོད་པ་རེད་ཤག་ཟེར་ན། ཨ་ནི་ཐམས་ཅད་མཁྱེན་པ་ཐོབ་པའི་གང་ཟག་དེ་ཆོས་ཅན་ཟེར་ནས་འདུག་བྲིས་གནང་འདུག་ཕལ་ཆེར་དེ་བྲིས་བཞག་པ་དེ་ཕལ་ཆེར་ནོར་བ་ཡིན་ས་རེད་ཞེས་ནས་འདུག་ཞུ་གི་ཡིན། གང་ཡིན་ཟེར་ན། ཨ་ནི་གལ་སྲིད་ད་ཐམས་ཅད་མཁྱེན་པ་ཐོབ་སོང་ན་ཁྱོད་རང་གིས་ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན་དགོས་པ་ཡོད་མ་རེད་དེ། ཡིན་ན་ཡང་བྱས་ཙང་ད་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན་ཞེས་བྲིས་པ་དེ་ཕལ་ཆེར་ནོར་བ་ཡིན་ས་རེད་ཟེར་ནས་འདུག་ཞུ་གི་ཡིན། ཨ་ནི་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་པར་ཟེར་སྐབས་དུ་དེ་ལ་ཨ་ནི་རུ་མདའི་པར་མ་ནང་ལོགས་ལ་ཨ་ནི་དཔེ་པ་གི་དཔེ་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་རང་ཉིད་ཀྱི་ཚོགས་སོགས་ཟེར་ག་དེ་ལ་ཨ་ནི་དྭགས་པོ་པར་མ་དང་ལྷ་ས་དང་འབྲུག་དང་རུ་མདའི་པར་མ་ནང་ལ་ག་ས་ན་སོགས་གི་སོགས་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་སྒྲིབ་པ་སྦྱོང་ཟེར་སྐབས་དེ་ལ་སྦྱོང་དེ་ལ་ཡང་རུ་མདའི་པར་མ་ལ་ཨ་ནི་ཡང་འཇུག་ས་ཡོད་པ་རེད་འདུག་དེ་འདུག་ཞུ་ཡ་ཡིན། དཔེ་བསྡུར་དེ་ལ་ཨ་ནི་དོགས་པའི་དཔེ་རང་སངས་རྒྱས་བཞིན་ནོ། དེའི་དོན་ཤེས་ན་བདག་ཅག་རྫོགས་པའི་སངས་རྒྱས་ཐོབ་པར་མཛད་པ་ལ་བསོད་ནམས་དང་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཐམས་ཅད་གསོག་དགོས་ཤིང་། དེ་གསོག་པའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་དང་། ཉོན་མོངས་པ་དང་ཤེས་བྱས་བསྡུས་པའི་སྒྲིབ་པ་ཐམས་ཅད་སྤོང་དགོས་ལ། དེ་སྤོང་བའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་རོ། ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་གཅིག་མ་གཏོགས་ཡོང་གི་མི་འདུག་ག་རེ་ཟེར་ན་ད་ལྟ་དེ་ལས་ཟེར་ཨ་ནི་བྲིས་བཞག་པ་དེ་ག་རང་རེད། ཨ་ནི་དྭགས་པོ་པར་མ་དང་ལྷ་ས་དང་རྩིབས་རི། ཨ་ནི་འབྲུག་དང་རུ་མདའི་པར་མ་ལ་ལ་ཞབས་ཀྱུ་ལུ་ས་ལུས་ཟེར་ནས་འདུག་བྲིས་གནང་འདུག་འདི་ཞུ་ཡ་ཡིན། ད་དཔེ་བཤད་སྐབས་ལ་ཨ་ནི་འདུག་དཔེ་བསྡུར་དང་ལུང་ཁུངས་དེ་ནི་འདུག་ས་བཅད་མ་གཉིས་ཀྱི་སྒོ་ནས་འདུག་ཞུ་ཡ་ཡིན། དང་པོ་དཔེ་བསྡུར་བྱེད། དཔེ་བསྡུར་དེ་ལ། དཔེ་ནི་དགེ་བའི་བཤེས་གཉེན་ལམ་རྒྱུས་མེད་ལ་འགྲོ་འདོད་ཀྱི་ལམ་མཁན་ལྟ་བུ། འཇིགས་པའི་བྱ་སྤྱོད་ལ་འགྲོ་འདོད་ཀྱི་སྐྱེལ་མ་ལྟ་བུའམ། ཆུ་བོ་ཆེན་པོ་ལ་བརྒལ་འདོད་ཀྱི་རྔན་པ་ལྟ་བུ་ཡིན་ནོ་ཟེར་འདུག་གསུངས་གནང་འདུག་ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་ཨ་ནི་ཁ་ཤས་ཅིག་འདུག་ཨ་ནི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཆུ་བོ་ཆེན་པོ་ལ་ཟེར་སྐབས་སུ་ཨ་ནི་རུ་མདའི་པར་མ་ལ་ལ་ཞབས་ཀྱུ་ལེ་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་བརྒལ་ཞེས་པ་དེ་ལ་ཡང་ཨ་ནི་ལྷ་ས་དང་རྩིབས་རི་པར་མ་ནང་ལ་བབ་ར་ག་བཏགས་རྒ་ལ་གཟིགས་རྒལ་ཟེར་ནས་འདུག་བྲིས་གནང་ཡོད་པ་རེད་ཤག་ཟེར་ནས་འདུག་ཞུ་ཡིན། ཨ་ནི་དཔེ་བསྡུར་དེ་ལ་དཔེ་དང་པོ་ཞེ་ན། ལམ་རྒྱུས་མེད་ལ་འགྲོ་བའི་ཚེ། ལམ་མཁན་མེད་ན་ལམ་ནོར་དོགས་དང་གོལ་དོགས་དང་འཁྱོལ་དོགས་ཡོད་དོ། ལམ་མཁན་དང་འགྲོགས་ན་ལམ་ནོར་དོགས་དང་གོལ་དོགས་དང་འཁྱོལ་དོགས་མེད་དེ། གོམ་པ་ཆུད་མ་ཟོས་པར་སྡིག་སར་ཕྱིན་པར་འགྱུར་རོ། དེ་བཞིན་དུ་བླ་ན་མེད་པའི་བྱང་ཆུབ་ཀྱི་ལམ་ལ་ཞུགས་ནས་རྫོགས་པའི་སངས་རྒྱས་ཀྱི་སར་འགྲོ་བ་ལ་ལམ་མཁན་དང་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མེད་ན་ཟེར། ད་དེ་སྒང་ལ་ཚིག་མི་འདྲ་བ་གཅིག་མ་གཏོགས་ཡོང་གི་མི་འདུག་ག་རེ་ཟེར་ན་ཨ་ནི་ད་ལྟ་རྩིབས་རི་པར་མ་ནང་ལ་ཨ་ནི་འདི་ཟེར་དེ་ལ་ཨ་ནི་སྡིག་ཟེར་ནས་འདུག་བྲིས་གནང་འདུག་དེ་ནས་གལ་ཏེ་མུ་སྟེགས་པའི་ལམ་དུ་ནོར་དོགས་ཡོད། གལ་ཏེ་ཉན་ཐོས་ཀྱི་ལམ་དུ་གོལ་དོགས་ཡོད། གལ་ཏེ་རང་སངས་རྒྱས་ཀྱི་ལམ་དུ་འཁྱོལ་དོགས་ཡོད། ལམ་མཁན་དང་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འགྲོགས་ན་ལམ་ལ་ནོར་དོགས་དང་གོལ་དོགས་དང་འཁྱོལ་དོགས་མེད་པར་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ་ཟེར། ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་གཅིག་འདུག་ག་རེ་རེད་ཟེར་ན་ཨ་ནི་ཐེག་པ་ཆེན་པོའི་ཟེར་དེ་ཨ་ནི་ད་དྭགས་པོ་པར་མ་དང་ལྷ་ས་དང་ཨ་ནི་རྩིབས་རི་དང་གཞི་རུ་མདའི་པར་མ་རང་ལ་ཨ་ནི་ཐེག་པ་ཆེན་པོའི་ཟེར་བའི་ཚིག་དེ་ཁོ་རང་ཨ་ནི་མེད་པ་རེད་ཤག་དེ་ཞུ་ཡིན། ཨ་ནི་དེ་ལྟར་དཔའ་གཞུང་གི་རྣམ་ཐར་ལས། དགེ་བའི་བཤེས་གཉེན་ནི་ཕ་རོལ་ཏུ་ཕྱིན་པའི་ལམ་དུ་འཇུག་པའི་ལམ་མཁན་ལྟ་བུའོ། ད་དཔེ་གཉིས་པ་ཞེ་ན། ད་དཔེ་གཉིས་པ་ཞེ་ན། འཇིགས་པའི་མཆོག་ནི་ཆོམ་རྐུན་ནམ་གཅན་གཟན་ལ་སོགས་པའི་འཚེ་བ་དང་བཅས་པ་ཡིན་ནོ། དེ་ལ་འགྲོ་བའི་ཚེ་སྐྱེལ་མ་མེད་ན་ལུས་སམ་སྲོག་གམ་ལོངས་སྤྱོད་ལ་ཉེས་སྐྱོན་འབྱུང་དོགས་ཡོད་ལ། སྐྱེལ་མ་བྱོན་པ་དང་འགྲོགས་ན་ཉེས་སྐྱོན་མེད་པར་ཕྱིན་པར་འགྱུར་རོ་ཟེར། ད་དེ་སྒང་ལ་ཚིག་མི་འདྲ་བ་ཁ་ཤས་འདུག་ག་རེ་རེད་ཞུས་པ་ཡིན་ན། འཇིགས་པའི་མཆོག་ཟེར་བའི་དེ་ལ་ཨ་ནི་དྭགས་པོ་པར་མ་དང་ལྷ་ས་པར་མ་དང་རྩིབས་རི་དང་དཔལ་སྤུངས་དང་འབྲུག་དང་རུ་མདའི་པར་མ་ནང་ལ་ཨ་ནི་འཇིགས་པའི་ས་མཆོག་ཟེར་ནས་འདུག་བྲིས་གནང་འདུག་ཨ་ནི་གཅན་གཟན་དེ་ལ་ཡང་ཨ་ནི་དྭགས་པོ་པར་མ་དང་ལྷ་ས་དང་རྩིབས་རི་པར་མ་ལ་གཟན་ནམ་གཟན་ཟེར་ནས་འདུག་གཅིག་པོ་བྲིས་གནང་ཤག་ཕལ་ཆེར་འདི་བྲིས་པ་དེ་ནོར་བ་ཡིན་ས་རེད། གང་ཡིན་ཟེར་ན། ཨ་ནི་གཅན་གཟན་གྱི་གཟན་ལ་ཨ་ནི་ག་སྔོན་འཇུག་ཡོད་དགོས་པ་ཡིན་པ་སོང་ཙང་ཨ་ནི་ཕལ་ཆེར་གཟན་ན་གཞན་ཟེར་དེ་ནོར་བ་ཡིན་ས་རེད་འདུག་ཞུ་གི་ཡིན། ཨ་ནི་འོ་དེ་ན་ཨ་ནི་ཉེས་སྐྱོན་འབྱུང་ཟེར་སྐབས་དེ་ལ་རུ་མདའི་པར་མ་ལ་ཨ་ནི་སྔོན་འཇུག་ག་ཡོད་པ་རེད་ཤག་འདུག་ཞུ་གི་ཡིན། དེ་བཞིན་དུ་བྱང་ཆུབ་ཀྱི་ལམ་དུ་ཞུགས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གསོག་ཅིང་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་འགྲོ་བ་ལ། སྐྱེལ་མ་དང་འགྲོགས་པའི་དགེ་བའི་བཤེས་གཉེན་མེད་ན་ཆོམ་རྐུན་དང་འདྲ་བའི་ནང་གི་རྣམ་རྟོག་གམ་ཉོན་མོངས་པ་དང་ཚེ་ཡི་བདུད་དང་ལོག་འདྲེན་ལ་སོགས་པའི་དགེ་བའི་ནོར་འཕྲོག་དོགས་ཡོད། ནོར་དོགས་ཡོད། འགྲོ་འདོད་སྲོག་གཅོད་དོགས་ཡོད་དོ་ཟེར། ད་དེ་སྒང་ལ་ཚིག་མ་འདྲ་བ་གཅིག་གཅིག་པོ་འདུག་ག་རེ་རེད་ཟེར་ན། ཨ་ནི་ནོར་འཕྲོག་ཟེར་སྐབས་སུ་དེ་འཕྲོག་དེ་ལ་ཨ་ནི་འབྲུག་པར་མ་དང་རུ་མདའི་པར་མ་ནང་ལ་ཨ་ནི་ཡང་འཇུག་ས་ཡོད་པ་རེད་ཤག་འདུག་ཞུ་ཡ་ཡིན། དེ་ལྟར་ཡང་ཉོན་མོངས་ཆོས་ཀུན་མཆོག་ལྡན་ནི། ལྷ་ཉིད་གྱུར་ན་དེ་ཁྲོ་ཞིང་། དྲི་བྲལ་སོགས་ཀྱང་རྩོད་པར་བྱེད། ཅེས་གསུངས་སོ། ཀྱེ་མ་དང་བྲལ་བའི་དགེ་བའི་བཤེས་གཉེན་དང་མ་བྲལ་ན། དགེ་བའི་ནོར་མི་འཆོར། དེ་འདྲའི་སྲོག་མི་ཆད་པར་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ། ད་དེ་སྒང་ལ་ནི་ཚིག་མི་འདྲ་བ་ཡོང་གི་མི་འདུག་ཟེར་ནས་འདུག་ཞུ་ངེས། དེ་ལྟར་ཡང་དཔལ་འབྱུང་གི་རྣམ་ཐར་ལས། བྱང་ཆུབ་སེམས་དཔའི་བསོད་ནམས་ཐམས་ཅད་ནི་དགེ་བའི་བཤེས་གཉེན་གྱིས་གསུངས་པའོ། ད་དེ་གསུངས་པའོ་ཞེས་པའི་སྐབས་དེ་ལ་ཨ་ནི་ཚིག་མི་འདྲ་བ་དུས་མང་པོ་ཡོང་གི་འདུག་ཨ་ནི་ད་དྭགས་པོ་ཨ་ནི་དཔེ་ཁག་རྣམས་ལ་ཨ་ནི་ཚིག་མི་འདྲ་བ་གསུམ་གྱི་སྒོ་ནས་དུས་ཡོང་གི་འདུག་དང་པོ་དྭགས་པོ་པར་མ་ནང་ལོགས་ལ་ཨ་ནི་གསུངས་པའོ་ཞེས་དེ་ག་འདྲས་བྱུང་འདུག་ཟེར་ན་ཨ་ནི་སྔོན་འཇུག་ག་ཡོད་པ་ད། ཨ་ནི་དུས་ཨ་ནི་གསུངས་པའོ་ཟེར་ནས་དུས་གསུངས་གནང་འདུག་ཨ་ནི་ལྷ་ས་དང་རྩིབས་རི་དང་འབྲུག་པར་མ་རྣམས་ལ་ཨ་ནི་ག་འདྲས་ཨ་ནི་གསུངས་གནང་འདུག་ཟེར་ན་ཨ་ནི་ཡོངས་རྫོགས་ས་མི་རྒྱུ་འདྲ་བོ་ཨ་ནི་བབ་ས་ར་ས་གསུངས་གསུངས་ཟེར་གཅིག་པོ་བྲིས་ཡོད་པ་རེད་ཤག་ཨ་ནི་རུམ་བཏེག་པར་མ་ནང་ལ་ཨ་ནི་ག་འདྲས་བྲིས་འདུག་ཟེར་ན་ཨ་ནི་བབ་ས་ར་དང་ས་ཞིག་གསུངས་ང་ས་གསུངས་བའོ་ཟེར་ནས་དུས་ཨ་ནི་ཚིག་མང་པོ་མི་འདྲ་བ་ཡོང་བསྡད་ཀྱི་འདུག་ཟེར་ནས་དུས་ཞུ་ངེས། ད་དགེ་བའི་བཤེས་གཉེན། དགེ་བསྙེན་མ་མི་གཡོ་བའི་རྣམ་ཐར་ལས་ཀྱང་། དགེ་བའི་བཤེས་གཉེན་རྣམས་ནི་བདག་ཅག་ཐམས་ཅད་མཁྱེན་པའི་གནས་སུ་ཕྱིན་པར་བགྱི་བའི་སྐྱེལ་མ་ལྟ་བུའོ་ཞེས་གསུངས་སོ། ད་དེའི་ལུང་འདི་ལ་ཨ་ནི་ཚིག་མི་འདྲ་བ་ཁ་ཤས་ཅིག་འདུག་ག་རེ་རེད་ཟེར་ནས་ཞུ་བ་ཡིན་ན། སྐྱེལ་བའི་ཞེས་པའི་སྐབས་དེ་ལ་ལྷ་ས་པར་མ་ནང་ལོགས་ལ་སྐྱེལ་བའི་ཞེས་པའི་ཚིག་དེ་ཨ་ནི་ཁོ་རང་ཨ་ནི་མེད་པ་རེད་ཡོད་པ་རེད་ཤག་ཟེར་ནས་དེ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཀྱིས་སུས་ཀྱང་ཞུ་རོགས་གནང་། དེ་ནས་ཁོང་གིས་མུ་མཐུད་ནས་ཏོག་ཙམ་འགྲེལ་བཤད་གནང་རོགས་གྱིས། དཔེ་གསུམ་པ་ཞེ་ན། ཆུ་བོ་ཆེན་པོ་བརྒལ་བའི་ཚེ་ངེས་པ་མེད་པར་གྲུའམ་གཞན་དུ་ཞུགས་ཀྱང་ཕར་ཁར་ཕྱིན་མི་ཆད་པར་ཆུ་གཉིས་སུ་བྱིང་བའམ་ཆུ་གཉིས་ཀྱིས་ཁྱེར་བར་འགྱུར་ལ། ངེས་པ་ཡོད་ན་དེའི་འབད་རྩོལ་གྱིས་ཕར་ཁར་ཕྱིན་པར་འགྱུར་རོ་ཟེར། ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་ཅིག་འདུག་ག་རེ་རེད་ཞུ་བ་ཡིན་ན་བརྒལ་ཞེས་པ་དེ་ལ་ཨ་ནི་ལྷ་ས་པར་མ་དང་རྩིབས་རི་པར་མ་ནང་ལོགས་ལ་ཨ་ནི་སྔོན་འཇུག་བ་ཡོད་པ་རེད་ཤག་འདུག་ཞུ་ཡིན། ཨ་ནི་དེ་བཞིན་དུ་འཁོར་བའི་རྒྱ་མཚོ་ལས་ཨ་ནི་བརྒལ་བའི་ཚེ་ངེས་པ་དང་བྲལ་བའི་དགེ་བའི་བཤེས་གཉེན་མེད་ན་དམ་པའི་ཆོས་ཀྱི་གྲུ་གཟིངས་ལ་ཞོན་ནས་ཕྱིན་ཀྱང་འཁོར་བ་ཉིད་དུ་བྱིང་ཞིང་འཁོར་བའི་རྒྱུན་གྱིས་ཁྱེར་རོ་ཟེར་ནས་འདུག་ད་དེ་ནང་ལོགས་ལ་ཨ་ནི་ཚིག་མི་འདྲ་བ་གཅིག་གཅིག་པོ་ཡོད་འདུག་ག་རེ་རེད་ཞུ་བ་ཡིན་ན་ཨ་ནི་ད་ཅི་བརྒལ་ཟེར་ཡ་དེ་དེ་ག་རང་རེད། ཨ་ནི་ལྷ་ས་པར་མ་དང་རྩིབས་རི་པར་མ་ལ་ཨ་ནི་སྔོན་འཇུག་ཡོད་པ་ཨ་ནི་འདུག་ཡོད་པ་རེད་ཤག་འདུག་ཞུ་ཡིན། དེ་ལྟར་ཡང་སྐྱེ་བ་སྦྱིན་པ་མེད་པ་ནི། གྲུ་ཡི་ཕ་རོལ་ཕྱིན་མི་འགྱུར། ཡོན་ཏན་ཐམས་ཅད་རབ་བརྗོད་ཀྱང་། བླ་མ་མེད་ན་སྲིད་མཐར་མིན་ཞེས་གསུངས་སོ། དེས་ན་ངེས་པ་དང་བྲལ་བའི་དགེ་བའི་བཤེས་གཉེན་བསྟེན་ན། འཁོར་བའི་རྒྱ་མཚོ་ཕ་རོལ་མྱ་ངན་ལས་འདས་པའི་རྐང་པར་ཕྱིན་པར་འགྱུར་རོ་ཟེར། ད་དེ་སྒང་ལ་ཚིག་མི་འདྲ་བ་གཅིག་འདུག་ག་རེ་རེད་འདུག་ཞུ་བ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་གྱིས་བསྟེན་ན་ཞེས་སྐབས་དེ་བསྟེན་དེ་ལ་ཨ་ནི་དྭགས་པོ་པར་མ་དང་ཨ་ནི་འབྲུག་པར་མ་ནང་ལོགས་ལ་ཨ་ནི་བསྟེན་པར་བྱ་ན་ཟེར་ནས་འདུག་གསུངས་གནང་འདུག་ཨ་ནི་རུམ་བཏེག་པར་མ་དང་རྩིབས་རི་པར་མ་ནང་ལོགས་ལ་བསྟེན་པར་བྱས་ན་ཟེར་ནས་འདུག་གསུངས་གནང་འདུག་ཨ་ནི་ལྷ་ས་པར་མ་ནང་ལོགས་ལ་བསྟེན་བྱ་ན་ཟེར་ནས་འདུག་ཨ་ནི་ད་ཨ་ནི་ཚིག་མི་འདྲ་བ་འདུག་གསུམ་ཡོད་ཡོང་གི་འདུག་ཟེར་ནས་ཞུ་ཡིན། དེ་ལྟར་ཡང་སྡོང་པོ་བཀོད་པའི་མདོ་ལས། དགེ་བའི་བཤེས་གཉེན་ནི་འཁོར་བའི་ཆུ་བོ་ཆེན་པོ་ལས་སྒྲོལ་བས་ན་མཉན་པ་ལྟ་བུའོ་ཞེས་གསུངས་སོ། དེ་བས་ན་ལམ་མཁན་རྣམས་ཀྱེ་མ་ཧ་མཉན་པ་ལྟ་བུ་དགེ་བའི་བཤེས་གཉེན་བསྟེན་པར་བྱའོ་ཟེར། ད་དེ་སྒང་ལ་ཚིག་ཨ་ནི་མི་འདྲ་བ་ཡོང་གི་མི་འདུག་ཟེར་ནས་འདུག་ཞུ་ཡིན། ད་ལུང་ཁུངས་ད་ས་བཅད་གཉིས་པ་ལུང་ཁུངས་དེ་ལ་ཨ་ནི་ད་སའི་གོང་དུ་ཨ་ནི་ལུང་ཨ་ནི་ཐར་རྒྱན་ནང་ལོགས་ལ་དྲངས་བཞག་གི་ལུང་གི་ཨ་ནི་ཁུངས་ལྟ་བུ་དེ་ག་བ་རེད་ཟེར་ནས་འདུག་ཞུ་བ་ཡིན་ན། དང་པོ་དཔལ་འབྱུང་གི་རྣམ་ཐར་ལས་ཨ་ནི་གསུངས་པའི་ཨ་ནི་ལུང་ལྟ་བུ་དེ་ཨ་ནི་བཀའ་འགྱུར་དཔེ་བསྡུར་མ་ཕག་མོ་ཚེ་ཨ་ནི་དེབ་གྲངས་དེ་38། ཨ་ནི་ཤོག་གྲངས་དེ་ཨ་ནི་634ནང་ལོགས་དེ་གསུངས་གནང་འདུག་ཨ་ནི་ལུང་གཉིས་པ་དེ་ག་བ་ནས་གསུངས་གནང་འདུག་ཞུས་པ་ཡིན་ན། ཨ་ནི་སྤྱོད་འཇུག་རྟེན་དཔེ་བསྡུར་མ་དབུ་འགྲེལ་ལ་པ་ནང་ལོགས་ལ་ཨ་ནི་དེབ་གྲངས་61 ཨ་ནི་ཤོག་གྲངས་དེ་972ནང་ལོགས་དེ་གསུངས་གནང་འདུག་ཟེར་ནས་ཞུ་ཡིན། ལུང་གསུམ་པ་དེ་ཨ་ནི་ག་བ་ནས་གསུངས་འདུག་ཟེར་ན་དཔལ་འབྱུང་གི་རྣམ་ཐར་ཨ་ནི་བཀའ་དཔེ་བསྡུར་མ་ཕག་མོ་ཚེ་ཨ་ནི་དེབ་གྲངས་དེ་38། ཤོག་གྲངས་དེ་ཨ་ནི་631ནང་ལ་དེ་གསུངས་གནང་འདུག་ཨ་ནི་ལུང་གསུམ་པ་དེ་ག་བ་ནས་དྲངས་འདུག་ཞུས་པ་ཡིན་ན་དགེ་བསྙེན་མ་མི་གཡོ་བའི་རྣམ་ཐར་བཀའ་འགྱུར་དཔེ་བསྡུར་མ་ཕག་མོ་ཚེ་ཨ་ཨ་ནི་ཤོག་གྲངས་དེ་དེབ་གྲངས་དེ་38། ཤོག་གྲངས་དེ་ཨ་ནི་84ནང་ལོགས་དེ་གསུངས་གནང་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ལུང་བཞི་པ་དེ་ག་བ་ནས་གསུངས་གནང་འདུག་ཟེར་ན་ཡེ་ཤེས་གྲུབ་པ་ཕྱག་ཆེན་རྒྱ་གཞུང་པོད་དང་པོ་ཨ་ནི་ཤོག་གྲངས་དེ་164ནང་ལོགས་དེ་གསུངས་གནང་འདུག་ཟེར་ནས་ཞུ་ཡིན། ལུང་ལྔ་པ་དེ་ཨ་ནི་ག་བ་རེ་རེད་ཟེར་ནས་ཞུས་པ་ཡིན་ན། མདོ་ཀུན་བཏུས་རྟེན་དཔལ་རྡོར་མ་དབུ་མ་ཀྱི་ཨ་ནི་དེབ་གྲངས་འདི་64། ཤོག་གྲངས་འདི་785ནང་ལ་དུས་སུ་ནང་དུ་ཞིག་ཞུ་ཡིན། ཨ་ནི་ལུང་དྲུག་པ་དེ་ག་བ་རེད་ཟེར་ནས་ཞུས་པ་ཡིན་ན། དཔའ་བྱུང་གི་རྣམ་ཐར་བཀའ་འགྱུར་དཔལ་རྡོར་མ་ཕག་མོ་སྲས་ཨ། དེབ་གྲངས་དེ་ཨ་ནི་38། ཤོག་གྲངས་དེ་ཨ་ནི་634ནང་ལ་དུ་གསུངས་གནང་འདུག་ད་ས་བཅད་གཉིས་པ་དབྱེ་བའི་སྐོར། ད་དབྱེ་བའི་སྐོར་ལ་དུ་ས་བཅད་གཉིས་ཀྱི་སྒོ་ནས་བཤད་ཡིན། དང་པོ་དཔལ་རྡོར་བྱས། དེ་ནས་དོགས་གཅོད། ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་དུ་ཨ་ནི་ཞུ་ཡིན། དང་པོ་དཔལ་རྡོར། དཔལ་རྡོར་དེ་ལ་དགེ་བའི་བཤེས་གཉེན་གྱི་དབྱེ་བ་ནི་བཞི་སྟེ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་དང་། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུའོ། དེ་དག་ཀྱང་རང་གི་གནས་སྐབས་དང་སྦྱར་ཏེ་ཟེར། ད་དེ་སྒང་ལ་ཚིག་མི་འདྲ་བ་དེ་ནི་ཚིག་གཅིག་པུ་འདུག་ག་རེ་རེད་དུ་ཞུས་པ་ཡིན་ན། སོ་སོའི་ཨ་ནི་དགེ་བའི་བཤེས་གཉེན་སོ་སོའི་ཞེས་པའི་སྐབས་ལ་ཨ་ནི་རུམ་བཏེག་པར་མ་དང་རྩིབས་རི་པར་མ་ནང་ལོགས་ལ་སོ་སོའི་ཟེར་ནས་དུ་བྲིས་གནང་འདུག་ཟེར་ནས་དུ་ཞུ་གི་ཡིན། རང་ལས་དང་པོ་པའི་དུས་སུ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟན་པའི་ནུས་པ་མེད་པས་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ལ་བསྟན་པའོ། རང་ལས་ཀྱི་སྒྲིབ་པ་བག་ཆགས་དག་ཙ་ན། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བསྟན་པར་ནུས་པའོ་ཟེར། ད་དེ་སྒང་ལ་ཨ་ནི་ཚིག་མི་འདྲ་བ་མང་པོ་ཡོང་བསྡད་ཀྱི་འདུག་ག་རེ་རེད་ཟེར་ནས་དུ་ཞུས་པ་ཡིན་ན། དང་པོ་ལས་དང་པོ་པའི་ཟེར་སྐབས་དེ་ལ་ཨ་ནི་ལྷ་ས་པར་མ་དང་རྩིབས་རི་དང་དཔལ་སྤུངས་དང་འབྲུག་པར་མ་དང་རུམ་བཏེག་པར་མ་ནང་ལོགས་ལ་ཨ་ནི་པའི་ཟེར་ནས་དུ་བྲིས་གནང་འདུག་ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་བསྟན་ཟེར་སྐབས་དེ་བསྟན་དེ་ལ་རུམ་བཏེག་པར་མ་དང་ཨ་ནི་ལྷ་ས་པར་མ་ནང་ལོགས་ལ་ཨ་ནི་ར་བསྟན་ཅིག་འདུག་བབ་ར་ཏ་བཏགས་ནས་བྲིས་ན་བསྟན་ཟེར་ནས་དུ་བྲིས་གནང་འདུག་དེ་ནས་ཨ་ནི་དགེ་བའི་བཤེས་གཉེན་སོ་སོ་ཞེས་སྐབས་དེ་སྐབས་སུ་ཡང་རྩིབས་རི་པར་མ་ནང་ལོགས་ལ་སོ་སོའི་ཞེས་ནས་ཚིག་པོ་ནི་དུ་བྲིས་གནང་འདུག་ཨ་ནི་སྐྱེ་བ་ལ་བསྟན་པའོ་ཟེར་སྐབས་བསྟན་འདི་ལ་ཡང་ཨ་ནི་རུམ་བཏེག་པར་མ་དང་ལྷ་ས་པར་མ་ནང་ལོགས་ལ་དུ་ཨ་ནི་བསྟན་ཟེར་ནས་དུ་བྲིས་གནང་འདུག་ཟེར་ནས་དུ་ཞུ་གི་ཡིན། ཨ་ནི་ཐ་མ་འདི་ལ་ཨ་ནི་བྱང་ཆུབ་སེམས་དཔའ་ལ་བསྟན་ཟེར་སྐབས་བསྟན་འདི་ལ་ཨ་ནི་རུམ་བཏེག་པར་མ་དང་ལྷ་ས་པར་མ་རྣམས་ལ་ཨ་ནི་དེ་ག་རང་ར་བསྟན་ཟེར་ནས་དུ་བྲིས་གནང་འདུག་ཟེར་ནས་དུ་ཞུ་གི་ཡིན། རང་ཚོགས་ལམ་ཆེན་པོ་ཡན་ཆད་ལ་གནས་ཙ་ན། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་ལ་བསྟན་པར་ནུས་པའོ། རང་ས་ཆེན་པོ་ལ་གནས་ཙ་ན། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་ལ་བསྟན་པར་ནུས་པའོ་ཟེར། ད་དེ་སྒང་ལ་ཚིག་མི་འདྲ་བ་ཁ་ཤས་ཅིག་འདུག་ག་རེ་རེད་དེ་ཞུས་པ་ཡིན་ན། དང་པོ་ཨ་ནི་བསྟན་པར་ནུས་པའོ་ཞེས་སྐབས་ནས་བསྟན་པ་དེ་ལ་ཨ་ནི་ལྷ་ས་པར་མ་དང་རྩིབས་རི་པར་མ་དང་དཔལ་སྤུངས་དང་འབྲུག་པར་མ་དང་རུམ་བཏེག་པར་མ་ནང་ལོགས་ལ་ཨ་ནི་ར་བསྟན་འདུག་དེ་ལ་བབ་ར་ཏ་བཏགས་ནས་བསྟན་ན་བསྟན་ཟེར་ནས་དུ་བྲིས་གནང་འདུག་ཟེར་ནས་དུ་ཞུ་གི་ཡིན། ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་ལ་བསྟན་ཟེར་སྐབས་ནས་བསྟན་དེ་ལ་ཡང་ཨ་ནི་ལྷ་ས་པར་མ་དང་རུམ་བཏེག་པར་མ་ལ་དུ་ཨ་ནི་ར་བསྟན་ད་བབ་ར་ཏ་བཏགས་ནས་བསྟན་ན་བསྟན་ཟེར་ནས་དུ་བྲིས་ཡོད་པ་རེད་ཤག་དུ་ཞུ་གི་ཡིན། དེ་ལྟར་ཞལ་ལས་སྣང་ཉིད་དྲན་གང་ཟེར་ན། བདག་ཅག་དང་པོ་ལས་དང་ཉོན་མོངས་པའི་མུན་ཁང་ན་འདུག་པའི་ཚེ། དགེ་བའི་བཤེས་གཉེན་གོང་མ་རྣམས་བསྟེན་པ་བའི་ཞལ་མཐོང་བ་ཙམ་ཡང་མེད་པ་ལས། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་མཇལ་བས། ད་དེ་སྒང་ལ་ཚིག་མི་འདྲ་བ་ཨ་ནི་ཁ་ཤས་འདུག་ཨ་ནི་ག་རེ་རེད་འདུག་ཞུས་པ་ཡིན་ན། དེ་ལྟར་ཨ་ནི་ཞལ་ལས་སྣང་ཉིད་དྲན་ཞེས་པའི་སྐབས་དེ་ལ་ཨ་ནི་ལྷ་ས་པར་མ་དང་རྩིབས་རི་དང་འབྲུག་དང་དེ་ག་ནང་བཞིན་རུམ་བཏེག་པར་མ་ནང་ལོགས་ལ་ག་འདྲ་བྲིས་ཡོད་པ་རེད་ཤག་དེ་འདུག་ཞུས་པ་ཡིན་ན། དེ་ལྟར་ཞལ་ལས་རང་ལ་དྲན་ཟེར་ནས་འདུག་བྲིས་གནང་འདུག་ཟེར་ནས་འདུག་ཞུ་གི་ཡིན། ཨ་ནི་ཚིག་མི་འདྲ་བ་གཉིས་པ་དེ་ག་རེ་རེད་ཟེར་བས་ན། ཨ་ནི་ཐ་མ་དེ་ལ་དགེ་བའི་བཤེས་གཉེན་སོ་སོའི་ཞེས་སྐབས་དེ་ལ་སོ་སོའི་དེ་ལ་ཨ་ནི་རྩིབས་རི་པར་མ་ནང་ལོགས་ལ་ཨ་ནི་སོ་སོའི་ཟེར་ནས་འདུག་བྲིས་གནང་ཡོད་པ་རེད་ཤག་ཟེར་ནས་འདུག་ཞུ་གི་ཡིན། ད་དཔལ་རྡོར་དེ་ལ། དེ་ཡི་གསུང་གི་སྒྲོན་མེ་ལམ་སྣང་བར་བྱས་ནས། དགེ་བའི་བཤེས་གཉེན་གོང་མ་རྣམས་དང་མཇལ་བར་གྱུར་ཏེ། དེས་ན་ནང་གི་དྲིན་ཆེ་བ་ནི། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ཡིན་ནོ་ཟེར། ད་དེ་སྒང་ལ་ནི་ཚིག་མི་འདྲ་བ་གཅིག་མ་གཏོགས་མི་འདུག་ག་རེ་རེད་འདུག་ཞུས་པ་ཡིན་ན། ཨ་ནི་དེས་ན་ནང་གི་ཟེར་བའི་སྐབས་དེ་ལ་ཨ་ནི་རྩིབས་རི་པར་མ་ནང་ལོགས་ལ་ངོས་ཀྱི་ཟེར་ནས་འདུག་ཞུ་གི་འདུག་ད་ག་ནང་བཞིན་གྱི་རུམ་བཏེག་པར་མ་ནང་ལོགས་ལ་ཨ་ནི་ནང་གི་ཟེར་ནས་འདུག་ཨ་ནི་ཡོང་བསྡད་ཀྱི་འདུག་ཟེར་ནས་འདུག་ཞུ་གི་ཡིན། ད་གཉིས་པ་ལྡོག་ཕྱོགས་དེ་ལ་ཨ་ནི་སྐབས་འདིར་རང་ལས་དང་པོ་པའི་དུས་སུ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟན་པའི་ནུས་པ་མེད་པས་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ལ་བསྟན་པའོ་ཞེས་པའི་སྐབས་ཀྱི་ལས་དང་པོ་ནི་ཕར་ཚད་ཚོགས་ལམ་ཆུང་ངུ་མན་ཆད་དང་སྒྲིབ་པ་སྦྱང་མི་བཟོད་པའི་གནས་སྐབས་ཀྱི་ཨ་ནི་གང་ཟག་ཏུ་བཞག་དགོས་སམ་སྙམ་སྟེ། གང་ཡིན་ཟེར་ན་སྒྲིབ་པ་ཅུང་ཟད་སྦྱངས་ན་ཨ་ནི་བཤེས་གཉེན་སྒྲིབ་པ་ཅུང་ཟད་སྦྱངས་ན་བཤེས་གཉེན་ས་ཆེན་པོ་ལ་ཨ་ནི་བསྟན་པའི་ནུས་པ་གསུངས་པས་སོ་ཟེར་ནས་ཞུ་ངེས། འོན་ཀྱང་ད་ཚོགས་ལམ་ཆུང་ངུ་མན་ཆད་ཀྱི་ཨ་ནི་ས་ཆེན་པོ་ལ་གནས་པའི་དགེ་བའི་བཤེས་གཉེན་བསྟེན་མི་ནུས་པའི་ཁྱབ་པ་ནི་སྒྲུབ་དཀའ་བ་རེད། ཨ་ནི་དེ་བཞིན་ཨ་ནི་སྐབས་འདིར་བཤད་པའི་ལས་ཀྱི་སྒྲིབ་པ་ཟེར་དེ་ག་འདྲ་ལ་ངོས་བཟུང་དགོས་རེད་ཞེས་ནས་དེ་ཞུ་བ་ཡིན་ན། ད་ཨ་ནི་དྭགས་པོ་རིན་པོ་ཆེ་ཡི་བཀའ་འབུམ་ནང་ལ་བཀའ་འབུམ་ག་ཤོག་གྲངས་དེ་390་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ལས་ཀྱི་སྒྲིབ་པ་ནི་ཉོན་མོངས་པས་ཀུན་ནས་བསླངས་པས་མི་དགེ་བ་བཅུ་སྤྱོད་པའི་སྡུག་བསྔལ་འབྱུང་བ་དེ་ཡིན་ཟེར་ནས་དུ་གསུངས་གནང་ཡོད་རེད་ཟེར་ནས་དུ་ཞུ་གི་ཡིན། ད་དེ་རིང་གི་ཨ་ནི་ང་རང་གི་བཤད་ཡ་དེ་དེ་བར་དུ་ཡིན་ཟེར་བ་ལགས་སོ། ཐུགས་རྗེ་ཆེ། ཟུར་མང་བཤད་གྲྭའི་རྒན་དབང་གསུམ་རྣམ་རྒྱལ་ལགས་ཚང་མའི་ཚབ་བྱས་ཏེ་ཁོང་གི་དཔྱད་རྩོམ་དེ་ནས་བརྗོད་བྱ་ཟབ་ལ་རྒྱ་ཆེ་བ། རྗོད་བྱེད་ཀྱི་ཚིག་དེ་བདེ་བླག་ཏུ་བརྗོད་བྱ་དང་རྟོགས་པ་ལ་རྨད་དུ་སོང་བ་ཅིག་དེ་འདྲས་བྱས་ནས་བྱུང་བ་དེ་ལ་ཚང་མའི་ཚབ་བྱས་ཏེ་ཁོང་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཚང་མས་ཕྱག་རྡོར་རོགས་གནང་། ད་སྐར་མ་15་ཙམ་གྱི་ད་ལྟ་དུས་ཚོད་གཏན་འབེབས་གནང་བ་གཞིར་བཟུང་བྱེད་དགོས་ན་སྐར་མ་15་ཙམ་གྱི་འདུག་སེ་ལྷག་སོང་། དེའི་ནང་ལོགས་ལ་དེ་ནས་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་དེ་སྐོར་ལ་བགྲོ་གླེང་དེ་འདྲས་བྱས་ནས་དྲི་བ་དྲིས་ལན་སྐོར་འདུག་སེ་གནང་རོགས་གྱིས་ཟེར་ནས་གཙོ་སྐྱོང་པའི་ངོས་ནས་རེ་སྐུལ་ཞུ་རྒྱུ་གཅིག་དེ་ཡིན། གཉིས་པའི་ཆ་ནས་ད་ལྟ། གཉིས་པའི་ཆ་ནས་འདི་གི་མཐར་ཕྱིན་གྱི་སྐོར་ལ་ཁ་སང་བཞག་དེ་ནས་མཁས་དབང་རྣམ་པ་ཆེད་མངགས་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུས་དེ་ནས་ད་སྐུ་ངལ་ཚད་མེད་པ་ཅིག་བརྒྱབ་པ་ལ་བརྟེན་བྱས་ནས་མཁས་དབང་རྣམ་པ་དངོས་སུ་གདན་འདྲེན་བྱེད་ཐུབ་པ་དང་། མཁས་དབང་རྣམ་པས་དངོས་སུ་མཐར་ཕྱིན་གྱི་སྐོར་ལ་བགྲོ་གླེང་ཟབ་ཅིང་རྒྱས་པ་བྱས་དེ་འདྲ་བྱས་ནས་གནང་ཟིན་པ་དང་། དེ་ནས་འདུག་སེ་ཆགས་བསྡད་པ་གཅིག་དེ་རེད། དེ་ནས་དེའི་ཁ་ལ་དེ་ནས་ད་ལོ་འདྲ་བོ་དམིགས་བསལ་བྱས་པ་ཡིན་ན། དེ་ནས་མཐར་ཕྱིན་གྱི་བཀའ་བབས་ཡིན་གསུངས་ནས་རྒྱལ་དབང་མཆོག་གིས་བཀའ་གནང་བ་ཡིན་དུས་ཙང་ནས་འདི་གི་མཐར་ཕྱིན་གྱི་བརྗོད་གཞི་དེའི་ཐོག་ལ་ང་རང་ཚོ་ཚང་མས་དེ་ནས་བགྲོ་གླེང་ཟབ་ཅིང་རྒྱ་ཆེ་བ་ཅིག་དེ་འདྲ་ཅིག་གནང་ཐུབ་པ་དེ་དཔེ་གལ་ཆེན་དོན་ཆེན་ཅིག་དེ་འདྲ་ཅིག་ནས་རེད་འདུག་བསམ་བསམ་སོ་སོས་དེ་འདྲ་ཅིག་ནས་ངོས་འཛིན་བྱེད་ཀྱི་ཡོད། དེའི་གནད་འགག་དེ་གང་ཡིན་ཟེར་ན། དེ་ནས་འདི་ཕྱི་གཏན་གྱི་ད་འདུན་མ། དེ་ནས་གཏན་འགྱུར་བ་མེད་པའི་བདེ་བ་དམ་པ་ཅིག་སེམས་ཀྱི་བདེ་སྐྱིད་ཡང་དག་པ་ཅིག་སྒྲུབ་དགོས་ཡོད་ན། དེ་ནས་ང་རང་ཚོ་དྭགས་པོ་བཀའ་བརྒྱུད་པ་གི་དེ་ནས་གཞི་བཅོལ་ས་ཕུགས་གཏུགས་ས་དེ་མཐར་ཕྱིན་དེ་ཆགས་བསྡད་པ་ཡིན་དུས་ཙང་ནས་འདིའི་ཐོག་ལ་རྣམ་པ་ལྷན་རྒྱས་ཀྱི་དགོངས་པ་ཆེ་བཞེས་གནང་ནས་འདིའི་ཐོག་ལ་དྲི་བ་དྲིས་ལན་གང་མང་མང་བྱས། དེ་ནས་མཁན་གྲུབ་དགེ་བའི་བཤེས་གཉེན་རྣམ་པ་དང་དེ་ག་ནང་བཞིན་གྱི་གྲོགས་ཚངས་པ་མཚུངས་པར་སྤྱོད་པའི་དགེ་འདུན་འདུས་པ་རྒྱ་མཚོ་གིས་དྲི་བ་དྲིས་ལན་ལྷུག་པོ་ཅིག་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ཞུ་བ་ཡིན། དེའི་དྲི་བ་དེ་ལ་ཐོག་མར་འདུག་སེ་ཡ་དྲི་བ་དེ་བཏང་ཡོང་དུས་ཙང་ནས་དྲི་བ་དེ་ཁ་གསལ་ལ་གོ་བདེ་བ། དེ་ག་ནང་བཞིན་གྱི་རྒྱབ་ལྗོངས་ཀྱི་ལུང་དང་རིགས་པ་དཔེ་གསུམ་ཀ་ཡོད་བསྡད་པ་ཅིག་འོ་དེ་འདྲ་བྱས་ནས་གནང་རོགས་གྱིས། དེ་ནས་ཡང་སོ་སོའི་དྲི་བ་ཡར་བཏང་སོ་སོས་དེ་ལ་འགྲེལ་བཤད་བརྒྱབ་བསྡད་པ་དེ་འདྲ་བྱས་ནས་མ་ཡིན་པ། འོ་འདུག་སེ་གནང་རོགས་གྱིས། དེ་ནས་ངས་ཏན་ཏན་དེ་གདོང་ཡོང་དུས་ཙང་ནས་ཡང་མཚམས་འདུག་སེ་བཞག་རོགས་གྱིས། ཡང་དེ་ཡང་དྲི་བ་དེ་ལ་ཅིག་ཡང་གཏིང་ཟབ་མོ་ཅིག་དེ་འདྲས་བྱས་ནས་འདུག་བསམ་བསམ་སོ་སོའི་ཚོར་སྣང་བྱུང་ན་ཡང་མུ་མཐུད་ནས་གོ་སྐབས་ཕུལ་ཡ་དང་། ཡང་དེ་ཙམ་གྱིས་དེ་འདྲའི་སོ་སོའི་ཚོར་སྣང་དང་འབྲེལ་བའི་ཐོག་ནས་བྱུང་མ་སོང་ བསམ་ན་དེ་ནས་ཡང་མཚམས་བཞག་ཡ་ཡིན། དེ་ག་རང་མཚམས་འཇོག་གནང་རོགས་གྱིས། རྣམ་པ་ལྷན་རྒྱས་ཀྱིས་འདུག་སེ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐོག་མར་དྲི་བ་དྲི་མཁན་སུ་ཡོད་ན་དེ་འདྲ་ཅིག་ཕྱག་བརྐྱང་རོགས་གནང་། ཡང་ཐོག་མར་མཁན་པོ་དགེ་འདུན་ལགས་ཀྱིས་བཀའ་འདྲི་གནང་རོགས་གནང་། སྔ་དྲོ་བདེ་ལེགས། དེ་ནས་ད་ལྟ་ཚིག་ཚོགས་མང་པོ་ཞིག་ཞུ་མི་དགོས་པ་བྱས། དེ་གི་ཐོག་མ་དཀར་ཆག་ཅིག་བྲིས་སོང་ཨ། ལུང་དང་རིགས་པ་ཟེར་ཐོག་མ། ལགས་སོ། འདི་ལ་དྲི་བ་ཅིག་འདུག་ད་ལྟ་གང་འདུག་ཟེར་ན་རིགས་པ་ཟེར་མཁན་དེ་ཁྱེད་ཀྱིས་ར་གི་གུ་རུ་མ་སྤེལ་ན་འོ་འདི་རིགས་ཟེར་འདི་སླེབས་སོང་ཨ། འདིའི་ཁ་ཐུག་ལ་ས་དེ་ནོར་བ་རེད། ས་ཡོད་ས་རྗེས་འཇུག་ཡོད་པ་ནོར་བ་རེད་ཟེར་ཅིག་གསུངས་སོང་། འདི་གསལ་བཤད་དེ་ཅིག་གསུང་རོགས་གནང་དང་། འདི་ལུང་རིགས་ཀྱི་རིགས་པ་ཡིན་ན། ལུང་རིགས་གཉིས་ཀྱི་རིགས་པ་དེ་ཡིན་ན་ས་གོ་གི་ཡོད་རེད་བ། ཤེས་རིག་གི་རིགས་པ་དེ་ཡིན་ན་ས་གོ་གི་ཡོད་མ་རེད་བ། མ་རེད་བ། ད་འདིའི་ནང་དུ་ཁྱེད་ཀྱིས་འདི་གསལ་བཤད་ཅིག་གནང་རོགས་གནང་དང་། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་སྐབས་ལྡན་པའི་རིགས་པ་ཟེར་དེ་ཨ་ནི་ང་ཚོ་ནམ་རྒྱུན་བློ་ཟེར་བ་རིགས་པ་ཟེར་སྐབས་ལྡན་པའི་རིགས་པ་དེ་ཡིན་མ་རེད་ཟེར་ནས་དུ་ཞུ་གི་ཡིན། དེ་སྐབས་ནས་བསྟན་པའི་ད་རིགས་པ་ཟེར་དུས་ད་ང་ཚོས་ནམ་རྒྱུན་རིགས་པ་བཏང་བསྡད་ཡ་ཅིག་ཡོད། འོ་དེ་སྐབས་ནས་བསྟན་པའི་རིགས་པ་ཅིག་ལ་གོ་དགོས་རེད་ཟེར་ནས་དུ་ཞུ་གི་ཡིན། ས་དགོས་རེད། བྱས་ཙང་ད་ཅི་ངས་ཞུ་ཡིན་པ་དེ་སྐབས་ནས་བསྟན་པའི་ད་ཅི་ལྷ་ས་པར་མ་ནང་ལོགས་ལ་དུས་ཨ་ནི་ར་གུ་རི་ག་ཟེར་ཅིག་ར་གུ་རི་ག་ཟེར་རིགས་ཅིག་བྲིས་ཡོད་པ་དེ་ཕལ་ཆེར་ནོར་བ་ཡིན་ས་རེད་ཟེར་ནས་ད་ངས་ཞུ་ཡིན་པ། འོ་ལགས་སོ། ད་དྲི་བ་དྲི་མཁན། ཡ། ཁོང་དེ་སྔ་ཕྱག་བསྣན་སོང་། ཡ་ཅི་ཡིན་ད། ཕྱག་ལག་འདྲ་བསྣན་སོང་ཁོང་། དེང་སང་ནི་མཁན་པོ་ཚུལ་ཁྲིམས་ཡིན། འོ་ཐུགས་རྗེ་ཆེ། ནི་ཐོག་མ་རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། འོ་ངའི་དྲི་བ་འདི་གང་ཡིན་ཞུ་བ་ཡིན་ན། ད་ལྟ་དེ་དགེ་བའི་བཤེས་གཉེན་འདི་ལ་དེ་ནི་རིགས་པའི་སྒོ་ནས་དེ་ནི་དགེ་བའི་བཤེས་གཉེན་གྲུབ་ཡོང་དུས་ལ། ཨ་ནི་དྭགས་པོ་ཐར་གྱི་ནང་ནས་ག་རེ་གྲུབ་ཡོད་རེད་ཟེར་ན། ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་པའི་དམ་བཅའ། རང་ཉིད་ཀྱི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་མི་ཤེས་པའི་ཕྱིར། ད་འདི་རིགས་པ་ཅིག་རེད་བ། འདི་གཏན་ཚིགས་བྱས་ནས་མཐུན་དཔེ་ལ་ག་རེ་བཀོད་འདུག་ཟེར་ན། མཐུན་དཔེ། དུས་གསུམ་གྱི་སངས་རྒྱས་བཞིན་ནོ། ལྡོག་པའི་དཔེ་རང་སངས་རྒྱས་བཞིན་ནོ་ཅེས་འོ་འདུག་ཟེར་ནས་ནི། ད་ལྟ་དེ་དྭགས་པོ་ཐར་གྱི་ནང་ནས་དངོས་སུ་གསུངས་བཞག་ཡོད་རེད། ད་ངས་ནི་དྲི་བ་འདི་གང་ཡིན་ཞུ་བ་ཡིན་ན། མཐུན་དཔེ་དེ་གལ་སྲིད་ནི་དུས་གསུམ་གྱི་སངས་རྒྱས་དེ་ནི་ག་རེ་ཟེར་མཐུན་དཔེ་བཞག་གི་ཡོད་པ་ཡིན་ན། ཨ་ནི་དུས་གསུམ་གྱི་སངས་རྒྱས་ཁོང་རྣམ་པ་དེ་ནས་འོ་ག་རེ་ཟེར། དགེ་བའི་བཤེས་གཉེན་བསྟེན་དགོས་ཡག་གི་ཨ་ནི་དམ་བཅའ་ཞིག་དམིགས་བསལ་གྱི་དགོས་ས་མ་རེད། གང་ཡིན་ཟེར་ན་རང་ཉིད་ཀྱི་ཨ་ནི་ཚོགས་ནི་བསགས་ཤེས་ཀྱི་རེད། འོ་སྒྲིབ་པ་ནི་སྦྱོང་ཤེས་ཀྱི་རེད། ད་དགེ་བའི་བཤེས་གཉེན་ཡོད་ན་མེད་ན་ད་དུས་གསུམ་གྱི་སངས་རྒྱས་དེ་བཞག་དགོས་ཀྱི་ཡོད་རེད་བ། བྱས་ཙང་དུས་གསུམ་གྱི་སངས་རྒྱས་དེ་གིས་དེ་ནས་ཡང་བསྐྱར་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་ཡ་དེ་ག་རེ་ལ་ཐུག་གི་ཡོད་ན། འདི་དྲི་བ་གཅིག་ཡིན་རེད་བ། ནི་དྲི་བ་གཉིས་པ་དེ་དེ་བྱས་ནས་ཡིན། ལགས་སོ། ད་དང་པོ་དེར་ལན། ལགས་སོ། དྲི་བ་དང་པོ་དེ་ལན་ཕུལ་རོགས་གནང་། མཐར་ཕྱིན་བགྲོ་གླེང་ཚོགས་པའི་ངོས་ནས། རྣམ་པ་ཚོ་ཚང་མ་སྔ་དྲོ་བདེ་ལེགས་ཞུ་རྒྱུ་དང་། ད་ལྟ་སློབ་དཔོན་ལགས་ཀྱིས་སྤྲད་དེ། དེ་ཁ་སང་ང་ཚོ་བགྲོ་གླེང་བྱས་དུས་དོགས་པ་མང་པོ་བྱས་རེད། ད་དེ་མཐའ་མ་ང་ཚོ་སྡོམ་འདྲ་པོ་དེ་ག་རེ་བྱས་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་ཡིན་ཟེར་བ་དེ་དུས་གསུམ་གྱི་སངས་རྒྱས་ལམ་མ་ཞུགས་པའི་སྐབས་འམ་རང་གི་རྒྱུན་དུ་སྤྱོད་པ་ལམ་མ་ཞུགས་པ་ཡོད་རེད། དེའང་ཡང་ན་ལམ་ལ་ཞུགས་བཞིན་པའི་སྐབས་ལ་བཞག་གི་རེད་ཟེར་ནས། འོ་ཐག་བཅད་དེ་གནང་བ་རེད། དེ་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་དྲི་བ་གཉིས་པ་ཞིག་ཡོད། དྲི་བ་གཉིས་པ་ཞིག་ཡོད། གཅིག་གཅིག་བཏང་ན་ད་མཁན་པོ་ཚུལ་ཁྲིམས་ལ་ཕུལ་རོགས་གྱིས་ལགས། འོ་དེ་མཚམས་ནས་སུ་ཡིན་ན་ལ་ཕྱག་ལག་བརྐྱང་རོགས་གྱིས། ད་དབང་སོགས་ཀྱི་ལག་པ་འདྲ་ང་སོང་། དེ་ནས་མཐར་གྱིས་བགྲོ་གླེང་ཚོགས་པ་དང་དེ་ག་ནང་བཞིན་བླ་སྤྲུལ་དགེ་བའི་བཤེས་གཉེན་འདུས་ཚོགས་དམངས་དང་བཅས་པ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་འབྲེལ་ནས། གུས་པའི་དྲི་བ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་དེ་ག་རང་རེད། ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་པ་དམ་བཅའ། རང་ཉིད་ཀྱི་ཚོགས་བསགས་སྒྲིབ་སྦྱོང་མི་ཤེས་པའི་ཕྱིར་ཟེར་བ། ད་དེ་ཡིན་དུས། དེའི་རྟགས་དེ་རྟགས་ཡང་དག་རེད་དམ་མ་རེད། རྟགས་ཡང་དག་ཡིན་ན། དེ་ནས་ལྡོག་པའི་དཔེ་ལ་རང་སངས་རྒྱས་བཞག་རེད་བ། དེ་རང་སངས་རྒྱས་དེ། ཚོགས་བསགས་སྒྲིབ་སྦྱོང་མི་ཤེས་པ་རེད་བས། ཡང་མིན་ན་རང་ཉིད་ཚོགས་བསགས་སྒྲིབ་སྦྱོང་མི་ཤེས་པའི་ཕྱིར་ཟེར་ཏེ་ཚོགས་བསགས་སྒྲིབ་སྦྱོང་དེ་ ག་འདྲ་ཅིག་ལ་བཞག་གི་རེད་ཟེར། ལགས་སོ། མཁན་པོ། ཨོ། དེ་ལ་མཁན་རིན་པོ་ཆེ་ང་ཚོའི་དར་རྒྱས་བགྲོ་གླེང་ཚོགས་པའི་ངོས་ནས་དྲི་བ་ཏག་ཏག་གྲ་སྒྲིག་བྱས་ཡོད་ཟེར་ཞུ་བ་ཡིན། ད་ལྟ་དེ་རྟགས་ཡང་དག་ལ་བཞག་ཐུབ་ཀྱི་འདུག་རྟགས་ཡང་དག་ལ་བཞག་དེ་རང་བཞིན་རྟགས་ཡང་དག་རང་ཡིན་ཟེར་ཞུ་བ་ཡིན། དེ་ནས་དཔེ་དེ་རང་སངས་རྒྱས་ཡིན་ཟེར་བ་དེ་སྲིད་པ་ཐ་མ་གི་རང་སངས་རྒྱས་ལ་བཞག་གི་རེད། སྒྲིབ་པ་གཉིས་ཚོགས་བསགས་པ་དང་སྒྲིབ་པ་སྦྱང་མི་ཤེས་ཟེར་བ་ཚོགས་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ན་འདྲ། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཚོགས་དེ་བསགས་ཤེས་ཀྱི་ཡོད་མ་རེད། ཨ་ནི་སྒྲིབ་པ་སྦྱང་མི་ཤེས་ཟེར་བ་དེ་སངས་རྒྱས་གོ་འཕང་ལ་གཙོ་བོ་སྒྲིབ་བྱེད་ཀྱི་ཤེས་སྒྲིབ་དེ་སྦྱང་ཐུབ་ཀྱི་ཡོད་མ་རེད། སྲིད་པ་ཐ་མ་གི་རང་རྒྱལ་དེ་ལ་བཞག་གི་རེད་ཟེར། ཨོ་ལགས་སོ། ད་དབང་ཕྱུག་ལགས་ལ་ཡིན། ཨོ་དྲི་བ་གང་མགྱོགས་མགྱོགས་ཅིག་བཏང་གནང་རོགས་གནང་། ལགས་སེ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་དྲི་བ་དེ་ལ་ད་ལྟ་རྐྱེན་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལ་ད་ལྟ་རང་ཉིད་ཚོགས་ལམ་ཆེན་པོ་ཡན་ཆད་གནས་ཙ་ན་དེ་ནས་སངས་རྒྱས་སྤྲུལ་པའི་སྐུ་ལ་དགེ་བའི་བཤེས་གཉེན་བསྟེན་ནུས་ཀྱི་རེད། དེ་འདྲས་སླེབས་བསྡད་ཀྱི་འདུག་ལ། ད་དེ་སངས་རྒྱས་སྤྲུལ་པའི་སྐུ་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་ཚུལ་དེ་ལ་དམིགས་བསལ་འགྲེལ་བཤད་ག་ཞིག་རྒྱབ་ཡ་ཡོད་ན། དེ་མིན་ན་སངས་རྒྱས་སྤྲུལ་པའི་སྐུ་དགེ་བའི་བཤེས་གཉེན་བསྟེན་ཚུལ་ལ་ཡ་ཅིག་དྲི་བ་འདྲ་པོ་དྲིས་ཙམ་དང་ཆོས་ཞུ་བ་ཙམ་ལ་བཞག་གི་ཡོད་ན་ཅིག་ད་ནམ་རྒྱུན་ང་ཚོ་གླིང་བཞི་འདུ་བ་ལ་སངས་རྒྱས་དེ་ནི་བསྙེན་བཀུར་ལ་གདན་འདྲེན་ཞུ་ནས་དེ་ནི་ད་འཁོར་མང་པོ་ཞིག་ད་ཡོང་བསྡད་ཡོད་ར་ལ། དེ་ཚོ་ལ་དེ་ནི་ དེ་ངས་གཙོ་སྐྱོང་ངོས་ནས་ཁྱེད་ལ་ད་ལྟ་ཅིག་ལན་ཅིག་ཕུལ་ཆོག་ད་ལྟ་དེ་ཚོ་ ད་དེ་ཚོ་ཚང་མ་ཚོགས་ལམ་ཆེན་པོ་ཡན་ཆད་བཞག་ཐུབ་ཀྱི་ཡོད་ན་མེད་ན། ངས་ནི་ངས་ཅིག་དེང་སང་ཆེ། ཨོ་དེ་སངས་རྒྱས་སོ་སོའི་སྐྱེ་བོ་སངས་རྒྱས་ལ་དགེ་བའི་བཤེས་གཉེན་ལ་དངོས་སུ་བསྟེན་མི་ཐུབ་ཟེར་ཡ་དེ་རེད་བ། དེ་ང་རང་ཚོ་སོ་སོའི་སྐྱེ་བོ་ཡིན་དུས་ཙང་ནས་དེ་ནས་དངོས་སུ་དེ་ནས་སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན་དེ་ནི་ང་རང་ཚོ་དངོས་སུ་མཇལ་བསྡད་པ་ནང་བཞིན་བྱས་ནས་ཅིག་སངས་རྒྱས་ཡིན་ན་ཡང་དོན་ལ་སངས་རྒྱས་ཡིན་པ་དངོས་སུ་འདུ་ཤེས་པའི་སྒོ་ནས་དེ་འདྲས་བྱས་ནས་སོ་སོའི་སྐྱེ་བོ་གི་དེ་ནི་སངས་རྒྱས་སྤྲུལ་པའི་སྐུ་དེ་ལ་དངོས་སུ་དེ་འདྲས་བྱས་ནས་དགེ་བའི་བཤེས་གཉེན་བསྟེན་མི་ཐུབ་ཟེར་ཡ་ཅིག་རེད་མ་གཏོགས་སྤྱིར་བཏང་ད་བརྒྱུད་ནས་དེ་འདྲས་བྱས་ནས་ད་དགེ་བའི་བཤེས་གཉེན་བསྟེན་པ་འདྲ་བོ་དེ་འདྲས་བྱས་ནས་ཡོད་ས་རེད་ཟེར་ཡ། ང་ཚོ་དེ་འདྲས་བྱས། ད་ང་ཚོ་དེ་གྲུབ་དོན་འདྲ་བོ་འགྲེལ་བཤད་གཅིག་དེ་བྱུང་སོང་། ལགས་སོ། དེ་ལ་ ང་ཚོ་དེ་ད་ལྟ་ བསམ་ཚུལ་ཅིག་ཞུ། ལན་གཅིག་ཁོང་ཡིན། ད་ལྟ་མཁན་རིན་པོ་ཆེ་གསུང་ཡ་ནང་བཞིན་དེའི་སྐོར་ལ་ང་ཚོ་བགྲོ་གླེང་བྱས་ཏེ་ག་རེ་ཐག་གཅོད་བྱུང་ཡོད་ཟེར་ན། ད་ག་རེ་ཟེར་ན། ལས་དང་པོ་བ་གིས་ས་ལ་གནས་པའི་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་དང་དེར་སངས་རྒྱས་སྤྲུལ་པའི་སྐུ་གཉིས་ཀ་ལ་བརྟེན་ནི་མ་རེད། དེ་སྒྲིབ་པ་ཅུང་ཟད་དག་པ་ན། ས་ཆེན་པོ་ལ་གནས་པ་བརྟེན་ནི་རེད། ཚོགས་ལམ་ཆེན་པོ་ལ་གནས་དུས་སྤྲུལ་པའི་སྐུ་བརྟེན་ནི་རེད་ཟེར་བ་ཅིག་ཡོད་རེད། ད་དེ་བརྟེན་ནི་མིན་ནི་ཟེར་བ་དེ་ག་འདྲ་ལ་འཇོག་གི་རེད། སངས་རྒྱས་ལ་ཆོས་ཞུ་མི་ཞུ་ལ་འཇོག་གི་རེད་ཟེར། ད་དེ་དོགས་པ་བྱེད་ཡོང་སྐབས་སུ་ལ། དཔེར་ན་དབུ་མ་བཞི་བརྒྱ་པ་ནང་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ལ་ལུས་བླ་མ་གྱུར། ལ་ལུས་སློབ་མ་གྱུར་ནས་ཨ་ནི་སེམས་ཅན་གྱི་གཞན་དོན་བྱེད་དགོས་རེད་ལབ་གི། ད་ང་རང་ཚོ་གི་སློབ་མའི་ངོས་ནས་སངས་རྒྱས་དང་བྱང་སེམས་མ་ཡིན་ཡིན་པ་ཧ་མ་གོ་བཞིན་དུ་ལ་སངས་རྒྱས་བསྟེན་ཡ་ཡོད་རེད་ལ་བྱང་ཆུབ་སེམས་དཔའ་བསྟེན་ཡ་ཡོད་རེད། ཡིན་ནའང་བསྟེན་མཁན་ཁོ་རང་གང་ཟག་གིས་ངེས་ཤེས་འདྲོངས་པའི་ཐོག་ལ་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རེད་ཟེར་ནས་ངེས་ཤེས་སྐྱེ་ཡི་ཐོག་ལ་བསྟེན་པ་ལ་ཡིན་གཅིག་མིན་གཅིག་སྒྲིབ་པ་ཅུང་ཟད་དག་གི་རེད། ཨོ་རེད། ད་སྤྲུལ་པའི་སྐུ་ཡིན་པ་ལ་ངེས་ཤེས་འདྲོངས་ནས་བསྟེན་པ་ལ་སྒྲིབ་པ་ག་རེ་ཟེར་ན་ཚོགས་ལམ་ཆེན་པོ་ཐོབ་ཀྱི་རེད་ཟེར་བཤད་ཀྱི། དེ་སྒྲུབ་བྱེད་ག་རེ་ཡོད་ཟེར་ན། རྗེ་བཙུན་མི་ལ་རས་པ་གིས་མཉམ་མེད་དྭགས་པོ་རིན་པོ་ཆེ་ལ། ཁྱོད་རང་སེམས་ཀྱི་ངོ་བོ་མཐོང་བའི་སྐབས་དེ་ལ་ཕ་རྒན་ང་ལའང་སངས་རྒྱས་དངོས་སུ་མཐོང་བ་བྱུང་གི་རེད་གསུངས་ཡོད། དེ་ག་རེ་རེད་ཟེར་ན་ད་ཚོགས་ལམ་ཆེན་པོ་ཐོབ་འགྲོ་དུས་སྐབས་ལྟར་ག་རེ་ཟེར་ན་ཁྱོད་རང་ཕ་རྒན་ང་ལའང་སངས་རྒྱས་ལྟ་བུ་མཐོང་ཡ་ཡོད་ཟེར་དེ་གོ་ཐུབ་ཀྱི་འདུག་ཟེར། ད་མདོར་བསྡུས་ན་དེ་སངས་རྒྱས་དགེ་བའི་བཤེས་གཉེན་དུ་བསྟེན་ཚུལ་དེ་ལ་སངས་རྒྱས་སངས་རྒྱས་སུ་ཤེས་པའི་སྒོ་ནས་བསྟེན་ལབ་ཀྱི་ཡོད་རེད་ད། ད་དེ་མ་ཡིན་མ་ངེས་ཤེས་དྲངས་པའི། ངེས་ཤེས་འདྲོངས་པའི་ཐོག་ལ་བསྟེན་པ་དེ་ལ་ཡིན་གཅིག་མིན་གཅིག་ཚོགས་ལམ་ཆེན་པོ་ཐོབ་ཀྱི་ཡིན། ཨོ་ལགས་སོ། ད་དགེ་བཤེས་ལགས་ཡིན་ད་ལ། ཨོ་དེ་ངས་ལན་ཅིག་ཕུལ་ཆོག་གི་རེད་བ། ལགས་སོ། ད་དེ་དོན་དག་དངོས་གནས་མཐའ་དཔྱད་ནང་ཡོད་དེ་དོན་དག་ག་རེ་ཚོགས་ལམ་ཆེན་པོ་ཡན་ཆད་བཞག་ཡ་དེ་དེ་ག་ཟེར་ང་ཚོ་མི་སྐད་ཆ་མེད་པ་ཅིག་ཚོགས་ལམ་ཆེན་པོ་ཐོབ་སོང་ན་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་འགྲོ་རེད་ཟེར་ནས་མདོ་སྡེ་རྒྱན་ནང་མདོ་ལ་སོགས་པ་ནས་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་བྱུང་ན་ལྷ་སྐུ་ཐེག་དམན་འགྲོ། དཔེར་ན་འདི་དྭགས་པོ་རིན་པོ་ཆེ་དང་དེ་མ་མི་ཐག་སོ་འདུལ་བ་ཁོང་ཚོ་འདྲ་བོ་ཞིག་བསྐོས་ཚར་ནས་དེ་ནི་ད་ག་རང་ཆོས་བཤད་ཆོག་རེད། ཆོས་སྐུ་སྤྲུལ་སྐུ་དངོས་སུ་མཇལ་ནས། འོ་དེ་སྐད་ཆ་རེད་མ་གཏོགས་ང་ཚོ་མིག་དང་མིག་མཐོང་བ་ཙམ་དུ་རེད་བ། དེ་སྐད་ཆ་དེ་རེད་མ་འདུག་ཁོ་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་དེ་ག་ལ་ཏིང་ངེ་འཛིན་དེའི་རྟགས་ཀྱིས་ཨ་ནི་སེམས་ཀྱི་གནས་ལུགས་མང་པོ་ཞིག་གསལ་བོ་ཆགས་དེ་ག་ལ་ད་ལྷ་སྐུ་ཐེག་དམན་ན་ཡན་ཆད་དེ་ལ་ཆོས་སྐུ་སྤྲུལ་སྐུ་དངོས་སུ་མཇལ་ནས་ཆོས་བཤད་ཆོག་རེད་ཟེར། འོ་དེ་སྐད་ཆ་ཡིན་ས་རེད། ཚོགས་ལམ་ཆེན་པོ་ཡན་ཆད་བཞག་པའི་རྒྱུ་མཚན་དེ། ཨོ་ལགས་སོ། ཨོ་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་དེ་ནས་ཆོས་སྐུ་སྤྲུལ་སྐུ་དེ་ནི་དངོས་སུ་ཨོ་ད་དེ་ཞུ་དགོས་ཡ་གི་དོན་དག་དེ་ཡིན་སོང་། ཨོ་ལགས་སོ། ད་དྲི་བ་གནང་མཁན་ཡོད་པས་དྲི་བ་འཚང་ཁ་ཤིག་ཤིག་ཡིན་ད། ད་ཁོང་ཡིན་ད། དེ་ཡ་དེབ་གནང་མཁན་དེ་ཡིན། དེབ་ས་ལ་བརྐྱང་མཁན་དེ། ཨོ་ལགས་སོ། ད་དེང་སང་ནི་མི་ཤེས་ཅན་ཡིན། རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ད་ལྟ་ངའི་དྲི་བ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱིར་བཏང་གི་མཚན་ཉིད་དང་དབྱེ་བ་བཤད་ཡིན་དུས། ཡོངས་གྲགས་ལ་མཚན་ཉིད་སྔོན་ལ་བཤད་ནས་དབྱེ་བ་ཕྱིས་སུ་བཤད་ཀྱི་རེད། བར་མཚན་ཡིན། རེད་བ། ཡིན་ན་ཡང་ད་ལྟ་མཐར་ཕྱིན་སྐབས་སུ་བབ་པ་ནང་ལོགས་ལ་དགེ་བའི་བཤེས་གཉེན་གྱི་དབྱེ་བ་དེ་སྔོན་ལ་བཤད་ནས་མཚན་ཉིད་རྗེས་ལ་བཤད་ཀྱི་འདུག་དེ་ཡིན་ཙང་། དེ་ལ་ཨ་ནི་དབྱེ་བ་སྔོན་ལ་བཤད་ནས་མཚན་ཉིད་རྗེས་ལ་བཤད་པའི་དགོས་པ་ལྷག་པོ་ཅིག་ཡོད་དམ་མེད་ཟེར་ཞུ་ཡ་ཡིན། འོ་འདི། ལན་ཕུལ་ཤོག་ལགས་སོ། ད་དེ་ལུང་དང་རིགས་པ་འདི་འདྲ་རེད་ཟེར་འགྲོ་ཡ་སྐད་པས། དེ་ན་ང་རང་བསམ་ཚུལ་ཞུ་བ་ཡིན་ན། ད་ཐ་ཆེན་ནང་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་ཡོད་ག་ས་ད་མ་གོ་དོན་འདྲ་པོ་བཤད་ཡོད་དེ། མ་དགེ་བའི་མཚན་ཉིད་དེ་བཤེས་གཉེན་གྱི་དབྱེ་བ་བསྟན་ནས་དགེ་བའི་བཤེས་གཉེན་རེ་རེ་ཁག་གི་གོ་དོན་འདྲ་པོ་མཚན་ཉིད་འདྲ་པོ་བཤད་རེད་མ་གཏོགས་དགེ་བའི་མཚན་ཉིད་ཕྱིར་ལྡོག་པ་གི་མཚན་ཉིད་འདྲ་པོ་ཁྱོན་ནས་བསྟན་དགོས་མ་རེད། དེ་མི་བསྟན་དུས་ད་དང་པོ་ག་རེ་ཟེར་ན་མཚན་ཉིད་མི་བསྟན་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཡིན་ས་རེད་བསམ་གི། དེ་བསྟན་པ་གལ་སྲིད་དེ་དང་པོ་མཚན་ཉིད་འདྲ་པོ་བསྟན་པ་ཡིན་ན་དགེ་བའི་བཤེས་གཉེན་ཟེར་བ་འདི་འདྲ་ཅིག་རེད་ཟེར་ནས་མཚན་ཉིད་ཕྱིར་ལྡོག་པ་ཅིག་དང་པོ་བསྟན་གི་ཡོད་རེད། འོ་དེ་བསྟན། ཨོ་དེ་ལ་ངས་རྒྱབ་ལྗོངས་ཀྱི་ད་ལྟ་ང་རང་གི་བསམ་ཚུལ་ཅིག་དེ་འདྲ་བྱས་ནས་ཞུ་བ་ཡིན། ག་རེ་ཞུ་བ་ཡོད་ཟེར་ན། སྤྱི་ཡོངས་ཀྱི་ཆ་ནས་མཐར་ཕྱིན་དེ་མར་བཤད་ཡོང་དུས་ཙང་ནས། ཁྱབ་མཐའ་བཅད་ནས་ཅིག་མ་བཤད་པ་བྱས་སྤྱི་ཡོངས་ཀྱི་ཆ་ནས་གཞུང་གི་གོ་དོན་འདྲ་བོ་འདྲ་གཙོ་བོ་དེ་ཡང་ཉམས་ལེན་ལ་སྦྱར་འདུག་ནས་དེ་འདྲའི་ཅིག་མཚན་གཞི་ཙམ་གྱིས་དེ་འདྲའི་ཅིག་ངོས་བཟུང་ནས་འདུག་སེ་མར་གཞུང་དེ་གཏན་འབེབས་འདྲ་བོ་དེ་འདྲའི་བྱས་ནས་གནང་གི་འདུག་བ། དེ་གནང་བ་ཡིན་དུས་ཙང་ནས་ད་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དེ་སངས་རྒྱས་སྤྲུལ་པའི་སྐུ་དགེ་བའི་བཤེས་གཉེན་ཟེར་ཡ་འདྲ་བོ་དེ་འདྲའི་ཅིག་མཚན་གཞི་འདྲ་བོ་སྦྱར་ནས་དེ་འདྲའི་ཅིག་མར་གསུངས་པ་ཡིན་དུས་ཙང་ནས་ཐོག་མར་དབྱེ་བ་དེ་བསྟན། དེའི་རྗེས་སུ་དེ་འདྲའི་ཅིག་མཚན་ཉིད་འདྲ་དེ་དེ་འདྲའི་ཅིག་ནས་བསྟན་པ་ཡིན་ས་རེད་ཟེར། མ་རེད་མ་རེད། འདུག་སེ་ཤོད། གསལ་ཁ་ཞེ་དྲག་ཆགས་མ་སོང་། སྤྱིར་བཏང་གི་ཡོངས་གྲགས་ལ་མར་གཞུང་མར་བཤད་ཡོང་དུས་སྐབས་སུ་མཚན་ཉིད་སྔོན་ལ་བསྟན་ནས་དབྱེ་བ་ཕྱིས་སུ་བཤད་དགོས་རེད་པ། བྱས་ཙང་ད་ལྟ་རྒན་གྱིས་གསུངས་སྟངས་ལྟར་ན་སྤྱིར་བཏང་གི་དགེ་བའི་བཤེས་གཉེན་ཕྱིར་ལྡོག་པའི་མཚན་ཉིད་བསྟན་ཡོད་མ་རེད། གསུངས་རོགས། འོ་ན་མཐར་ཕྱིན་གྱི་གཞུང་ནང་ལོགས་ལ་དགེ་བའི་བཤེས་གཉེན་གྱི་མཚན་དགེ་བའི་བཤེས་གཉེན་ཕྱིར་ལྡོག་པའི་མཚན་ཉིད་བསྟན་པའི་གཞུང་ཡོད་རེད་ཡོད་མ་རེད། ལགས་སོ། ད་དེ་ངས་ག་རེ་བྱས་ནས་མ་བསྟན་རེད། ཡོངས་ཁྱབ་གསལ་བཤད་དེ་སྔོན་ལ། ང་ཚོ་མཐར་ཕྱིན་ནང་གི་མཚན་ཉིད་ཟེར་བ་དེ་སེམས་བསམ་གཞི་གསུམ་ནང་གི་མཚན་ཉིད་དེ་མཐར་ཕྱིན་ནང་གི་མཚན་ཉིད་ཚུན་ཆད་དེ་སེམས་བསམ་གཞི་གསུམ་ནང་གི་མཚན་ཉིད་དེ་རེད་འདུག་དང་མི་འདུག་བལྟ་དགོས་གལ་ཆེན་པོ་རེད་འདུག་བསམ། ག་རེ་བྱས་ན་ད་ལྟ་མི་རྣམས་ལས་འབྲས་བཤད་ཡོད་དུས་དབྱེ་བ་དང་ནི་མཚན་ཉིད་དང་ཟེར་ལ་དབྱེ་བ་སྔོན་ལ་བཤད་མཚན་ཉིད་རྗེས་ལ་བཤད་དགོས། བཤད་ཡོང་དུས་ད། ལས་འབྲས་བཤད་ཡོད་དུས་ལས་འབྲས་ག་རེ་ཟེར་ན། དབྱེ་བ་རྣམ་པ་གསུམ་བཤད་ཡོད་དུས་བསོད་ནམས་མ་ཡིན་པའི་ལས་བསོད་ནམས་ཀྱི་ལས་མི་གཡོ་བའི་ལས་ཟེར་ནས་དབྱེ་བ་བཤད། ད་མཚན་ཉིད་ག་རེ་བསྟན་འདུག་ཡ། མཐར་ཕྱིན་ནང་མཚན་ཉིད་ག་རེ་བཤད་ནི་ཟེར་དུས་མཚན་ཉིད་བཤད་ཡོད་མ་རེད། མ་ཁོ་རང་དབྱེ་བ་གཅིག་གོ་དོན་བཤད་པ་དེ་ལ་མཚན་ཉིད་བཤད་པ་ཟེར་བཤད་གི། མ་གཏོགས་མཚན་ཉིད་ང་ཚོ་སེམས་བསམ་གཞི་གསུམ་ནང་གི་མཚན་ཉིད་དེ་བསྟན། དེ་ནས་དབྱེ་བ་བཤད་དེ་འདྲ་ཅིག་སྐད་ཆ་མ་རེད། དེ་ག་ནས་ད་ལྟ་བཤད་དེ། བྱས་ཙང་འདི་དོགས་པ་འདི་རེད་བ། སེམས་བསམ་གཞི་གསུམ་གྱི་ཟླས་ཕྱེ་བའི་མཚན་ཉིད་ག་རེ་དེ་མ་ཡིན། སེམས་བསམ་གཞི་གསུམ་ནང་གི་མཚན་ཉིད་བཤད་དབྱེ་བ་བཤད་དགོས་པ་ཡིན་ན་མཚན་ཉིད་དང་པོ་བཤད་ནས་དབྱེ་བ་རྗེས་ལ་མ་བསྟན་རུང་བསྟན་རེད། སེམས་བསམ་གཞི་གསུམ་གྱི་ཟླས་ཕྱེ་བའི་མཚན་ཉིད་ག་རེ་བྱས་ནས་མ་བསྟན་རེད་ཟེར་ལབ། དེ་ཁྱབ་མཐའ་བཅད་ནས་གཞུང་སེམས་བསམ་གཞི་གསུམ་ནང་གི་མཚན་ཉིད་དེ་དབྱེ་བ་བསྟན་ནས་གོ་དོན་བཤད་ཡོད། གོ་དོན་སྐབས་སུ་གོ་ཡི་རྒྱུ་མཚན་གྱིས་མ་བསྟན་པ་རེད། ཉམས་ལེན་དང་སྦྱར་དེ་འདྲས་ཀྱི་མཚན་གཞི་ཙམ་གྱིས་ངོས་བཟུང་ནས་དེ་འདྲས་ཀྱི་ནི་མ་སྤྱི་བཏང་ནི་ཡིན་དུས་ཙང་ནས་དེ་ནས་མཚན་ཉིད་དེ་དང་པོ་མ་བཤད་པ། དེ་དྭགས་པོ་ཐར་རྒྱན་ཁོ་རང་ཨ་ནི་མན་ངག་པའི་གཞུང་ཡིན་དུས་གང་ལ་ཨ་ནི་མཚན་ཉིད་དེ་ཚོ་བསྟན་ཡིན་དུས་གང་ལ་ད་དགོས་དོན་གཙོ་བོ་བྱས་ནས་མ་གཏོགས་ཅིག་ད་ལྟ་ང་ཚོ་ཨ་ནི་ཚད་མ་དེ་ཚོའི་ནང་གཞུང་ནང་ནས་བསྟན་བཞག་རྒྱུ་གི་དེ། མཚན་མཚོན་གྱི་ཁར་ཚོ་མཚན་མཚོན་ཁྱབ་པ་གོ་གི་ཡོད་རེད་བ་ད། འོ་དེ་འདྲའི་ཤུགས་ཆེན་པོ་ཞིག་བསྟན་ཡོད་མ་རེད་ཞུ། ད་ད་ལྟ་དེ་གར་ཆེད་དུ་བརྩོན་པ་ལ། སྤྱི་བཏང་ནས་ཨ་ནི་མཚན་ཉིད་བསྟན་མཚན་ཉིད་ཁར་ཚོ་ད་ལྟ་གཞུང་གཞན་པ་དེ་ཚོའི་ནང་ལོགས་ལ་ཨ་ནི་མཚན་ཉིད་རྗེས་སུ་བསྟན་གྱི་ཡོད་རེད་ཟེར་བ། ཨ་ནི་དབྱེ་བ་སྔོན་བསྟན་གྱི་ཡོད་རེད། དབྱེ་བ་སྔོན་བསྟན་གྱི་ཡོད་རེད་གསུངས་སོང་། ད་གཞུང་གཞན་པ་དེ་ཚོའི་ནང་ལོགས་ལ་སྤྱི་བཏང་མཚན་ཉིད་བསྟན་ཡོད་དུས་ག་ལ། ད་ཤེས་བྱ་ག་རེ་ཡིན་པ་དེ་རྣམ་གཞག་སྤྱིའི་མཚན་ཉིད་བསྟན་ནས་གཞི་ནས་དབྱེ་བ་བསྟན་ཡོང་བ་རེད། རེད་བ། དེ་མ་གཏོགས་པའི་ཨ་ནི་དབྱེ་བ་བསྟན་ཡོང་བ་རེད། དེ་དབྱེ་བ་བསྟན་དེ་ལ་དབྱེ་བ་བསྟན་ཚར་ཞུ་གོ་དེ་དབྱེ་བ་རེ་རེའི་མཚན་ཉིད་བཤད་ཡོང་བ་མཚན་ཉིད་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གཅིག་པ་གཅིག་ཡང་ད་ལྟ་ཐ་སྙད་གཞུང་དང་ལོགས་ལ་ཡང་། མི་རྟག་པའི་མཚན་མི་རྟག་ག་ཚོད་དགེ་བའི་བཤེས་གཉེན་དུ་བསྟན་ཚར་ཞུ་གོ་དེ་ལ་དགེ་བའི་བཤེས་གཉེན་དབྱེ་བ་བཤད་དབྱེ་བ་བཤད་ནས་དབྱེ་བ་དེ་རེ་རེ་ལ་ཨ་ནི་མཚན་ཉིད་རེ་རེ་བཤད་ཡོད་རེད། དེ་གཞུང་སྤྱི་ནང་མཐུན་པ་འདྲ་བོ་ན་ཆགས་འདུག་གི་འདུག་དྲན་གྱི་འདུག་དེ། ལགས་སོ། ད། ལགས་སོ་ད། ད་ཆུ་སྐར་མ་30་རིང་ལ་བར་གསེང་ཡིན། དེ་ཚང་ནས་ཡར་ཚོགས་ནས་དེ་ནས་དྲི་བ་དྲིས་ལན་ལྷུག་པོ་བྱས་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་དགེ་འདུན་འདུས་པ་རྒྱ་མཚོ་ལ་ཞུ་ཡ་ཡིན། བར་གསེང་ཆུ་ཚོད་ཕྱེད་ཀ། བཤེས་གཉེན་གྱིས་དེ་ནས་མཚན་ཉིད་འདྲ་བ་མ་གསུངས་པ་བྱས། དང་པོ་ཨ་ནི་འཐད་པ་དབྱེ་བ་ནི་ཕྱེ་བ་སོ་སོའི་མཚན་ཉིད་གསུངས་པ་ར། དེ་སྐོར་ལ་ནི་ང་རང་གི་ད་བསམ་ཚུལ་རྨོངས་འཆར་འདྲ་བ་ཞིག་ཡིན། མཐའ་གཅིག་ཏུ་ཨ་ནི་དང་པོ་མཚན་ཉིད་བསྟན་དགོས་པ་དང་དབྱེ་བ་བསྟན་དགོས་པ་དེའི་རྗེས་སུ་དབྱེ་བ་གི་མཚན་ཉིད་འདི་འདྲ་ཅིག་ངེས་པ་ཡོད་ས་མ་རེད། སྤྱིར་བཏང་ང་ཚོ་ད་བཤད་པའི་གོ་རིམ་འདྲ་བ་ཞིག་དང་མར་བསྟན་པའི་གོ་རིམ་འདྲ་བ་ཞིག་དཔེར་ན་ང་ཚོ་ད་ དང་པོ་དགེ་བའི་བཤེས་གཉེན་ཟེར་དེ་བསྟེན་དགོས་ཀྱི་རེད། གང་ཟེར་ན་དགེ་བའི་བཤེས་གཉེན་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་མེད་སོང་ཨ་ནི་ཁྱོད་རང་ཚར་ཚར་རེད་ད། སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཨ་ནི་ཚོགས་བསགས་ཤེས་ཀྱི་མ་རེད། སྒྲིབ་པ་སྦྱང་ཤེས་ཀྱི་མ་རེད། དེ་ནས་བསྟེན་ནས་དེའི་རྗེས་ལ་ཨ་ནི་དགེ་བའི་བཤེས་གཉེན་དེ་ལ་དབྱེ་བ་ག་འདྲས་ཡོད་རེད། དགེ་བའི་བཤེས་གཉེན་བསྟེན་ན་ཡང་དགེ་བའི་བཤེས་གཉེན་ལ་ཡང་མ་འདྲ་བ་མ་འདྲ་ག་འདྲས་ཡོད་རེད། འདི་སོ་སོ་ལ་ཨ་ནི་མཁས་པའི་ཡོན་ཏན་ག་རེ་དགོས་ཀྱི་རེད། ད་དེ་ནས་བསྟེན་སྟངས་ཤིག་དཔེ་འདྲ་བོ་བཞག་པ་ཡིན་ན་ད་ང་ཚོ་དཔེར་ན་དེང་སང་དཔེར་ན་ཁྱབ་བསྒྲགས་འདྲ་བོ་བཏང་ཡ་དེ་ནས་ཡོད་རེད། ཨའི་ཕོན་ཁྱབ་བསྒྲགས་བཏང་ཡ་འདུག་ག་སོ་ད། ཨ་ནི་ཀུ་ཤུ་རྟགས་ཅན་དེ། དང་པོ་རང་ཨ་ནི་ཀུ་ཤུ་རྟགས་ཅན་དཔེར་ན་དང་པོ་གཉིས་པ་ཟེར་ནས་མ་ཁྱབ་བསྒྲགས་མ་བཏང་བ་བྱས། དང་པོ་ཀུ་ཤུ་རྟགས་ཅན་ཟེར་གྱི་མ་མིང་མ་སྨོས། ཨ་ནི་འདི་གི་ད་ཁྱད་ཆོས་ག་རེ་ཡོད་རེད་འགྲོ། རྡོག་རྡོག་འགྲོ་ཅིག་མ་བཤད། འདི་མེད་ན་ཚར་ཚར་རེད་ས་ཁྱོད་རང་། འདི་ཡོད་ན་ད་ཁ་སང་ང་ཚོ་སྐུ་མདུན་གྱིས་གསུངས་པ་ནང་བཞིན། ད་འདི་འདྲའི་འགྲོ་ཅིག་འགྲེལ་བཤད་མང་པོ་ཞིག་བརྒྱབ། ཨ་ནི་འདིའི་རྗེས་ལ་ཨ་ནི་ཨའི་ཕོན་དེ་ལ་ཨའི་ཕོན་དང་པོ་ཡོད་རེད། དེ་ལ་ཡང་གཉིས་པ། གསུམ་པ་ཟེར། དེང་སང་ང་ཚོ་ཡང་རྩེད་མོ་ནང་ལ་ཨ་ནི་དྲ་ཐོག་ཁ་པར་དེ་ཚོ་ནང་ལ་ག་རེ་གསུངས་ཟེར་ན། ཨ་ནི་ཨའི་ཕོན་སྐུ་ཕྲེང་དང་པོ་སྐུ་ཕྲེང་གཉིས་པ་ཟེར་དེ་འདྲ་གསུངས་འདུག་དེ་འདྲའི་འགྲོ་བ་ཞིག་ནི་ད་ཅིག་མ། བསྟེན་སྟངས་ཀྱི་གོ་རིམ་མི་ལ་ཅིག་སྤྲོ་བ་ཆེན་པོ་ཅིག་ཡོང་ཡ་གི་ད་དེ་འདྲའི་གི་ཐབས་ཤེས་ཅིག་ཁྱད་པར་ཅན་ཞིག་ཡིན་ས་རེད་བསམ་ན་རྨོངས་འཆར་ཅིག་ཡིན། ཨ་ནི་གཅིག་དེ་ནི་ད་གིན་གི་མ་ཉམས་ལེན་གྱི་རིམ་པ་རེད་གསུང་ཡ་དེ་ད་ལྟའི་མཐུན་པ་འདུག་བསམ་གྱི་འདུག་ལགས་སོ། དེ་ཙམ་ངས་ད་གསལ་བཤད་འདྲ་བོ་ཞིག་ཡིན། དེ་རྨོངས་འཆར་ཡིན། དེ་ཏན་ཏན་བསྡད་ཀྱི་ཡོད་མེད། ལགས་སོ། ད་ལྟ་ཐོག་མར་མཁན་པོ་ཚུལ་ཁྲིམས་ཀྱིས་དེ་སྔ་ས་བསྐྱངས་གནང་སོང་། གསུང་རོགས་གནང་། གང་མགྱོགས་མགྱོགས་བྱེད། ཨ་ལས་མིང་མེད་ན་གཞན་དག་གིས། ལགས་སོ། ཡ། ད་གིན་ང་ལ་གོ་སྐབས་གནང་སོང་རྒན་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་བོ་བ་ལ་དེ་ཡིན། ཨོ་རེད། ཨོ་རེད། དེ་ཡ་དེ་ཕུལ་ངེས། ལགས་སོ། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་ངས་ཁོང་བཞེངས་ཚར་སོང་། ཁོང་བཞེངས་ཚར་སོང་། ངས་ད་རེས་དེ་ལ་དྲི་བ་དེ་དེ་ཚང་ནས་ཕྱིན་ཡིན་ད་དེ། བསྐྱར་དུ་དྲི་བ་ཞུ་ཡ་ཡིན་རེད་བ། ད་ལྟ་བཟློག་པའི་དཔེ་ལ་རང་སངས་རྒྱས་བཞག་གསུངས་དུས། རང་སངས་རྒྱས་དེ་སྲིད་པ་ཐ་མ་པའི་རང་སངས་རྒྱས་ལ་བཞག་དགོས་ཀྱི་རེད་གསུངས་སོང་ཨ། དེ་ནས་དེ་ཡིན་དུས་ང་རང་དྲིས་ན། རང་སངས་རྒྱས་རང་ལ་བཞག་བཞག་ན། མཁས་པ་མང་པོ་ཅིག་རང་སངས་རྒྱས་ལ་རིགས་ངེས་ཡིན་པས་ཁྱབ་ལབ་ཀྱི་ཡོད་རེད་བ། ད་དེ་ཡིན་དུས་རང་སངས་རྒྱས་ལ་བཞག་བཞག་ན། སྐྱོན་ཆ་ག་རེ་ཆགས་ཀྱི་ཡོད་ན་ཟེར་བ། རང་སངས་རྒྱས་དེ་ལ་རིགས་མ་ངེས་པ་ཅིག་དཀའ་ལས་ཁག་པོ་རེད་བ་ཟེར། མ་ཁོ་རང་པའི་ཉན་ཐོས་ལམ་ལ་ནི་ཞུགས་འདོད་ཡོད་མ་རེད། ཡར་ཐེག་པ་ཆེན་པོའི་ལམ་ལ་ཞུགས་སྙིང་སྐྱེས་ནི་རང་རྒྱལ་གྱི་ཁོ་རང་བཞིན་ང་རྒྱལ་ཤས་ཆེ་བ་ཟེར་ནི་རང་རྒྱལ་ཁྱད་ཆོས་མང་པོ་ཅིག་ཤེས་བསྡད་ཀྱི་རེད་བ། དེ་མིན་ན་ཡང་རང་རྒྱལ་ཁོ་རང་རིགས་ངེས་འདྲ་ཅིག་ལབ་ན་མ་གཏོགས། ད་གཙོ་བོ་ཁོ་རང་པའི་ངེད་ཚོ་དྭགས་པོ་རིན་པོ་ཆེ། མཉམ་མེད་དྭགས་པོ་རིན་པོ་ཆེ། ལགས་སོ། ཡ་དེ་ལ་ལན་ཕུལ་ཆོག་ཡ་བྱས། ཨོ་དགོངས་དག་དགོངས་དག་དེ། དྲི་བ་ཧ་གོ་སོང་ལགས། དེ་ངས་ཁོང་གིས་ཚིག་དེ་གསལ་པོ་ཆགས་མ་སོང་རེད་བ། ལན་ཧ་གོ་ཚར་ཤག་རེད། གསལ་པོ་ཆགས་མ་སོང་རེད་བ། དེ་རང་རྒྱལ་རང་ལ་བཞག་བཞག་ན། དྭགས་པོ་རིན་པོ་ཆེ་གསུངས་པ་དེ་ག་རང་བཞག་བཞག་ན། སྐྱོན་ག་རེ་ཡོང་ན་རེད་བ། གཅིག་དེ་རེད། གཉིས་པ་དེ་ལ་དེ་གཅིག་པོ་དེ་ཆགས་འགྲོ་གི་འདུག་བ། དེ་ད་ལྟ་དེ་ཤེས་སྒྲིབ་ལ་ད་ཚོགས་བསགས་ཀྱི་སྒྲིབ་པ་སྦྱོང་བ་མི་ཤེས་པའི་ཕྱིར་ཟེར་ཡ་དེ་དཀའ་ལས་ཁག་ཤོས་དེ་དེ་རེད་བ། དེ་ཡིན་དུས་ཤེས་སྒྲིབ་ལ་བཞག་དགོས་ཡ་གི་ཁུངས་འདྲ་ག་རེ་ཡོང་ན་ཟེར། འོ་ད། ལགས་སོ། ད་ད་ལྟ་དེ་སྲིད་པ་ཐ་མའི་རང་རྒྱལ་ལ་བཞག་ནས་རང་རྒྱལ་རང་ལ་མི་བཞག་པའི་རྒྱུ་མཚན་དེ་ག་རེ་ཟེར་ན། རང་རྒྱལ་ཡིན་ན་དགེ་བའི་བཤེས་གཉེན་མ་བསྟེན་པའི་ངེས་པ་མེད། རེད། སྲིད་པ་ཐ་མའི་རང་རྒྱལ་དེ་དགེ་བའི་བཤེས་གཉེན་བསྟེན་གྱི་མ་རེད། དགེ་བའི་བཤེས་གཉེན་མ་བསྟེན་པ་ལ་བརྟེན་ནས་སྲིད་པ་ཐ་མ་ཁོ་རང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་ཐུབ་པ་ཞིག་ཐམས་ཅད་མཁྱེན་པ་ལམ་ལ་ནོར་ས་རྣམ་པ་གཉིས། ག་རེ་ནོར་ས་ཟེར་ན་འདྲ་སྤང་བྱ་གཙོ་བོ་གཉིས་འཁོར་བ་དང་མྱང་འདས་གཉིས་ཡོད་པའི་ནང་ལ་ཞི་བ་ཕྱོགས་གཅིག་པ་ལ་ལྷུང་སོང་བ་རེད། སྲིད་པ་ཐ་མ་བཞག་གི་རྒྱུ་མཚན་དེ་རེད་ཟེར་ཏེ། རྒྱུ་མཚན། ཨོ་ལགས་སོ། ད་དེབ་རྐྱང་གཉིས། ཨོ་ཐུགས་རྗེ་ཆེ་གནང་། ད་ཁྱེད་རྒྱབ་ལོགས་དེ་ཡིན་ད། ལགས་སོ། ཐུགས་རྗེ་ཆེ་གནང་། ད་ངས་དྲི་བ་ཐུང་ཐུང་ཞུ། ལགས་སོ། དེ་ད་གིན་ཚོགས་གསོག་དང་སྒྲིབ་པ་སྦྱོང་མི་ཤེས་པའི་ཕྱིར་ལབ་བཏགས་ཟེར་ཡོད་རེད་བ། ལགས་སོ། དེ་ལ་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་འདི་བསྟན་གྱི་བསྟན་དུས་སྐབས་སུ། ད་དེ་ལ་དེ་དཔེར་ན་ལམ་མཁན་མེད་པར་རོ། ལམ་ཡིག་ལ་བརྟེན་ནས་ཨ་ནི་རང་གི་དམིགས་ཡུལ་གྱི་སར་སླེབས་ཡོད་རེད་བ། ལམ་ཡིག་ལ་བརྟེན་ནས། དེ་ག་ནང་བཞིན་རྐྱེན་དགེ་བའི་བཤེས་གཉེན་གང་ཟག་ཅིག་མེད་པར་དཔེར་ན་དྭགས་པོ་ཐར་གྱི་གཞུང་ཅིག་ཡོད་རེད་བ་ལ། གཞུང་དེ་ལ་བརྟེན་ནས་སངས་རྒྱས་ས་ལ་འགྲོ་ཡ་ཡོད་རེད་ཡོད་མ་རེད། འོ་དྲི་བ་གཙོ་བོ་དེ་ཡིན། གང་ཡིན་ཟེར་ན་ལམ་མཁན་མེད་བཞིན་དུ་ལམ་ཡིག་ལ་བརྟེན་ནས་ཨ་ནི་རང་གི་དམིགས་ཡུལ་ལ་འགྲོ་ཡ་ཡོད་རེད་བ། ལགས་སོ། ད་དེ་ད་ལྟ་དཔེ་ཀློག་གཅིག་པོ་བརྒྱུད་ནས་དེ་གོ་བ་ལེན་ནས་ཐམས་ཅད་མཁྱེན་པའི་གོ་འཕང་གཏན་ནས་ཐོབ་ཡ་ཡོད་མ་རེད་ཟེར། ལ། དཔེ་ཀློག་གཅིག་པོ་བརྒྱུད་ནས་དཔེ་ཆའི་གོ་བ་ལེན་ནས་ཐམས་ཅད་མཁྱེན་པའི་གོ་འཕང་གཏན་ནས་ཐོབ་ཡ་ཡོད་མ་རེད། བླ་མ་མ་བསྟེན་པར། དེ་ག་རེ་ཟེར་ན་སྒྲུབ་བྱེད་ག་རེ་ཡོད་རེད་ཟེར་ན། ད་ལྟ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གཞོན་ནུ་ནང་རོལ་ནས་ག་རེ་གསུངས་ཡོད་ཟེར་ན། ལུང་ཁྲིད་དང་ལུང་བསྟན་གྱི་རྒྱུན་པ་མེད་ལ། དཔེ་ཆ་ལ་ཐོས་བསམ་བྱས་ཡིན་ཟེར་ག་ཚད་དེ་ལ་ཨུ་ཚུགས་བརྒྱབ་པ་ཡིན་ནའང་དེའི་བརྗོད་དོན་གྱི་ཉམས་རྟོགས་ནམ་ཡང་སྐྱེ་ཡ་མེད་གསུངས་ཡོད། འོ་སྒྲུབ་བྱེད་དེ་ལ་བརྟེན་ནས་ག་རེ་ཟེར་ན་བླ་མ་མ་བསྟེན་པ་ཁྲིད་གདམས་ངག་མེད་པ་ལ་དཔེ་ཀློག་བརྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཁྱོན་ནས་ཐོབ་ཡ་མི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ལམ་མཁན་ལམ་ཡིག་ལ་བརྟེན་ནས་ལམ་མཁན་མེད་པ་ལམ་ཡིག་ལ་བརྟེན་ཏེ་འབྱོར་ཡ་ཡོད་མ་རེད་པས། ལམ་ཡིག་མེད་པར་ལམ་མཁན་མེད་པར་ལམ་ཡིག་ལ་བརྟེན་ནས་རང་གི་དམིགས་ཡུལ་ལ་སླེབས་ཡོད་མ་རེད་ པས། དེ་དང་ག་ཚད་གི་གི་ཡོད་ཆོག་རེད། དེང་སང་ས་ཁྲ་ལ་ལྟ་ཞིག་ལ་ལམ་མཁན་སུ་གཅིག་ འགྲོ་ཡས་ཡོད་ཆོག་རེད། འགྲོ་ཡས་ཡོད་ཆོག་རེད། ཡིན་ནའི་འགྲོ་བ་དེ་ལ་ཁོ་ལམ་ཡིག་ལྟ་སྟངས་དེ་སྦྱང་དགོས་རེད་བ། ཡ་ད་དེའི་རྗེས་ནས་དགེ་བའི་བཤེས་གཉེན་བསྟེན་དགོས་རེད། ས་ཁྲ་གཅིག་པུ་ལ་ལྟ་ནས་འཛམ་གླིང་གཡས་སྐོར་གཡོན་སྐོར། ཁོང་ཡིན་ད་ཁོང་མི་ཤེས་ཀྱི་ཡིན་ད། འོ་ལགས་སོ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། དེ་ནས་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ད་དགེ་བའི་བཤེས་གཉེན་བསྟེན་པའི་གནས་སྐབས་སུ། དེ་ནས་བསྟེན་མཁན་གང་ཟག་དེ་གི་དེ་ལུས་ཀྱི་སྒྲིབ་པ་ཕལ་ཆེ་བ་དག་གི་རེད་བཟོ་གི་འདུག་དེ་ནས་དེ་ཡིན་དུས་ལུས་ཀྱི་སྒྲིབ་པ་ཕལ་ཆེ་བ་ཨ་ནི་དེ་འདྲ་ད་སྒྲིབ་པ་དེ་ལུས་ཀྱི་སྒྲིབ་པ་ཟེར་ཡ་དེ་ལ་སྒྲིབ་པ་དེ་གང་འདྲ་བྱས་ནས་ངོས་འཛིན་ཕལ་ཆེ་བ་དག་པོ་ཚིག་འདི་གང་འདྲ་དེ་བཞག་ཞུ་ཡ་ཡིན། ག་རེ་གསུངས་པར་དེ་ཅིག་ཞུ་ཆོག་པ་ཅིག་ད་ལྟ་རྒན་ཟླ་བ་ཚེ་རིང་གིས་གསུང་ཡ་དེ། མ་རེད་མ་རེད། འདི་ལས་ཀྱི་སྒྲིབ་པ་ད་ཡིན་ང་ཚོ་དཔྱད་རྩོམ་ནང་ལ་གསལ་པོ་བཞག་ཡོད་རེད་བ། ཞུ་ཆོག་པ་ཅིག་སྐུ་མཁྱེན་སྐུ་མཁྱེན། རེད་བ། ཨ་ནི་ད་ལྟ་ལུང་དང་རེད་བ། ཁྲིད་ལ་སོགས་པ་ཕྱི་ནས་མེད་པར་ཉམས་རྟོགས་བཤད་ཡས་མེད་ཅེས་གསུངས་སོ། དེ་དོགས་པ་རྟགས་སུ་འདུག་ག་རེ་ཟེར་ན་མདོ་སྡེ་ཀུན་འཇུག་བརྩེགས་པ། དེ་ནས་ཀྱི་ནང་ལོགས་ལ། རྒྱལ་པོ་དྷརྨ་ཤྲཱི་ཟེར་གྱི་ཡོད་རེད་དེ། བདེ་གཤེགས་མི་རབས་དགེ་འདུན་སྐབས་སུ། ཁོ་རང་རྒྱལ་སྲས་རེད་འདུག་ད་ཁོ་དགོན་པ་ནང་འགྲོ་རབ་ཏུ་བྱུང་དེ་བཟོ་དུས་སྐབས་ལ་དེའི་གྲྭ་པ་དེ་ཚོ་གྲྭ་ཆས་སྤྲད་དེ་མ་སྡོམ་པ་བྱས་ནས་མི་འདུག་ཁོང་ཚོ་ལ་ཆོ་ག་ཁོ་རང་མི་འདུག་ད་ཁོ་རང་ནི་ངན་ཇུས་ཤེས་ནས་ག་ས་ཁོ་སེམས་པ་ཕམ་ནས་རི་ཁྲོད་ཅིག་ལ་འགྲོ་བྱུང་འདུག་རི་ཁྲོད་ཅིག་འགྲོ་དུས་སྐབས་ལ་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་སློབ་མ་ནང་ནས་འོད་སྲུང་ཆེན་པོ་འདྲ་བོ་ཅིག་ཡོད་རེད། ད་དེ་བདེ་གཤེགས་མི་རབས་དགེ་འདུན་གི་སློབ་མ་ཅིག་གཞུང་ཡོན་ཏན་མཆོག་ཏུ་གྱུར་པ། ཁོ་སྔོན་མ་བྱ་བྲལ་བཟོ་བཞུགས་དུས་སྐབས་ལ་བྲག་ཕུག་གི་སྒོ་ལ། འཁོར་བ་ལ་ཆགས་ན་ཐར་པ་ཐོབ་གི་མ་རེད། འཁོར་བ་ལ་མ་ཆགས་ན་ཐར་པ་ཐོབ་གི་རེད་ཟེར་ཚིགས་བཅད་ཅིག་འདུག་ཨ། ཨོ་ཁོས་དེ་ཀློག་ནས་ཁོ་ལ་ཉམས་རྟོགས་བཤད་ཆོག་དུས་དེ་ག་རེ་རེད། ཁྲིད་གནང་མཁན་ནི་མི་འདུག་ལུང་གནང་མཁན་ནི་མི་འདུག་དེ་ག་རེ་རེད། ད་དེ་ལས་དང་སྐལ་བ་ཁྱད་པར་ཅན་ཁ་ཤས་ལ་མ་གཏོགས་དགེ་བཤེས་ཚ་ཚང་ལ་ཡོང་གི་མ་རེད་བསམ་གི། ད་གཅིག་དཔེ་ཁྱེར་ནས་ཐམས་ཅད་ལ་སྒྲུབ་བྱེད་དགོས་ན་ཕལ་ཆེར་རུང་གི་མ་རེད་བསམ་གི། འདི་ལས་དང་སྐལ་བ་ཁྱད་པར་ཅན་ཁ་ཤས་ལ་ད་དེ་འདྲའི་ཆགས་སྲིད་པ་རེད། ཡིན་ན་མིན་ན་ཁྱོན་ནས་མེད་ཟེར་ལབ་ཚར་བ། ད་ང་ཚོ་ཁྱབ་མཐའ་བཅད་དགོས་རེད་བ། ཁྱོན་ནས་མེད་ཟེར། ད་ལྟ་དེ་ཁྱབ་མཐའ་བཅད་པ་མ་རེད་དགེ་བཤེས་ལགས། འདི་ཉམས་ལེན་ཁོ་རེ་ཡིན་པ་ཡིན་ན་དེ་འདྲས་ཞིག་འདུག་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བ་ལ་ཁྱོན་ནས་མེད་ཟེར་ལབ་ཡོད་དུས་སྐབས་ལ་ངས་དེ་ལ། དགེ་བཤེས་ལགས་ལ་ལན་དེ་ཕུལ་ཆོག་ཨ་ཅི། དེ་ཁྱབ་མཐའ་བཅད་ནས་ང་མ་རེད། དགོན་པ་དབང་ཕྱུག་རྡོ་རྗེ་གིས་བཅད་ཀྱང་འདུག་ཟེར། ད་ལྟ་ལུང་དྲངས་ཡིན། ངས་དེ་དོགས་པ་རེད། ད་དོགས་པ། དེ་མངོན་པ་མཛོད་གཞོན་ནུ་རྣམ་རོལ་གྱི་མགོ་འགོ་ཙ་ན། ལུང་རྒྱུན་དང་ཁྲིད་རྒྱུན་མེད་པ་བྱས་ནས་དེ་ལ་ཐོས་བསམ་ག་ཚད་བྱེད་དགོས་བྱས་ཀྱང་། རྩ་བ་རང་ནས་ག་རེ་ཉམས་དང་རྟོགས་པ་ཏན་ཏན་གྱི་རྒྱུད་ལ་སྐྱེ་མེད་ཟེར་ཐག་བཅད་གནང་ངས་ངས་དེ་ལ་དོགས་པ་ལོག་རོ། ད་ད་ལྟ་དགེ་བཤེས་ཀྱིས་གསུངས་པ་དེ་ལ་ངས་དེ་ལ་ས་ དེ་ལ་ཞིབ་ཆ་ཞིག་དགོས་རོ། ད་དབང་ཕྱུག་རྡོ་རྗེ་གི་རོ། དེ་ཏག་ཏག་ཞིབ་ཆ་ཡོད་རེད། དཔེར་ན་ཡིན་གཅིག་མིན་གཅིག་ག་རེ་ཟེར་ན་བླ་མ་གཅིག་གི་མདུན་ལ་འགྲོ་དེ་ཤོད་མཁན་པ། ད་ལྟ་སྲིད་དེ་མཐོང་བ་སང་གི་སྲིད་དེ་ལ་དཔེ་མ་སྲིད་ཁོ་རང་ནུས་པ་ཆེན་པོ་འདྲ་པོ་ཞིག་མཐོང་ཁོ་དུང་བ་སྐྱེ་ཡོད་དུས། སྲིད་དེ་བསམ་མཁན་གྱི་བླ་མ་དེ་ཞལ་མཇལ་བ་དེ་འདྲ་ཡོང་ཆོག་གི་ཡོད་ཀྱི་རེད་དྲན་གི། མ་རེད་པ། ཞལ་མཇལ་ཡོད་མ་རེད། ངས་ཅིག་ཞུ་ཡིན། འདི་ག་ཁོ་རང་ཚིགས་བཅད་དེ་ཀློག་ནས། ཚིགས་བཅད་ཀློག་ནས་ཁོ་རང་དེ་གོ་བ་ལེན་ནས་ཁོ་ལ་ཉམས་རྟོགས་བཤད་ཡོད། མ་རེད། དགེ་བཤེས་ལགས། དགེ་བཤེས་ལགས། ངས་ཅིག་འདི་སྐོར་ལ་རྨོངས་འཆར་ཞུ་ཡ་ཡིན་ལ། ད་གིན་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། མཐའ་གཅིག་ཏུ་ངེས་པ་ད་ཡོད་ཀྱི་མ་རེད། དེ་ལ་ལས་དང་སྐལ་པ་མང་པོ་ཞིག་ཚོགས་དགོས་ཡོད་ཟེར། དཔེར་ན་རྗེ་བཙུན་མི་ལས་ཀྱིས་ཨ་ནི་བླ་མ་མར་པ་སྐུ་མདུན་ལ་ཆོས་ཞུ་ག་བཅར་དུས་སྐབས་སུ་བླ་མ་མར་པས་ཆོས་མ་བསྟན་བྱས་ཨ་ནི་ལྐོག་ལ་ཨ་ནི་རྔོག་སྟོན་རྔོག་ཆོས་སྐུ་རྡོ་རྗེ་གིས་ཆོས་བསྟན་པ་རོ། ཆོས་བསྟན་ཀྱང་ཨ་ནི་སྒོམ་ཉམས་ལེན་བྱས་ཀྱང་ཉམས་རྟོགས་མ་སྐྱེས་པ་རོ། བླ་མའི་བཀའ་མ་འཁྲོལ་བ་སོང་ཙང་ཨ་ནི་ག་རེ་ཉམས་རྟོགས་མི་སྐྱེ་བ་འདུག་ཟེར་ནས། དེ་རྗེ་བཙུན་མི་ལ་དེ་རེད་མ་གཏོགས་མི་གང་ག་ལ་བཞག་རྒྱུ་ཡོད་མ་རེད། ཡ་ལགས་སོ། རྔོག་ཆོས་སྐུ་རྡོ་རྗེ་གསུངས་པ་རེད། ད་དེབ་ཅན་དེ་ཡིན་ད། དེབ་ཅན་དེ། ཁྱད་པར་ཅན་མང་པོ་ཡོད་ས་རེད་ཞུ་ཡ་ཡིན། དེབ་ཅན་དེ། མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད། དེབ་ཅན་དེ་ཡིན་ད། དེབ་ཅན་དེ་དེང་སང་ནི། དྲི་བ་གཞན་པ། དེབ་ཅན་དེ་གཅིག་གནང་རོགས་གྱིས། ད་དེང་སང་ནི་རིན་པོ་ཆེ་ལ་ཕུལ་ཡ་ཡིན་ད། རིན་པོ་ཆེ་ཚོ་ལ་དེ་ནས་མཐུན་དཔེ་དེ་ལ། གང་མང་མང་ཕུལ་ཡ་ཡིན། དུས་གསུམ་གྱི་སངས་རྒྱས་དང་དེ་ག་ནས་ལྡོག་པའི་དཔེ་ལ། ད་ལྟ་ང་གི་དྲི་བ་བཏང་ཡ་དེ་ལ་ཁྱེད་རྣམ་པས་ལན་གནང་མ་སོང་། དེར་ལན་དེ་གནང་རྒྱུ་ཞུ་ཡ་ཡིན། ད་ལྟ་ང་གི་ལན་དེ་དྲི་བ་ཅིག་ཕུལ་ཡོད། དེ་ལ་ཁྱེད་རྣམ་པས་ལན་གནང་མ་སོང་། དེ་ལ་ལན་ཅིག་རང་ཡ་དེ་རང་རྒྱལ་དེ་ལྡོག་པའི་དཔེ་ལ་བཞག་ཡོང་དེ། ལགས་སོ། རང་རྒྱལ་དེ་ལྡོག་པའི་དཔེ་ལ་བཞག་ཡོང་དེ། རང་རྒྱལ་དེ་གང་ཆགས་ཡོང་རེད་ཟེར་ན། སྲིད་པ་ཐ་མ་ལ་རྐྱེན་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་མ་རེད་ཟེར་གསུངས་ཡོད་རོ། ལགས་སོ། ད་དེ་ནས་ཡོང་པ་ཙ་ན་ང་རང་ཚོ་སེམས་ལ་བལྟས་ན་བདག་ཅག་གི་བསྟན་པ་དེ་ཡང་དབུ་མ་རྫོགས་པ་ང་རང་ཚོ་རབ་ཏུ་བྱུང་བའི་སྐབས་ལ་ད་མཆོད་རྟེན་རྣམ་དག་དྲུང་དུ་བསྙེན་ལ་ནི་རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ་གསུངས་ཡོད་རེད། རྐྱེན་དགེ་བའི་བཤེས་གཉེན་བསྟེན་ཡིན་པ་གསུངས་ཡོད་མ་རེད། འདི་ག་ནང་བཞིན་གྱི་དབུ་མ་རྫོགས་པ་སངས་རྒྱས་པའི་སྐབས་ལ་ཡང་དགེ་བའི་བཤེས་གཉེན་བསྟེན་ཡོད་པ་དེ་ཕལ་ཆེར་ང་རང་ཚོ་ས་ཀ་མེད་པ་ནང་བཞིན་རོ་ལ། མཚན་ཁོ་རང་སྨོས་ཡ་ཡོད་མ་རེད། དེ་ནས་མ་སོང་ན་བདག་ཅག་གི་བསྟན་པ་འདི་ལ་གལ་ཏེ་ཟེར་བ་བདག་ཅག་གི་སྟོན་པ་ལ་སྐྱེ་བ་སྔོན་མ་ལ་དགེ་བའི་བཤེས་གཉེན་བསྟེན་རེད་ལབ་པ་ཡིན་ན། ང་རང་ཚོ་ཡང་སྲིད་པ་ཐ་མ་པའི་རང་རྒྱལ་དེ་ལ་སྐྱེ་བ་སྔོན་མ་ལ་དགེ་བའི་བཤེས་གཉེན་བསྟེན་ཡོད་རོ་བ་ལ། དེ་ནས་མ་སོང་ན་བདག་ཅག་གི་བསྟན་པ་དེ་ལ་མི་བསྟེན་པ་འདི་ལྡོག་པའི་རེད་རེད་རེད། ཕལ་ཆེར་ཆགས་ས་རེད་ཟེར་འདྲ་པོ། དགེ་བའི་བཤེས་གཉེན་མ་བསྟེན་པ་ཅིག་ཡོད་མ་རེད། ད་ལྟ་རང་རྒྱལ་དགེ་བའི་བཤེས་གཉེན་མ་བསྟེན་ཟེར་བ་དེ་སྲིད་པ་ཐ་མ་པའི་སྐབས་ལ་དགེ་བའི་བཤེས་གཉེན་མ་བསྟེན་པའི་སྐད་ཆ་རེད་མ་གཞི་མ་གཏོགས་དགེ་བའི་བཤེས་གཉེན་མ་བསྟེན་པ་ཅིག་དེ་འདྲས་ཅིག་རང་གིས་རང་འགྲོ་ཐུབ་པ་ཅིག་ཡོད་མ་རེད། བདག་ཅག་གི་སྟོན་པ་དེ་ཡང་ང་རང་ཚོ་བདག་ཅག་ཤཱཀྱ་ཐུབ་པ་དེ་ཡང་ང་རང་ཚོ་ དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ དགེ་བའི་བཤེས་གཉེན་བསྟེན་ཡོད་པ་དེ་དེ་ནས་གསུངས་ཡོད་མ་རེད་བ་ལ། བདག་ཅག་གི་སྟོན་པ་དེ་སློབ་པ་ལམ་ཞུགས། སློབ་པ་ལམ་གོ་ལ་བསྟེན་ལབ་པ་ཡིན་ན་དེ་ཡང་དེ་ང་རང་ཚོ་རབ་ཏུ་བྱུང་བའི་སྐབས་ལ། ལགས་སོ། ད་དེ་ལོ་ཡིན་ད་ལོ་ལོ། རྒན། ད་ལྟ་བདག་ཅག་གི་སྟོན་པ་དེ། ཡུལ་སྒྱུ་མ་ལྷ་མཛེས་ལ་སྐྱེས་ནས། ད་གིན་ཁྱེད་རང་གིས་ད་ནས་གསུངས་པ་འདི་ར། སྲིད་པ་ཐ་མ་པ་ལ་སྐྱེ་བ་དེ་ག་རེ་ཟེར་ན་ར། ཨེ་ནས་ལོ་ལྔ་རེད། དྲི་བ་གཅིག་ད་དྲི་བ་གཉིས་པ་དེ་ལ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ལ་སོ་སོ་སྐྱེ་བོ་དགེ་བའི་བཤེས་གཉེན་བསྟེན་དགོས་རེད་ལབ་ཡོད་དེ། ཡིན་ན་ཡང་ང་རང་ཚོ་གང་རེད་ཟེར་ན་དཔེ་ཆ་ལ་གསུང་ཡ་གཅིག་ལ། འདི་གི་རྙིང་མ་ལ་སོ་སོ་དགེ་བའི་བཤེས་གཉེན་དེ་རྐྱེན་དང་ཡོན་ཏན་འབྲེལ་གྱི་ཡོད་རེད་གསུངས་ཡོད་རེད། དེ་ནས་མོ་སོང་ང་རང་ཚོ་གང་ཆགས་ཡོད་རེད་ཟེར། འཁོར་བ་ཐོག་མ་ཉོན་མོངས་པ་སྒོམ་དེ་འོང་ཟེར་ད་བླ་མའི་ཡོན་ཏན་མཐོང་ཡ་ཕལ་ཆེར་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད་བ། དེ་ནས་མོ་སོང་ཙང་ད་བླ་མའི་ཡོན་ཏན་མཐོང་ཡ་དཀའ་ལས་ཁག་པོ་བྱེད་ཡོང་དེ། ད་དེང་སང་གི་དུས་ཚོད་ལ་བླ་མའི་ཡོན་ཏན་མཐོང་ཡ་ལ་ང་རང་ཚོ་ད་ཐབས་ཤེས་ག་འདྲ་འདྲ་བོ་བྱེད་དགོས་ན། བླ་མ་ལ་བླ་མ་ཡིན་པ་ངོ་ཤེས་པ་བྱེད་ཡ་ལ། ཨོ་ད་ལྟ་འདི་རེད། ད་འདིའི་སྐབས་སུ་དགེ་བའི་བཤེས་གཉེན་བསྟེན་མ་བསྟེན་ཟེར་མཁན་དེ་ཞུ་བ། དགེ་བའི་བཤེས་གཉེན་བསྟེན་མ་བསྟེན་ཟེར་མཁན་ད་ལྟ་དྭགས་པོ་ཐར་རྒྱན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་མ་བསྟེན་སྐོར་ལ་སྐད་ཆ་བཤད་དགོས་རེད་མ་གཏོགས་དགེ་བའི་བཤེས་གཉེན་མ་བསྟེན་པ་ཟེར་དེ་ནི་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེའི་སྐབས་སུ་ད་ལྟ་ཐེག་པ་ཆེན་པོའི་གཞི་བཟུང་གི་ད་དགེ་བའི་བཤེས་གཉེན་དེ་བསྟེན་མི་བསྟེན་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་དགེ་བའི་བཤེས་གཉེན་མ་བསྟེན་པ་དང་ཅི་ཞིག་འདི་སྐད་ཆ་དེ་ཡོད་མ་རེད། ད་བདག་ཅག་གི་སྟོན་པ་དེ་ལ་སྔོན་མ་རབ་ཏུ་བྱུང་བའི་སྐབས་ལ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་ཡོད་རེད་ལབ་ན་དགེ་བའི་བཤེས་གཉེན་མཚན་སྨོས་ཡ་ཡོད་མ་རེད་ལ། འདི་ག་ནང་བཞིན་དབུ་མ་འཇུག་པ་སངས་རྒྱས་པའི་སྐབས་ལ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་ཡོད་རེད་ལབ་ན་མཚན་སྨོས་ཡ་མེད་པ། ད་རིན་པོ་ཆེ་ཡིན། དྲི་བ་གསར་པ་ཡིན། ད་དྲི་བ་གསར་པ། དེ་གསན་ཤོག་ད་ལྟ་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་པའི་སྐབས་ཀྱི་ད་ལྟ་དགེ་བའི་བཤེས་གཉེན་འདི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གཞི་བཞག་ཐོག་ལ་ད་ལྟ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་བསྟེན་མ་བསྟེན་ཟེར་གྱི་སྐབས་ཀྱི་ད་ལྟ་དགེ་བའི་བཤེས་གཉེན་འདི། ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འདི་གཞི་བཟུང་བཞག་འདུག་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཉན་རང་འདི་ཚོ་བྱང་ཆུབ་གང་ཟེར་བ་དགེ་བའི་བཤེས་གཉེན་བསྟེན་གྱི་རེད། ར་བསྟེན་གྱི་རེད། སྲིད་པ་ཐ་མ་པ་ཞེས་པ་རྒྱུ་མཚན་ག་རེ་ཟེར་ན་དགོངས་གཞི་བཀའ་དྲིན་ཆེན་པོ་ནང་ག་རེ་གསུངས་འདུག་ཟེར་ན། སྤྱིར་ཐེག་དམན་ཉན་རང་གི་དགེ་བའི་བཤེས་གཉེན་བསྟེན་ཚུལ་ནི་བསྐལ་པ་བརྒྱའམ། 50འམ་20ཚོགས་གསོག་པའི་ཚོགས་ལམ། སྦྱོར་ལམ་ཆོས་མཆོག་གི་བར་དགེ་བའི་བཤེས་གཉེན་བསྟེན་ནས། དེ་ནས་སྲིད་པ་ཐ་མ་པ་དེ་ལ་སངས་རྒྱས་འཇིག་རྟེན་དུ་བྱོན་ནས་ཉན་ཐོས་དགྲ་བཅོམ་དུ་འགྱུར་ཞིང་ཟེར་གསུངས་འདུག་དེ་གསུངས་འདུག་ག་ལ་དང་པོ་བསྟེན་ནས། དེ་ནས་སྲིད་པ་ཐ་མ་པ་ཟེར་དམིགས་སུ་བཀར་ནས་སྦྱར་འདུག་དེ་སྦྱར་འདུག་ག་ལ་སྲིད་པ་ཐ་མ་པ་དེ་ལ་ངོས་བཟུང་འདུག་ལ་རེད། ང་ཚོ་གནད་འགག་དེ། ཉན་ཐོས་དང་རང་རྒྱལ་བཞག་རང་རྒྱལ་ཙམ་ལ་བཞག་འགྲིག་མི་འདུག་ལ་རེད། སྲིད་པ་ཐ་མ་པ་བྱ་བའི་རྒྱུ་མཚན་དེ་རེད་ལུང་དེ། སྲིད་པ་ཐ་མ་པའི་རང་རྒྱལ་ལ། དེ་ནས་དགེ་བའི་བཤེས་གཉེན་མ་བསྟེན་ཟེར་ཚེ་ད་ག་རང་ལ་དགེ་བའི་བཤེས་གཉེན་མ་བསྟེན་པ་ཅིག་འོ་འདུག་སེ་བསམ་བློ་བཏང་འདུག་ཡོད་རེད། ལུང་འདི་རང་འདུག་ད། དེ་ནས་བདག་ཅག་སྟོན་པ་ལ་སྤྱིར་བཏང་དགེ་རྒན་མ་བསྟེན་ཟེར་ལོ་རྒྱུས་ཐོག་ནས་སྤྱིར་བཏང་དཔང་པོ་འདྲ་བོ་སྒྲུབ་དགོས་པ་ཡིན་ན་དཀའ་ལས་ཁག་པོ་ཡིན་གྱི་རེད། བདག་ཅག་སྟོན་པ་ལ་དགེ་རྒན་བསྟེན་པ་ཅིག་ཡོད་དེ་ཅེས་ཡིག་རིགས་300དེ་འདྲས་བྱས་ནས་60ལྷག་ཟེར་ཡ་ཅིག་ལོ་རྒྱུས་དེ་འདྲའི་ནང་ན་གསལ་བསྡད་ཡ་ཅིག་ཆགས་ཀྱི་འདུག་བ། དགེ་རྒན་བསྟེན་པ་ཅིག་ཆགས་བསྡད་ཡོད་རེད་བ། ཡ་ད་རིན་པོ་ཆེ་ཡིན། གསུང་རོགས་གནང་། ལགས་སོ། ཐོག་མར་རྒྱལ་བའི་དབང་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ད་ང་རང་ཚོས་ཨ་ནི་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ལ་ཨ་ནི་སྔས་མ་ཨ་ནི་དང་དེང་སང་ཨ་ནི་མི་འདྲ་བ་རེད། ཨ་ནི་དགེ་བའི་བཤེས་གཉེན་བསྟེན་དུས་སྐབས་སུ་ང་རང་ཚོ་དགེ་བའི་བཤེས་གཉེན་ལ་ཨ་ནི་འདུ་ཤེས་ཅིག་བཟང་པོ་ཅིག་ཡོད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ང་རང་ཚོ། དེ་སོང་ཙང་ཨ་ནི་ང་རང་གི་མི་ཚེ་ནང་ལ་ཡིན་ནའི་དེ་དྲི་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་མཐོང་གི་ཡོད། ལགས་སོ། དེ་ནས་མདོ་དང་སྔགས་ཀྱི་ཨ་ནི་དགེ་བའི་བཤེས་གཉེན་གྱི་ཨ་ནི་དགེ་བའི་བཤེས་གཉེན་ལ་འདུ་ཤེས་བསྟེན་སྟངས་ཅིག་ཡོད་རེད། དཔེར་ན་སྔགས་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་འདི་ལ་སངས་རྒྱས་དངོས་ཀྱི་འདུ་ཤེས་དགོས་རེད་གསུང་གི་ཡོད་རེད། ད་མདོ་གི་ཕྱོགས་ནས་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་འདི་ལ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་ཡོད་དགོས་ཀྱི་རེད་དམ་མ་རེད་ཟེར་ནས་ཨ་ནི་དྲི་བ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། ལགས་སོ། ད་ལྟ་རིན་པོ་ཆེ་གི་དྲི་བ་དེ་ལན་ཕུལ་ཆོག་ཅིག་དེ་ད་ལྟ་མདོ་ནང་སླེབས་བསྡད་འདུག་དྲན། ག་རེ་ཟེར་ན་དགེ་བའི་བཤེས་གཉེན་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་བ་དེ་མདོ་སྔགས་ལ་ཁྱད་པར་གང་ཡང་མི་འདུག་མདོ་ནང་ལ་དགེ་བའི་བཤེས་གཉེན་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་ལབ་ཀྱི་ཡོད་རེད་ལ། སྔགས་ནང་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་ལབ་ཀྱི། དེ་ག་རེ་ཟེར་ན། སོ་སོ་སྐྱབས་སུ་འགྲོ་ས་ཟེར་ན་འདྲ་རེ་སྐྱབས་ས་དེ་ལ་ད་ཡོན་ཏན་གང་ཡོད་ཡོད་ཅིག་བསམ་བློ་གཏོང་དགོས་ཀྱི་རེད། གང་ཡོད་ཡོད་ཅིག་དེ་ཡིན་ཙང་ནི་ག་རེ་ཟེར་ན་སངས་རྒྱས་ལ་ཡོད་པའི་ཡོན་ཏན་དེ་ཚོ་ཆ་ཚང་ལྡན་གྱི་ཡོད། ད་དེ་ལ་ལྷག་པ་ཅིག་མེད་བསམ་གྱི་ཡོད་ས་རེད། ད་དགེ་བའི་བཤེས་གཉེན་དངོས་སུ་བསྟེན་པ་ལ། དེ་འདྲ་བྱས་ཏེ་མདོ་ཡི་ཕྱོགས་སུ་ད་དེ་དགོས་པ་ཅིག་བསགས་ཀྱི་འདུག་དྲན་སོང་། ད་ལྟ་རིན་པོ་ཆེ་ལ་ད་ལྟ་དེ་ལ་ཅིག་ངོས་ཀྱི་ཁོང་གི་ལན་དེ་ཁ་ལ་ཐེབས་པ་ཅིག་ཞུ་བ་ཡིན་ན། སྤྱིར་བཏང་དགེ་རྒན་དགེ་བའི་བཤེས་གཉེན་བསྟེན་ཟེར་དུས་སོ་སོ་ལ་ཐོབ་དགོས་ཡག་གི་ཡོན་ཏན་དེ་རང་ལས་ཁོང་ལ་དེ་ནས་དགེ་རྒན་དེ་ལས་ཆེ་གི་ཡོད་ན། དེའི་ཡོན་ཏན་དེ་སོ་སོ་གི་སེམས་རྒྱུད་འདུལ་ཡག་གི་ཆེད་དུ་ཕན་གི་ཡོད་ན། དེ་ལེན་ཡག་གི་ཆེད་དུ་བསྟེན་དགོས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཁོ་རང་དགེ་རྒན་བསྟེན་ས་དང་བསྟེན་མཁན་གྱི་དགེ་ཕྲུག་གཉིས་བྱས་ན་དགེ་ཕྲུག་ཡོན་ཏན་ཆེ་བ་ཡིན་ན་ཡང་སོ་སོ་དགེ་ཕྲུག་དེ་གི་སེམས་རྒྱུད་ལ་ཕན་ཡག་གི་དེ་སྤངས་རྟོགས་ཀྱི་ཡོན་ཏན་སྐྱེ་བ་ལ་ཕན་ཡག་གི་ ཆ་ནས་དེ་ནི་གཞན་དེ་ཡོན་ཏན་ཆེ་གི་ཡོད་ན་དེ་ལ་བསྟེན་དགོས་རེད་ཟེར། གཙོ་བོ་གནད་འགག་འདྲ་དེ་དེ་འདྲའི་གི་ཐོག་ནས་ཐུག་གི་འདུག་བ། ལགས་སོ། དཔེར་ན་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་འཇམ་མགོན་བློ་གྲོས་མཐའ་ཡས་དེ་དེ་ནས་ལུགས་འབྱུང་དེ་ཚོ་ཅིག་སྤེལ་ཡག་གི་ཆེད་དུ་རྒན་མོ་དེ་འདྲ་ལ་ལུགས་འབྱུང་ཡོད་ནས་དེ་འདྲ་ལ་བསྟེན་ཏེ་ཡ་རྨོ་དེ་འདྲ་ལ་དེ་ནས་དགེ་རྒན་བསྟེན་ནས་ལུགས་འབྱུང་ཞུ་ཡག་གི་དེ་འདྲ་གི་རྣམ་ཐར་འདུག་བ། འོ་དེ་འདྲ་གི་ཆ་ནས་བཤད་འདུག་འདུག་ཟེར། ལགས་སོ། ངས་གསལ་བཤད་ཅིག་ཞུ་ཆོག་ཅེས། དེ་ནས་ང་རང་ཚོ་ཨ་ནི་ཆགས་མེད་རི་ཆོས་ཡོད། ཆགས་མེད་རི་ཆོས་ནང་ལ་ཨ་ནི་ག་འདྲས་ཅིག་གསུངས་འདུག་ཟེར་ན། དེ་ནས་དགེ་བའི་བཤེས་གཉེན་ལ་འདུ་ཤེས་བཞག་ཚུལ་འདི་ལ་ཨ་ནི་ཁྱད་པར་ཡོད་རེད། མདོ་དང་སྔགས་ཀྱི་སྒོ་ནས་རོ། དེ་ནས་སྔགས་ཀྱི་ཐོག་ནས་ཞུས་པ་ཡིན་ན་སོ་སོ་དགེ་བའི་བཤེས་གཉེན་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ཡིན་ན་ཡང་མདོ་གི་ཕྱོགས་ནས་ཨ་ནི་སངས་རྒྱས་ཨ་ནི་སོ་སོ་དགེ་བའི་བཤེས་གཉེན་ལ་འདུ་ཤེས་དེ་ཡིན་གཅིག་མིན་གཅིག་སངས་རྒྱས་དངོས་ཀྱི་འདུ་ཤེས་དེ་དགོས་ཀྱི་མ་རེད། ད་འདུ་ཤེས་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཨ་ནི་སོ་སོའི་དགེ་བའི་བཤེས་གཉེན་ལ་སྨན་པའི་འདུ་ཤེས་ཤིག་བཞག་ན་འགྲིག་གི་རེད། འདུ་ཤེས་བཟང་པོ་ཅིག་འདི་སོང་ཙང་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་འདི་གི་ཕྱོགས་ལ་ཨ་ནི་བཀའ་ལན་ཟབ་པོ་གནང་སོང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་མཁན་རིན་པོ་ཆེ་སྐལ་བཟང་ཉི་མ་ཕེབས་རོགས་བཀའ་དྲིན་ཆེ་ཞུ་ཡ་ཡོད། བཀའ་དྲིན་ཆེ། མཁན་རིན་པོ་ཆེ་སྐལ་བཟང་ཉི་མ་མཆོག་ལ་ཕུལ་ཡ་ཡིན། དྲི་བ་གཅིག་གི་ལན་ལྷག་སོང་། དྲི་དེ་ལ་རྩ་ཤེས་ཀྱི་མ་བྱས་ན་འགྲིག་མ་སོང་། ད་ལྟ་ལགས་སོ། སློབ་དཔོན་ཀརྨ་ དེ་ནས་ཕལ་ཆེར་ངའི་དུས་ཚོད་ཡིན་ས་རེད་དྲན་སོང་། ད་ལྟ་རེད་བ། ཨོ་རེད། མཁན་རིན་པོ་ཆེ་གོ་སྐབས་དེ་ང་གནང་སོང་རོ། ཅིག་ཏོག་ཙམ་བཞུགས་རོགས་བྱེད། ད་ང་སྔོན་ནས་དྲི་བ་ཅིག་དྲིས་ནས་དེ་ལ་ལན་ཁྱོན་ནས་གནང་མ་སོང་སོང་ནས་དེ་འདྲས་བྱས་ནས་ང་རང་ཚོ་མཆེད་གྲོགས་ཅིག་གིས་དེ་འདྲས་བྱས་གསུངས་སོང་བ། དེ་ལ་ད་ང་ཚོས་ ཁོང་ག་རེ་ཟེར་ན། ཨོ་མཐར་གྱིས་བགྲོ་གླེང་བ་ སྒྲིབ་པ་ཅུང་ཟད་དག་ས་ན་ས་ཆེན་པོ་བྱང་ས་ལ་བསྟེན་ཐུབ་ཟེར་གསུང་གི་འདུག་ལས་ཀྱི་སྒྲིབ་པ་ཅུང་ཟད་དག་ས་ན་དེ་ལས་སྒྲིབ་ཟེར་བ་དེ་ག་འདྲས་ཀྱི་ངོས་འཛིན་གྱི་རེད་ཟེར་བ་དེ་གསུང་གི་རེད། ད་ལས་སྒྲིབ་ཟེར་བ་དེ་མཚན་ཉིད་འདྲ་བོ་དང་ད་གོ་དོན་གསལ་པོ་ཅིག་ཞུ་ཤེས་ཀྱི་མི་འདུག་ཡིན་ནའང་ང་ཚོ་སྔར་གྱི་སྒྲིབ་པ་དང་ལས་ཀྱི་སྒྲིབ་པ་ཟེར་དེ་འདྲ་བཤད་ཡོད། ལས་སྒྲིབ་ཟེར་བ་དེ་ལས་མི་དགེ་བ་བསགས་པ་ལ་བརྟེན་ནས་གནས་ལུགས་དང་ཡོན་ཏན་ཡུལ་ཁྱད་པར་ཅན་དེ་ཚོ་མཐོང་བ་ལ་ཁོ་རང་ལས་མི་དགེ་བའི་ནུས་པ་དེ་གིས་སྒྲིབ་བསྡད་མཁན་གྱི་སྒྲིབ་པ་དེ་འདྲ་ཅིག་ཡོད་དགོས་ས་རེད་བསམ། དེ་ག་རེ་ཟེར་ན། གཉེན་པོ་གཏན་ནས་མེད་པ་བཟོ་འོང་དུས་དེ་ནི་ཁོ་རང་ཡུལ་ཁྱད་པར་ཅན་དང་ཨ་ནི་ལས་འབྲས་ལ་སོགས་པ་ད་གསར་གསར་མཐོང་ཡ་ཅིག་དེ་འདྲ་ཡོང་ཡོད་ས་རེད། ལས་མི་དགེ་བ་སོགས་ནུས་པ་འདྲ་བོ་ཅིག་གིས་ཨ་ནི་སྒྲིབ་བསྡད་པ་དེ་འདྲ་བྱུང་ཡོད་ས་རེད། ལས་སྒྲིབ་ཟེར་བ་དེ་འདྲ་ཅིག་ཡིན་ས་རེད། ང་རང་བསམ་ཚུལ་ཡིན། དེ་འདྲ་འདུག་ཞུ་ཡ། ལགས་སོ། ལགས་སོ། ད་ལྟ་ཏི་ཤོ་ད་ང་གི་དེ་ལས་ཀྱི་སྒྲིབ་པའི་སྐོར་ལ་ངས་རྨོངས་འཆར་མདོར་བསྡུས་ཞུ་ཡ་འདུག་ད་ལྟ་ང་ཚོ་ཉོན་མོངས་པའི་སྒྲིབ་པ་དབྱེ་བ་འདྲ་བོ་ཕྱེ་ཡིན་དུས་གང་ལ་གར་རྣམ་སྨིན་གྱི་སྒྲིབ་པ། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་ཟེར་བྱ་ཡོད་རེད་བ། འོ་ད་ལྟ་ང་ཚོས་ད་ལྟ་ལས་ཀྱི་སྒྲིབ་པ་ཕལ་ཆེར་བལྟས་ཙ་ན་ཨ་ནི་ས་ཆེན་པོའི་བྱང་ཆུབ་སེམས་དཔའ་ལ་བརྟེན་ཞེས་པའི་སྐབས་ལས་ཀྱི་སྒྲིབ་པ་དེ་ག་རེ་བྱེད་དགོས་ཟེར་དུས་ཙམ་པ་ལ། ཉོན་མོངས་པའི་སྒྲིབ་པ་དང་རྣམ་སྨིན་གྱི་སྒྲིབ་པ་དང་ལས་ཀྱི་སྒྲིབ་པ་གསུམ་བཞག་བཞག་པའི་ནང་ལོགས་ནས་ཨ་ནི་ལས་ཀྱི་སྒྲིབ་པ་དེ་ལ་ཕལ་ཆེར་གོ་དགོས་ས་རེད། ལགས་སོ། དེ་མ་ཡིན་པ་ད་ལྟ་དྭགས་པོ་རིན་པོ་ཆེ་ཁོ་རང་གི་ལུང་ཅིག་དྲངས་བཞག་ཡོད་རེད་པས། ལས་ཀྱི་སྒྲིབ་པ་ནི་ཉོན་མོངས་པས་ཀུན་ནས་བསླངས་པ་མི་དགེ་བ་སྤྱོད་པའི་སྡུག་བསྔལ་འབྱུང་བ་དེར་འོ་ཞེས་ད་དེ་རང་ཡིན་ས་རེད་བསམ་ས་རེད། ལགས་སོ། ད་ཨ་ནི་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་རེད་བ། བགྲོ་གླེང་པ་མ་སྨད་ནས་མི་གཅིག་གིས་དྲི་བ་བཏང་སོང་ན་འདི་གི་ལན་འདི་བགྲོ་གླེང་པ་གཅིག་གིས་གནང་ཐུབ་ན་ཡག་པོ་འདུག་དྲན། ཚང་མས་འདི་ལན་འདི་བརྒྱབ་བསྡད་ན་དེ་ནི་ཡང་ང་ཚོ་ལ་གོ་སྐབས་འདི་རག་གི་མི་འདུག་འཚང་ཁ་མང་པོ་ཆགས་བསྡད་ཀྱི་འདུག་དེ་གཅིག་འདི་ངའི་བསམ་ཚུལ་ཅིག་ཞུ་ཡ་ཡིན་རོ། དགོངས་ཚུལ་ཙམ། འདི་ངའི་བསམ་ཚུལ་ཡིན། ད་ལྟ་ང་ཚོས་དྲི་བ་ལན་རྒྱག་ཡ་དེ་ཁ་ཐུག་ཁ་ཐུག་ལ་དེ་འདྲས་བྱས་ནས་ལན་རྒྱག་ཡ་དེ་ནི་འཚང་ཁ་ཤིག་ཤིག་ཅིག་ཡོང་ཐུབ་ན་མི་མང་པོ་ཅིག་ལ་ཡང་བློ་སྐྱེད་མ་འདྲ་བ་མ་འདྲ་བ་དེ་འདྲས་བྱས་ནས་ཡོང་གི་རེད་བ། མི་གཅིག་གི་དགོངས་ཚུལ་ཙམ་ཆགས་ཡོད། ལགས་སོ། དེ་ནས་ད་ང་རང་གི་ཁ་ཐོག་གི་དྲི་བ་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་ལ་དྲི་བ་ཞུ་ཡ་ཡིན། ཨ་ནི་ང་རང་གི་ཁ་ཐོག་གི་དྲི་བ་དེ་གང་ཡིན་ཞུས་པ་ཡིན་ན། ད་ལྟ་ལམ་ཡིག་ཙམ་ལ་བརྟེན་ནས་དེ་ནས་ལམ་ཁ་འགྲོ་ཤེས་པ་ནང་བཞིན་གྱི་ཨ་ནི་དཔེར་ན་དཔེ་ཆ་འདྲ་བོ་གཅིག་ལ་བརྟེན་ནས་བཀའ་དང་བསྟན་བཅོས་འདྲ་བོ་གཅིག་ལ་བརྟེན་ནས་ཨ་ནི་འགྲོ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་འདི་ཡིན་གཅིག་མིན་གཅིག་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། རྒྱུ་མཚན་འདི་ཁྲིད་ལུང་ཡོད་དགོས་ཀྱི་རེད། ཨ་ནི་རེད། རྣམ་པ་གཅིག་གིས་ཨ་ནི་བཀའ་ལན་འདི་འདྲས་བསྐྱོན་སོང་། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདི་འདྲས་ཅིག་གོ་གི་ཨ་ཡོད་ན་དྲན། ག་རེ་ཟེར་ན། ཨ་ནི་སྔགས་ལུགས་ལ་གོ་གི་ཡོད་རྒྱུ་རེད་དེ་མདོ་ལུགས་ལ་དེ་གོ་གི་ཡོད་ས་མ་རེད་དྲན་གི་ཡོད། ག་རེ་ཟེར་ན། ད་ལྟ་ང་རང་ཚོ་གི་ཆགས་མེད་རིན་པོ་ཆེ་གི་ཨ་ནི། ད་ལྟ་བདེ་སྨོན་འདི་ཚོ་ནང་ལ་ག་རེ་ཟེར་ན་ཁྲིད་ལུང་གོ་བ་མ་ཡིན་ཏེ་མདོ་ལུགས་ཡིན་པའི་ཕྱིར་གསུངས་བཞག་རོ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ངེས་པར་དུ་ཨ་ནི་དགེ་བའི་བཤེས་གཉེན་གཅིག་གི་ཁྲིད་ལུང་ལ་བརྟེན་དགོས་ཀྱི་ཡོད་ས་མ་རེད་ཟེར། ད་ང་རང་གི་བསམ་ཚུལ་གཅིག་འདི་ཡིན་རེད་བ། དྲི་བ་གཅིག་དེ་ནས་དྲི་བ་དེ་ངས་ཕྱོགས་བསྡོམས་བྱས་ནས་ཞུ་ཡ་ཡིན། ག་རེ་ཟེར་ན་ཡང་སེ་ཡང་སེ་ཞུ་ཡ་རག་གི་མི་འདུག་ཚང་མ་མཉམ་དུ་བསྡོམས་ནས་ཨ་ནི་ལན་གཅིག་ཡོད་པ་བྱས་ནས་དྲི་བ་གཅིག་གི་ཚུལ་དུ་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་ན། དྲི་བ་གཅིག་དེ་ག་རེ་ཡིན་ཟེར་ན་ད་དེ་མཉམ་དུ་བསྡོམས་ནས་ཞུས་པ་ཡིན་ན། དགེ་བའི་བཤེས་གཉེན་འདི་ཨ་ནི་ཁྱོན་ནས་ངོས་མ་ཟིན་པར་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་དགོས་ཀྱི་རེད་དགོས་ཀྱི་རེད་ཟེར་འཐད་པ་ད་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་མང་པོ་ཅིག་བཤད་ཡས་དེ་ཨ་ནི་ཕལ་ཆེར་དགེ་བའི་བཤེས་གཉེན་རྩ་ནས་ངོས་མ་ཟིན་ནས་དགེ་བའི་བཤེས་གཉེན་བསྟེན་དགོས་པའི་འཐད་པ་མང་པོ་བཤད་ཡས་དེ་འདི་ཡང་ཨ་ནི་ག་འདྲ་ཡིན་ན་ཟེར་ཞུ་ཡས་གཅིག་དང་། ཨ་ནི་ད་གིན་གྱི་ལུང་ཨ་ནི་རིགས་པ་བཤད་པའི་སྐབས་སུ་དཔེ་བཤད་པའི་སྐབས་སུ་མཐུན་དཔེ་བཤད་པའི་སྐབས་སུ་དུས་གསུམ་གྱི་སངས་རྒྱས་ཟེར་མཁན་འདི་ཨ་ནི་ལས་དང་པོ་པའི་སྐབས་སུ་བཞག་དགོས་ཀྱི་རེད་གསུངས་སོང་ཟེར་བ། འདི་ཡང་ཨ་ནི་ཐར་རྒྱན་གཞུང་གཞིར་བཞག་བྱས་པ་ཡིན་ན་དེ་ཡང་ག་འདྲ་ཡིན་ན་ཟེར་ང་རང་ནམ་རྒྱུན་ནས་དྲན་གྱི་ཡོད། ག་རེ་ཟེར་ན་དུས་གསུམ་གྱི་སངས་རྒྱས་བཞིན་ཟེར་ནས་བཞག་ཐད་ཀར་ཁོ་རང་བཙུགས་བཞག་རེད་མ་གཏོགས་དེ་ཨ་ནི་མ་ལས་དང་པོ་སྐབས་སུ་བཞག་དགོས་པའི་གི་ ཡིན་ན་ཡང་ད་དེ་རིང་གི་ང་རང་གི་དྲན་ན། དགེ་བའི་བཤེས་གཉེན་གྱི་བགྲོ་གླེང་དེ་གཙོ་བོ་འདྲ་བོ་དེ། དགེ་བའི་བཤེས་གཉེན་གྱི་བསྟེན་སྟངས། ལྷག་པར་དུ་ང་ཚོ་མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་དེ། དེ་ནས་མོས་གུས་བཀའ་བབས་ཟེར་ཡ་ཅིག་མོས་གུས་དཀར་པོ་གཅིག་ཐོབ། མོས་གུས་རབ་ན་ཆོས་པ་རབ། འབྲིང་ན་འབྲིང་། ཐ་མ་ལ་ཐ་མ། གསུངས་ནས་ད་མདོར་ན་ཡོད་ན་དེས་ཆོག་པ་དང་མེད་ན་ཐབས་ཆག་པ་དེ། ད་དགེ་བའི་བཤེས་གཉེན་བསྟེན་སྟངས་དང་མོས་གུས་སྐོར་ལ་གསུང་གི་ཡོད་རེད། བྱས་ཙང་དེ་ནས་ད་ལྟ་ཐར་རྒྱན་འདི་གི་ཁྱེད་རྣམ་པ་གིས་དཔྱད་པ་བྱས་དུས། ང་ཚོས་ཐར་རྒྱན་དང་ལྷག་པར་དུ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་མོས་གུས་དཀར་པོ་གཅིག་ཐོབ་ཟེར་ཡག་གི་ཅིག་མོས་གུས་ཐུན་མོང་མ་ཡིན་པ་གི་ཅིག་སྐོར་དེ་ཏོག་ཙམ་འགྲེལ་བཤད་བསྐྱོན་ན་ཚང་མ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རྒྱུ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ལགས་སོ། དེ་དྲི་བ་དེ་གསལ་པོ་ཅིག་མཁན་རིན་པོ་ཆེ་གིས་ཡང་བསྐྱར་ཅིག་གསུང་རོགས་གནང་། ད་གང་ཡིན་ཟེར་ན། ད་རེས་དགེ་བའི་བཤེས་གཉེན་སྐོར་རེད་འདུག་བ། རེད་ལགས། དགེ་བའི་བཤེས་གཉེན་སྐོར་ཡིན་དུས་དེ་ནི་ང་ཚོ་སྤྱིར་ད་ནང་པ་དང་ལྷག་པར་དུ་ང་ཚོ་མཉམ་མེད་བཀའ་བརྒྱུད་འགྲོ་མགོན་བཀའ་བརྒྱུད་པ་གི་ཅིག་སྲོག་རྩ་འདྲ་ཨ་མ་འདྲ་ཟེར་ཡ་དེ་ད་དགེ་བའི་བཤེས་གཉེན་བསྟེན་པའི་སྐོར་ནས་མོས་གུས་དཀར་པོ་གཅིག་ཐོབ་ཟེར་ཡ་ཅིག་མོས་གུས་རབ་ན་ཆོས་པ་རབ། འབྲིང་ན་འབྲིང་། ཐ་མ་ལ་ཐ་མ་གསུང་གི་ཡོད་པ་ཡིན་ཙང་། ད་རེས་ཐར་རྒྱན་གྱི་ཁྱེད་རྣམ་པ་གི་ད་བགྲོ་གླེང་སྐབས་ལ་ང་ཚོའི་བཀའ་བརྒྱུད་པ་གི་ཐུན་མོང་མ་ཡིན་པ་གི་བླ་མ་ལ་ལྟ་ཚུལ་གྱི་མོས་གུས་དཀར་པོ་གཅིག་ཐོབ་ཟེར་ན་མི་འདུག་ད་དེའི་སྐོར་ལ་འགྲེལ་བཤད་སྐྱོན་རོགས་གྱིས། ལགས་སོ། དེའི་སྐོར་ལ་ང་བསམ་ཚུལ་ ངས་ཅིག་ཤོད་གི་དེ་ད་ལྟ་མོས་གུས་སྐོར་ཟེར་ཡ་དེ། དེ་ན་ནིང་ང་ཚོ་དད་པ་དང་མོས་གུས་སྐོར་དེ། གཞན་དག་གིས་ཞུ་ཡག་གི་མི་འདུག་ད། ད་སྐབས་སུ་བབས་པའི་སྐབས་དོན་དང་འབྲེལ་བ་ཡོད་པའི་དྲི་བ་དེ་འདྲ་མ་གཏོགས་ཅིག་དྲི་བ་གང་བྱུང་མང་བྱུང་པའི་སེམས་དྲན་ཚད་དེ་དྲིས་ཡོང་ན་འགྲིག་གི་མི་འདུག་ཟེར་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་དེ་བགྲོ་གླེང་འདི་ད་རེས་ང་ཚོ་དེ་ག་རེ་ཟེར་དགུན་ཆོས་སྐབས་ལ་ཡང་བགྲོ་གླེང་བྱེད་ཡ་དེ། དུས་ཚོད་མང་པོ་ཞིག་བཏང་བྱས་བགྲོ་གླེང་བྱེད་མཁན་ཚོ་ཡིན་ན་ཡང་ཟླ་བ་མང་པོ་དུས་ཚོད་བཏང་བྱས་ཁོ་ཚོས་ཉམས་ཞིབ་རུ་འདུག་བྱས་ཡོད་རེད། ད་རེས་དགུན་ཆོས་ཁོ་རང་གི་གཙོ་བོ་དེ་ཤུགས་རྒྱག་ས་རུ་དེ་བགྲོ་གླེང་དེ་ཡིན་པའི་ཡིན་ཙང་བགྲོ་གླེང་དེའི་སྐབས་ལ་ཡང་ཚང་མ་ལོ་གཅིག་སྤྲུལ་སྐུ་ཡིན་ནའི་རེད། མཁན་པོ་ཡིན་ནའི་རེད། ད་ནང་བཞིན་དགེ་འདུན་པ་ཡིན་ནའི་རེད། ཚང་མས་ཕལ་ཆེར་ཐུགས་ཡག་པོ་གཏད་ནས་ཡག་པོ་ཞིག་གནང་རོགས་གནང་ཟེར་ཞུ་ཡ་ཡིན། མ་གཏོགས་པའི་ཡང་ཅིག་ཁ་ཤས་ཅིག་ཡང་ཉི་མ་གཅིག་ལ་ཕེབས་པའི་བཟོ་འདྲ་ཅིག་ཉི་མ་གཅིག་ལ་མ་ཕེབས་པའི་བཟོ་འདྲ། ཡང་མཚམས་མཚམས་མང་པོ་ཅིག་ཡོང་གི་མི་འདུག་བསམ་པ་འདུག་དྲན་གྱི་འདུག་ད་ནང་བཞིན་གྱི་ཡང་བགྲོ་གླེང་བྱེད་པའི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ཅིག་གི་ཐུགས་གཏད་བྱས། ཨ་ནི་ཅིག་མཉམ་ཞུགས་བྱས་ནས་ག་རེ་ཟེར་ད་ཚང་མ་ལོ་ཅིག་སྐད་ཆ་འདྲ་མི་འདྲ་བཤད་གང་བྱུང་མང་བྱུང་བཤད་ནས་རྒྱབ་ལ་ཐུག་ཨ་ཕ་དེ་འདྲ་ཅིག་བསྡད་མ་གནང་བྱས་ཅིག་ཡག་པོ་བྱས་བྱས་ཨ་ནི་ད་བགྲོ་གླེང་གནང་རོགས་གནང་ཟེར་ཞུ་ཡ་ཡིན། གཞན་མ་ད་ག་ལ་ཁ་པོ་རུ་ཅིག་ད་ག་རེ་ཟེར་བགྲོ་གླེང་བསྡད་ཡོང་དགོས་ཡ་རྒྱུ་མཚན་རུ་བསྡད་རེད་བ། དེ་བགྲོ་གླེང་ཡག་པོ་མ་གནང་ན། ཨ་ནི་ཆོག་གི་མི་འདུག་ག་ཨ་ནི་དེ་ལ་ཡང་ད་དུང་མི་སྣང་བ་ཙམ་དུ་མ་ཟད་ཅིག་སྐད་ཆ་རེ་བཤད་འདུག་པ་ཅིག་རྒྱབ་ལོག་འདུག་པ་ད་དུང་ཅིག་ཚ་ཚ་ཅིག་ཅིག་ཆུ་བུ་དོར་དེ་ཚོ་ལ་ཡང་རྩེད་མོ་རུ་རྩེ་དེ་འདྲ་བསྡད་བསྡད་ན་འགྲིག་གི་མི་འདུག་ག་ད་ལྟ་བར་དུ་མི་སེར་གྱི་དཔེར་ན་ད་ང་འདྲ་པོ་ཞིག་ཡིན་པ་ན་མི་གཉོམ་ཆུང་འདྲ་པོ་ཅིག་བརྩི་དགོས་པ་རེད། ད་ཡིན་ནའི་འུ་ཐུག་ན། ཨ་ནི་དཀའ་ལས་ཁག་པོ་བཟོ་གི་རེད་ད། ཁྱེད་རང་ཚོ་ལག་པར་རྒྱུག་པ་འཁྱེར་དགོས་མཁན་ཡོད་ན་ཧ་གོ་མ་རེད། བྱས་ཙང་ཁྱེད་རང་ཚང་མ་ལོ་ཨ་ནི་ཡག་པོ་བྱས་བྱས་གཟབ་གཟབ་བྱས་བྱས་ཡག་པོ་བྱས་གསན་རོགས་གནང་ཞུ་ཡ་ཡིན། གཞན་དག་དམིགས་བསལ་ང་ལ་ཡ་ཞུ་ཡ་གང་ཡང་མི་འདུག་མ་གཞི་དེ་རིང་ཚོགས་གཙོ་མཁན་པོ་དགའ་ལྡན་རེད། ད་གང་ལྟར་སྐབས་དོན་དང་འབྲེལ་བ་ཡོད་པ། མ་གཏོགས་པའི་སེམས་ལ་དྲན་ཚད་སྐད་ཆ་དྲི་དགོས་པ་མ་རེད་ད། སེམས་ལ་དྲན་ཚད་སྐད་ཆ་དྲིས་ན་རྩ་གི་མ་རེད་པ་དེ། དེ་ནི་སྐབས་དོན་དང་། ད་གིན་དེ་དགེ་བའི་བཤེས་གཉེན་མཚན་ཉིད་སྐོར་ལ་མང་པོ་ཅིག་བཤད་སོང་བསམ། ངས་གང་ཉན་དུས་ཙང་ནས་མང་པོ་ཅིག་གོ་སོང་། འཐད་པ་དང་ནི་དབྱེ་བ་དང་ཕྱེ་བ་སོ་སོའི་མཚན་ཉིད་དང་སྐོར་གོ་རིམ་དེ་མཚན་ཉིད་དེ་མར་གཤམ་ལ་ཡོང་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་མཚན་ཉིད་བཤད་པའི་སྐབས་ལ་ཡང་དེ་ཡོང་བསྡད་ཡ་རེད་ཆགས་བསྡད་ཀྱི་འདུག་དེ་རིང་ཡིན་དུས་ཙང་ནས་ལན་རྒྱབ་པའི་སྐབས་ལ་ཡིན་ན་སྤྱིར་བཏང་ལན་རྒྱག་མཁན་ང་ཚོ་མཐའ་རྒྱན་བགྲོ་གླེང་ཚོགས་པ་ཁོང་ཚོས་ལན་སྐྱོན་དགོས་རེད། ཁ་ཤས་ཁ་ཤས་ཡང་མཁན་པོ་ནང་ལོགས་ལ་ཡང་དམིགས་བསལ་གྱི་ ཡང་མཁན་པོ་རྣམ་པ་ཚོས་དྲི་བ་མ་གཏོགས་ལན་སྐྱོན་ཆོག་གི་མེད་ཟེར་བ་མ་ད་ག་འདྲ། ལན་སྐྱོན་ཆོག་གི་ཡོད་རེད། དྲི་བ་ཡང་ལན་ཆོག་གི་ཡོད་རེད། ད་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་ང་ཚོའི་མང་ཚོགས་ཁྲོད་ལ་ཡང་ཨ་ནི་དྲི་བ་ལེན་ཡག་གི་གོ་སྐབས་དང་ཨ་ནི་ལན་སྐྱོན་ཡག་གི་གོ་སྐབས་ཅིག་ག་ཚོད་ད་ཅིག་གཙོ་བོ་ད་ལྟ་དྲི་བ་རེད། མང་ཚོགས་ཁྲོད་ལ་མར་དྲི་བ་ལེན་ཡག་གི་གོ་སྐབས་མང་ཙམ་ཅིག་ཕུལ་ཐུབ་ན་ཡག་པོ་མེད་འགྲོ་བསམ་འདུག་དྲན་འདུག་དེ་ཡིན་དུས་ཙང་ཚང་མས་དེ་ད་ག་ནང་བཞིན་ཐུགས་བཞག་རོགས་གནང་འདུག་ཞུ་ཡ་ཡིན། ལགས་སོ། དེ་ད་ལྟ་མཁན་རིན་པོ་ཆེ་གིས་མོས་གུས་ཟེར་ཡ་དེ་དང་། དེ་ནས་དེའི་སྐོར་ལ་ད་ལྟ་དམིགས་བསལ་ཉམས་ཞིབ་འདྲ་བོ་བྱེད་ཡ་གལ་ཆེན་གསུངས་སོང་། བཀའ་འདྲི་གཙོ་བོ་འདྲ་བོ་དེ་ཡིན་ས་རེད། དེ་ནས་དེ་ཡིན་དུས་ཙང་ནས་ད་ལྟ་མོས་གུས་ཟེར་ཡ་དེ་ད་ལྟ་བསྟན་བཅོས་པ་གི་ལུགས་དང་མན་ངག་པ་གི་ལུགས་ཟེར་ཡ་རིགས་མི་འདྲ་བ་གཉིས་འདྲ་བོ་བཤད་ཡོང་དུས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས། མན་ངག་པ་གི་ལུགས་ལ་མོས་གུས་ཟེར་གི་ཡོད་རེད། བསྟན་བཅོས་པ་གི་ལུགས་ལ་དེ་ནི་དད་པ་ཟེར་གི་ཡོད་རེད། དེ་འདྲ་བའི་དད་པ་དེ་དད་པ་རྣམ་གསུམ་ནང་ནས་དེ་ནི་འདོད་པའི་དད་པ་དེ་ལ་གོ་དགོས་རེད་གསུངས་ནས་དེ་ན་ནིང་ང་ཚོས་ཉམས་ཞིབ་བྱས་དུས་དེ་འདྲ་བ་ཅིག་མཇལ་སོང་། ལགས་སོ། དེ་ནི་དེ་འདྲའི་ཁྱད་པར་ཅིག་ཡོད་ས་རེད། ད་ལྟ་མཁན་རིན་པོ་ཆེ་གིས་གསུངས་ཡ་ནང་བཞིན་ན་ནིང་ང་ཚོ་དད་པ་དང་མོས་གུས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བགྲོ་གླེང་བྱུང་སོང་། དེའི་སྐབས་སུ་ཡིད་བཞིན་ནོར་བུ་ག་རེ་གསུངས་ཟེར་ན། མོས་གུས་ཟེར་བ་དེ་དད་པ་ཟེར་བ་དེ་ད་ཡོད་དད་པའི་ཡུལ་ལ་སེམས་དང་བ་ཅིག་རེད། ད་མོས་གུས་ཟེར་བ་དེ་དེ་ཙམ་དུ་མ་ཡིན་པ་ད་དུང་ཡིད་གདུང་བའི་རྣམ་པ་ཅན་གྱི་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་སོང་། དད་པ་དང་མོས་གུས་གཉིས་ཏོག་ཙམ་ཁྱད་པར་ཡོད་རེད། མོས་གུས་ཟེར་བ་དེ་ཡིད་གདུང་བའི་རྣམ་པ་ཅིག་དད་པའི་ཐོག་ལ་ཡིད་གདུང་བའི་རྣམ་པ་ཅིག་དེ་འདྲ་དགོས་ཀྱི་འདུག་དྭགས་པོ་བཀའ་བརྒྱུད་ཐུན་མོང་མ་ཡིན་པ་ཟེར་ད། དཀར་པོ་ཆོས་ཚོགས་མོས་གུས་དཀར་པོ་ཆོས་ཚོགས་ཀྱི་ཚད་བཞག་ཤོག་ཟེར་ད། རྒྱུད་ཀྱི་མོས་གུས་དཀར་པོ་གཅིག་ཐུབ་ཟེར་ཡ་ཅིག་ཅིག་གཞན་ན་མེད་པ་གི་ཐུན་མོང་མ་ཡིན་པ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་དད་པ་དང་མོས་གུས་གཉིས་ཁག་ཁག་རེད་པས་ཟེར་དེ་མ་རེད། དྲི་བ་དེ་མ་རེད། མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་གི་ད་མོས་གུས་དཀར་པོ་གཅིག་ཐུབ། མོས་གུས་རབ་ན་མཆོད་པ་རབ། འབྲིང་ན་འབྲིང་། ཐ་མ་ལ་ཐ་མ། ད་དེ་གཙོ་བོ་དེ་རེད། མཁན་པོ་ལགས་ལ། ད་དེ་གཙོ་བོ་དད་པ་ལ་བསྟན་བཅོས་པ་གི་ལུགས་ལ་དད་པ་ལ་བཞག་ཡོང་དུས་ཙང་ནས་དད་པ་གསུམ་ནང་ནས་འདོད་པའི་དད་པ་དེ་གལ་ཆེ་ཤོས་རེད། ད་འདོད་པའི་དད་པ་དེ་ཡོད་ན་དད་པ་ཕྱི་མ་གཉིས་དེ་རིམ་པ་བཞིན་དུ་དེ་འདྲ་བྱས་ནས་འབྱུང་གི་ཡོད་རེད་གསུངས་ཤིང་། ད་དད་པ་མེད་སོང་བ་ཡིན་ན་དེ་ནི་ད་ལྟ་མཆོད་པ་འདྲ་བོ་འདྲ་ཆགས་ཀྱི་ཡོད་མ་རེད། དད་པ་ཡག་པོ་ཅིག་ཡོད་ན་མཆོད་པ་རབ་དང་། དད་པ་འབྲིང་ཅིག་ཡོད་ན་མཆོད་པ་འབྲིང་དང་། དད་པ་ཐ་མ་ཅིག་ཡོད་ན་མཆོད་པ་ཐ་མ་ཟེར་ཡ་ གཅིག་ཐུབ་ཟེར་གྱི་ད་སུ་གཅིག་ལས་མེད་རྒྱུ་ང་ཚོ་བཀའ་བརྒྱུད་པ་ལ་ཡོད་རྒྱུ་ཅིག་ཡོད་རེད། ད་དེ་ངས་འཛིན་སོང་ཡོད་རེད། ད་དེ་སུ་གཅིག་ལས་མེད་རྒྱུ་ད་ཡིན་གྱི་མ་རེད་བསམ། ཡིན་ནའང་ང་ཚོ་ག་རེ་ཟེར་ན་མོས་གུས་དཀར་པོ་གཅིག་ཐུབ་ཟེར་ཞེས་པའི་རེད་ལ། དེ་ཡ་དེ་ད་ལྟ་ཡིད་བཞིན་ནོར་བུ་གསུངས་ཟེར་ལུང་དྲངས་པ་ནང་བཞིན་སེམས་གདུང་བ་ཟེར་བ་དེ་ག་རེ་ཅིག་ལ་ངོས་འཛིན་དགོས་ཟེར་ན། ད་དེ་འདྲ་བོ་དད་པ་དེ་གང་ཟག་དེ་གི་རྒྱུད་ལ་སྐྱེས་ཚར་ནས་བཟུང་སྟེ་བླ་མ་དང་སྐད་ཅིག་འབྲལ་མི་ཕོད་པ་འདྲ་བོ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ག་རེ་བགྲོད་དགོས་ན་དེ་ལ་ཁོ་རང་དེ་སྐད་ཅིག་སོང་མི་གཡོ་བར་འགྲོ་ཐུབ་མཁན་དེ་འདྲའི་གི་དད་པ་ཅིག་སྐྱེ་བ་འདི་དེ་ལ་མོས་གུས་ཟེར་ལ་ཐ་སྙད་བྱེད་དགོས་ཟེར། ཡིད་གདུང་བ་ཟེར་དེ་དེ་ལ་བཞག་གི་རེད་ཟེར། ད་ངས་ཅིག་བཤད་ཆོག་པ་ཅིག་རེད་བ། ལགས་སོ། ད་ཨ་ཕས་བཤད་ཀྱི་ཨ་མས་བཤད་དེ་ངས་འདྲ་ཡིན་དུས་དེ་ངས་ཅིག་བཤད་ཆོག་པ་ཅིག་ལགས་སོ། ད་ང་རང་གོ་ཚད་དུ། འགྲོ་མགོན་བཀའ་བརྒྱུད་པའི་གི་མོས་གུས་དཀར་པོ་གཅིག་ཐུབ་ཟེར་མཁན་དེ། སོ་སོ་གི་བླ་མ་དེ་ལ་དང་པོ་བརྟག་དཔྱད་བཟོ་རོགས། བརྟག་དཔྱད་བཟོ་ནས་ཅིག་བལྟས་ཚར་དུས་སྐབས་ལ། ཅི་མཛད་ལས་ཐོག་ཏུ་ཅི་གསུང་བཀའ་དྲིན་གྱིས་འཁོར་དགོས་རེད་མ་གཏོགས། ད་རྡོག་རྡོག་བཤད་ན་དེ་རེད། ད་དེ་སངས་རྒྱས་ཡིན་མཐའ་གཅིག་ཏུ་100%་ཡིད་ཆེས་པའི་སྒོ་ནས་དེ་ནས་དེ་ཡིད་ཆེས་སོང་ན་ད་ཅི་མཛད་ལས་ཐོག་ཏུ་ཅི་གསུང་བཀའ་དྲིན་ཡོང་གི་རེད་བ། དེ་མ་ཡིན་པ་ཅིག་འདི་ལ་ཅིག་བཤད་རྒྱ་ལ་ཅིག་བཤད་མོས་གུས་དཀར་པོ་གཅིག་ཐུབ་ཀྱི་ཤུགས་ཁོ་རང་ཡོད་མ་རེད། དེ་ཡིན་ཙང་བླ་མས་གི་ག་རེ་གསུངས་ན། བླ་མས་ག་རེ་མཛད་ཞུས་ན་དེ་སངས་རྒྱས་ཀྱི་དཔེ་མཛད་པ་རང་། དེ་ག་རང་རེད་ཟེར་ཏེ་རྗེ་བཙུན་མི་ལ་ལ་ཡོད་པ་ནང་བཞིན་དུ་ཏེ་ལོ་ནཱ་རོ་ནས་མི་ད་བརྒྱུད་པ་བར་མ་ཆད་པ་ཡོད་རེད། ད་ང་ཚོ་གཅིག་ཡོད་རེད་བ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ་གཅིག་གཅིག་ད་མི་མང་པོ་ཡོད། དེ་ཚོ་གང་ག་ད་རེད། ད་མང་པོ་ཤོད་དེ་ན་ཡོང་ཨ་འགྲོ་བོ་ཅི་མི་ཤེས། ཡ། མཁན་པོ་ཆོས་གྲགས་ལགས་ཀྱིས། མཁན་པོ་ལགས་ངས་འདི་མོས་གུས་སྐོར། གཙོ་སྐྱོང་མཆོག་ནས་ད་རེས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནི་ངའི་དྲི་བ་དེ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ད་གིན་སྔོན་ལ་ནི། སངས་རྒྱས། དགེ་བའི་བཤེས་གཉེན་སངས་རྒྱས་བསྟེན་ཚུལ་དེ། ཨ་ནི་གང་བསྟེན་རྒྱུ་བའི་དགེ་བའི་བཤེས་གཉེན་དེ་སངས་རྒྱས་ཡིན་ཙམ་གྱིས་ཆོག་གི་ཡོད་མ་རེད། གང་བསྟེན་རྒྱུ་བའི་དགེ་བའི་བཤེས་གཉེན་དེ་ཨ་ནི་སངས་རྒྱས་ཡིན་པ་ལ་ངེས་ཤེས་འདྲོངས་པའི་སྒོ་ནས་བསྟེན་པ་དེ་ཨ་ནི་དགེ་བའི་བཤེས་གཉེན་སངས་རྒྱས་བསྟེན་པ་རེད་ཅེས་ཅིག་ད་དེ་འདྲ་ཞིག་གསུངས་སོང་། ད་ངས་གོ་སྟངས་མ་ནོར་བ་ཡིན་ན། བྱས་པ་ཡིན་དུས་ད་ང་ལ་དོགས་པ་ཅིག་ཤར་སོང་ཞུ་གི་ཡིན། ལགས་སོ། ད་དོགས་པ་ག་རེ་ཞུ་བ་ཡིན་ན། དཔེར་ན་ལམ་མ་ཞུགས་ཀྱི་དགེ་བའི་བཤེས་གཉེན་གཅིག་གིས། རང་གི་བླ་མ་དེ་ཉིད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པའི་སྒོ་ནས་སྐྱབས་གནས་ཡང་དག་ཏུ་བསྟེན་ཡོང་དུས། སངས་རྒྱས་སྐྱབས་གནས་ཡང་དག་ཏུ་བསྟེན་པ་རེད་མ་རེད། དེ་མ་ཁ་ཐུག་ཁ་ཐུག་བྱས་ནས་ཞུ་བཞག་ཡིན་ན་གོ་བདེ་ཡོང་ས་རེད། ལམ་མ་ཞུགས་ཀྱི་དགེ་བའི་རེད་ཟེར་འགྲིག་གི་འདུག་ཨ། ཡིན་པ་ཡིན་ན། ཡིན། ལམ་མ་ཞུགས་ཀྱི་དགེ་བའི་བཤེས་གཉེན་དེ་གིས་རང་ཉིད་ཀྱི་བླ་མ་དེ་ཉིད་ སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དགེ་བའི་བཤེས་གཉེན་དུ་བསྟེན་ཡོང་དུས་སངས་རྒྱས་དགེ་བའི་བཤེས་གཉེན་དུ་བསྟེན་པ་རེད་མ་རེད། ཡིན། ཡིན་པ་ཡིན་ན་ལམ་མ་ཞུགས་ཀྱི་དགེ་བའི་བྱས་ཙང་ཚོགས་ལམ་ཆེན་པོའི་གི་རྟོགས་པ་མ་ཐོབ་སྔོན་ནས་སངས་རྒྱས་དགེ་བའི་བཤེས་གཉེན་དུ་བསྟེན་པ་འདུག་ཨ། ད་དེ་རྩ་བའི་དམ་བཅའ་ཤོར་ཚར་སོང་། དངོས་སུ་བསྟེན་པ་མེད། དངོས་བསྟེན་པ་འདུག་ཨ། ད་གིན་སངས་རྒྱས་དགེ་བའི་བཤེས་གཉེན་བསྟེན་པ་མེད་གསུངས་སོང་། དངོས་སུ་བསྟེན་ནུས་ཀྱི་མ་རེད། དངོས་སུ་བསྟེན་ནུས་ཀྱི་མ་རེད། དེ་ནི་ད་ཡང་དེ་རང་དང་མཐུད་ནས་དྲི་བ་ཅིག་ཞུ་གི་ཡིན། ལགས་སོ། ད་དེ་ཡིན་པ་ཡིན་ན། ཡུལ་ཝཱ་ར་ཎ་སི་ལ། སངས་རྒྱས་མཆོག་གི་སྤྲུལ་སྐུ་གིས་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞི་གི་ཆོས་འཁོར་བསྐོར་ཡོང་དུས། ཨ་ནི་འཁོར་ལྔ་སྡེ་བཟང་པོ་གིས་ཨ་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་དེ་དགེ་བའི་བཤེས་གཉེན་སུ་བསྟེན་ཡོད་རེད་ཡོད་མ་རེད། བསྟེན་ཡོད་པ་ཡིན་ན་དེའི་ཚེ་འཁོར་ལྔ་སྡེ་བཟང་པོ་གིས་གང་བསྟེན་རྒྱུ་བའི་དགེ་བའི་བཤེས་གཉེན་དེ་སངས་རྒྱས་ཡིན་པ་རྟོགས་ཡོད་རེད་པས། རྟོགས་ཡོད་ན་འཁོར་ལྔ་སྡེ་བཟང་པོ་གིས་སྟོང་ཉིད་རྟོགས་ཡོད་རེད་པས། སྟོང་ཉིད་མ་རྟོགས་པ་ལ་སངས་རྒྱས་རྟོགས་ཡ་ཡོད་རེད་པས། ལགས་སོ། ད་དེ་ཅིག་ཞུ་ཆོག་པ་ཅིག་ད་ལྟ་འཁོར་ལྔ་སྡེ་བཟང་པོ་གིས་ཡུལ་ཝཱ་ར་ཎ་སི་ལ་སངས་རྒྱས་བསྟེན་དང་མི་བསྟེན་ཟེར་བ་དེ་སྤྱིར་བཏང་རང་ལྡོག་འདྲ་པོ་རེད། ད་ག་རེ་ཟེར་ན་ཤེས་དགོས་པ་ཡིན་ན། དང་པོ་ལམ་ལ་མ་ཞུགས་གོང་སངས་རྒྱས་མདུན་ལ་ཆོས་ཞུ་རུང་དུ་མ་བསྟེན་ཞུ་ཡ། ཚོགས་ལམ་ཆེན་མོ་ཐོབ་པའི་སྐབས་ནས་ད་དགེ་བའི་བཤེས་གཉེན་བསྟེན་སོང་བ་རེད་ཞུ་ཞུ། ཁོ་ཚོ་ག་རེ་ཟེར་ན་ཡུལ་ཝཱ་ར་ཎ་སི་ལ་དེ་ན་ཆོས་ཞུ་ས་ལ་ལྟ་ཚུལ་མཐོང་ལམ་ཐོབ་སོང་བ་རེད། ཚོགས་ལམ་ནས་ཞེས་མཐོང་ལམ་ཐོབ་སོང་བ་རེད། བདེན་བཞིའི་ཆོས་དེ་ལན་གསུམ་དེ་བཀའ་དེ་བྱས་ཏེ། ཚོགས་ལམ་ཐོབ་ནས་ཚོགས་ལམ་ཆེན་པོ་ཐོབ་ནས་དངོས་སུ་བསྟེན་སོང་བ་རེད། དེ་བར་དུ་ལ་ག་རེ་ཟེར་ན་ཕར་བསྟེན་ཡི་རྣམ་པ་ཞིག་ཀྱང་བསྟེན་ཐུབ་མ་རེད། ཚོགས་ལམ་ཆེན་པོ་ཐོབ་མ་འོངས་པ་སྐབས་དེ་ལ་ག་རེ་ཟེར་ན་ཁོ་སངས་རྒྱས་དངོས་ཡིན་པ་གི་ངེས་ཤེས་དེ་སྐྱེ་ཐུབ་མ་རེད་ཟེར་བ་དེ་ཞིག་རེད་རེད་རེད། ཆོས་འཁོར་མ་བསྐོར་བའི་སྔོན་ལ་ཞག་པོ་ཁ་ཤས་ཤིག་ལ་བདེན་བཞི་ངོ་སྤྲད་སོང་དུས་དེ་བལྟས་ཡོད་མ་རེད་པས། མཆོག་གི་སྤྲུལ་སྐུ་རེད་བ། ཁོ་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ཕེབས་རེད་བ། ཕེབས་ནས་ཞག་པོ་གཉིས་ཙམ་ལ་ཨ་ནི་བྱང་ཆུབ་སོ་ཐར་ར་སྤྲད་འདུག་བ། དེ་ནས་གཞི་ནས་ཆོས་འཁོར་བསྐོར་འདུག་བ། བྱང་ཆུབ་སོ་ཐར་ར་སྤྲད་དུས་སྐབས་ལ་སྤྲད་མཁན་དེ་མཆོག་གི་སྤྲུལ་སྐུ་མ་རེད་པས། ལགས་སོ། ད་ལྟ་དེ་ནས་ད་དུང་ཡང་ང་རང་ཚོ་གི་ད་བླ་མ་བསྟེན་ལ་དེ་བླ་མའི་མདུན་ལ་འགྲོ་ཕྱག་འདྲ་ཅིག་འཚལ་ཡ་ཁ་ཞིག་བསྡད་ཆོས་ཞུ་བ་སོང་ན་བླ་མ་བསྟེན་ཟེར་བ་ཅིག་རེད། དེ་སངས་རྒྱས་དེ་བསྟེན་པ་རེད། དེ་སྐབས་འདི་བསྟེན་གྱི་བླ་མ་བསྟེན་ཟེར་བ་དེ་བསྟེན་ཡོད་མ་རེད་ཟེར་ཞུ་དགོས། སྐབས་འདི་བསྟེན་གྱི་བླ་མ་བསྟེན་ཟེར་བ་དེ་བླ་མ་སངས་རྒྱས་ཡིན་དེ་བསྟེན་ཟེར་བ་དེ་སངས་རྒྱས་དངོས་ཡིན་པ་ཤེས་ཀྱི་རེད། ངེས་ཤེས་སྐྱེ་གི་རེད་ཟེར་བ་དེ་ཞུ། ད་དེ་སྔ་དྲི་བ་ལན་མ་མྱོང་མཁན་འོ་དེ་དེ་སྔ་ཁྱེད་ཡིན་ད། མེད་དེ། ཨོ། མཁན་པོ་ཐུབ་བསྟན་ཀརྨ། མཁན་རིན་པོ་ཆེ་དགོངས་དག་ད་གིན་མཁན་པོའི་གི་དེ་དྲི་བ་དེ་གཏན་ནས་བྱེད་རན་འདུག་པས། དྭགས་པོ་བཀའ་བརྒྱུད་ཐུན་མོང་མ་ཡིན་པ་ཟེར་གི་རེད་བ། ད་བླ་མ་བསྟེན་ཚུལ་དེ་སོ་སྐྱེ་ལྟ་བ་དེ་གང་ག་ལ་ཡོད་རེད། ད་ཐུན་མོང་མ་ཡིན་པ་ཟེར་ག་རེ་ཟེར་རེད་ཟེར་ན། ཨ་ནི་འདུལ་བ་ནས་བཟུང་སྟེ་སྔགས་བླ་མེད་བར་དུ། བླ་མའི་གི་ཆོས་དང་མཐུན་པ་ཞིག་གསུངས་བྱུང་ན་དེ་སྒྲུབ་ཤོག་ཆོས་དང་མི་མཐུན་ན་དགོངས་པ་ཞུས། ཨ་ནི་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། བཞག་ཤོག་ཟེར་ནས་གསུངས་ཡོད་རེད་མ་གཏོགས་རེད་བ། ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་དཀར་པོ་ཆོས་འཕེལ་ནང་བཞིན་གྱི་ཕི་ད་ག་རུ་ཨུ་ཚུགས་རྒྱག་རྒྱུ་དེ་དཔེ་ཆ་ནང་ཡོད་མ་རེད་བ་ད། ཨ་རེད། དེ་ཡོད་གི་རེད་དོ་ཡོད་མ་རེད་ཟེར། ད་ངས་དེ་ཕར་ལས་ཕྱོགས་གཅིག་ནས་ལས་དང་ཕྱོགས་གཅིག་ནས་དཀའ་གནད་ཅིག་རེད། ད་དེ་དྭགས་པོ་བཀའ་བརྒྱུད་པའི་གི་དེ་ཁུངས་བཙལ་གལ་ཆེ་རེད། ག་རེ་ཟེར་ན་འདུལ་བ་ནང་ལོགས་ལ། མཁན་པོ་གཅིག་བསྟེན། དེ་གི་ཏོག་ཙམ་རྙོག་དྲ་བཟོ་བྱུང་ན་མཁན་པོ་བཞག་ཆོག་གི་འདུག་ཨ། བཞག་ཆོག་གི་རེད། དེ་འདུལ་བ་ནང་དེ་རེད། སྙིང་ཐིག་དེ་ནས། ཐེག་པ་ཆེན་པོའི་ནང་ལོགས་ལ། ག་རེ་རེད་ཟེར་ན་དེ་ཕྱིར་བགོ་སྐལ་ལ་ཞེས་ཡོན་ཏན་ལྡན་ཟེར་མདོ་སྡེ་རྒྱན་ནང་། དེའི་ཐད་ཀྱི་མདོ་སྡེ་དཀོན་མཆོག་སྤྲིན་ནང་ལ་ཆོས་དང་མཐུན་པ་ལ་དེ་དང་མཐུན་པ་བཤད་པར་བྱའི། ཆོས་དང་མི་མཐུན་པ་ལ་འཇུག་པ་མི་མཐུན་པ་བཤད་པར་བྱའོ་གསུངས་ཡོད་རེད། མདོ་སྡེ་དཀོན་མཆོག་སྤྲིན་ནང་། ད་གསང་སྔགས་ནང་ལོགས་བླ་མ་བསྟེན་ཚུལ་ཡོད་ན་མེད་ན་དེ་བླ་མ་50་པ་རེད། བླ་མ་50་པ་ནང་ལོགས་ལ་རིགས་པ་ཡིས་ནི་དེ་བཤད་ལ་མི་ནུས་དེ་ལ་ཚིག་གིས་གཞོམ་ཟེར་ནས། སྒྲུབ་རིགས་པ་ཡིས་རེད་འདོད་ན་ཡང་སྒྲུབ་ནུས་ཀྱི་མི་འདུག་ན་དགོངས་པ་ཞུས། སྒྲུབ་རིགས་པ་རེད་ན་ཟེར་དང་སྒྲུབ་མི་རིགས་པ་རེད་ན་དེ་བཤད་ཅི་དགོས། ད་སྒྲུབ་རིགས་པ་ཅིག་རེད་འདོད་ན་ཡང་སོ་སོ་གི་ནུས་ཀྱི་མི་འདུག་ན་དགོངས་པ་ཞུས། གལ་སྲིད་བླ་མ་དགོངས་པ་རྫོགས་བྱུང་ན་ཁོ་རང་ཁོ་རང་དགོངས་པ་རྫོགས་དེ་རེད་མ་གཏོགས་སོ་སོ་ལ་ཉེས་པ་གང་ཡང་མ་ཁུར། སོ་སོ་ནི་སྒྲུབ་མི་ནུས་པའི་སྐྱེ་བ་སོ་སྐྱེས་མཛད་ཡོད་མ་རེད་བ་ཟེར་གྱི་དེ་ད་སུ་ར་ཤི་འགྲོ་རེད། ད་ད་ལྟའི་མཁན་རིན་པོ་ཆེ་གིས་གསུངས་བསྡད་ཡས་དེ། ཡོད་ན་ཅི་ཆོག་མེད་ན་ཅི་ཆོག་གི་མིང་གི་དཀར་པོ་ཆོས་འཕེལ་ཟེར་མཁན་དེ་ད་དྭགས་པོ་བཀའ་བརྒྱུད་ལ་བརྡ་ཆད་དེ་ཡོད་རེད། ཉམས་ལེན་ཁོ་རང་ད་རུང་ཡོད་རེད་ལག་ལེན། ཨོ་འདུལ་བ་དང་མཐུན་མིན་དེ་སྐད་ཆ་མིན། མདོ་སྡེ་དང་མཐུན་མིན་སྐད་ཆ་མིན། བླ་མ་དང་མཐུན་སོང་ན། ད་ག་རང་འགྲིག་གི་འདུག་ཟེར་ནས་ངོ་མ་ད་སུན་པོ་མང་པོ་ནང་ཡོད་རེད་ད། ད་དེ་ལ་ཨ་ནི་ཉམས་རྟོགས་བཤད་དེ་ཞིག་རེད་ད། ད་ང་ཚོ་འདུལ་བ་ནས་སྔགས་ཀྱི་བར་དུ་ལ་དེ་ནས་ཅི་ཟེར་དེ་མ་བཟོ་ན་ཡང་ཉམས་རྟོགས་བཤད་ཞིག་ད་ཁོ་དངོས་པོའི་ཁ་གྲག་ཞིག་ར། ད་དེ་ལ་ནི་ཁུངས་ཡོད་དུ་མེད་ཟེར་དྲི་བ་ཅིག་དྲི་ཅིག་གཅིག་དང་། ཉམས་རྟོགས་བཤད་ཟེར་དེ་ཉམས་རྟོགས་དངོས་གནས་རེད་པས་ཟེར་དྲི་བ་ཅིག་གཉིས་ཡོད་རེད་ད། དེ་ལས་ཅིག་གནང་རོགས་གྱིས། ཏོག་ཙམ་འཚང་ཁ་རྒྱག་མ། དེ་ཁོང་གསལ་ཁ་འབྱར་མ་སོང་ཟེར་ནས་ཞུ་རྒྱུ་ཡིན། དགེ་བཤེས་ལགས་ལ་ད་ལྟ་དེ། དེ་མ་རེད། དེ་ད་ལྟ་དེ་ ཁོང་གསལ་ཁ་འདྲ་བོ་ཅིག་གང་འབྱར་མ་སོང་ཅིག་ངེས་ཤེས་དྲང་པོའི་ཐོག་ནས་ཅིག་ཞུ་དགོས་ན། མཁན་པོ་ལགས་ངས་རྨོངས་ཚོད་ཞུ་དགོས་སོང་། ད་མཁན་པོ་ཐུབ་བསྟན་ཀརྨ་ལགས་ཀྱིས་གསུངས་ན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ང་རང་གི་དྲི་བ་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་དེ་རིང་སྐབས་སུ་བབ་པ་དྭགས་པོ་ཐར་རྒྱན་གྱི་ང་རང་ཚོ་དགེ་བའི་བཤེས་གཉེན་བསྟེན་པ་ཟེར་བའི་སྐབས་དེ་རེད་དེ་གི། ཨ་ནི་ཡང་དག་པར་མཐོང་བ་དང་གནས་ལུགས་མཐོང་བ་ལ་སྒྲིབ་བྱེད་ཀྱི་ནུས་པ་ཅིག་ཡོད་རེད། ད་དེ་ཉོན་སྒྲིབ་ཡིན་སོགས་ཁས་ལེན་ཐུབ་ཀྱི་མ་རེད། དེ་འདྲ་ཅིག་ཡིན་ཟེར། ཨོ་དེ་འདྲ་བ་ཡིན་ན་ད་དྲི་བ་ཐ་མ་ཞིག་ཡིན་འདྲ་བ། དེ་ག་རེ་ཟེར་ལབ་ན་ང་ཚོ་སྒྲིབ་པ་ལ་གསུམ་བཞག་རོགས། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། དེ་ནི་རྣམ་སྨིན་གྱི་སྒྲིབ་པ་གསུམ་བཞག་རོགས། ད་དེ་ཡིན་དུས་ང་ཚོ་དཔེར་ན་རྟེན་འབྲེལ་12་ལ་བགོ་བཤའ་རྒྱག་དུས་སུ། རྟེན་འབྲེལ་12་དེ་ལས་དང་ཉོན་མོངས་དུག་ལྔ་གསུམ་ནང་འདུས་ར། དུག་ལྔ་གང་ཡིན་པ་དེ་ཨ་ནི་རྣམ་སྨིན་གྱི་སྒྲིབ་པ་ཡིན་གསུངས་བཞག་མ་རེད། དེ་ནི་ལས་དང་ཉོན་མོངས་གཉིས་འདུས་དུས་སུ་རྟེན་འབྲེལ་12་ནང་ནས་དེ་ནི་རྣམ་སྨིན་གང་ཡིན་པ་རྣམ་སྨིན་སྒྲིབ་པ་དང་ལས་གང་ཡིན་ལས་ཀྱི་སྒྲིབ་པ་དང་བཞག་བཞག་ར། ལྷག་མ་དེ་ཉོན་མོངས་པའི་སྒྲིབ་པ་ཡིན་གསུངས་བཞག་ར། རྣམ་སྨིན་གྱི་སྒྲིབ་པ། ད་དེ་ཡིན་དུས་སུ་ད་ལྟ་མི་དགེ་བ་བཅུ་སྤྱད་པ་ལས་བྱུང་བའི་སྡུག་བསྔལ་དེ་ལ་ལས་ཀྱི་སྒྲིབ་པ་བཞག་ན་ཨ་ནི་དེ་རྣམ་སྨིན་སྒྲིབ་པ་ཆགས་འགྲོ་གི་མ་རེད། ལགས་སོ། ད་དེ་དཔེ་ཡག་པོ་ཆགས་སོང་། ད་ལས་གང་ཡིན་པ་དེ་ལས་འབྲས་ལ་ཁས་ལེན་ན་སྐྱོན་གང་ཡང་ཡོད་མ་རེད་བསམ་གི། ད་ལྟ་ང་ཚོ་མི་དགེ་བ་བཅུ་ནང་ལ་ལས་ལམ་ཡིན་ལ་ལས་མ་ཡིན་པ་ག་རེ་ཡོད་རེད་ཟེར་དུས། ཡིད་ཀྱི་མི་དགེ་གསུམ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་ཡིད་ཀྱི་མི་དགེ་བ་གསུམ་དེ། དེ་ག་རེ་བྱས་ལས་མ་རེད་ཟེར་དུས་དེ་ཉོན་མོངས་པ་རེད། དེ་ག་ཚོད་ལས་ཡིན་ཟེར་ན་ལས་དང་ཉོན་མོངས་ཁྱད་པར་མེད་པ་ཆགས་འགྲོ་རེད། གཞི་མཐུན་ཆགས་འགྲོ་རེད་ཟེར་ནས་ད་དེ་བཤད་གི། དེ་བཤད་དུས་སྐྱོན་མི་འདུག་ཟེར། ཡ་ད་མཁན་རིན་པོ་ཆེ་བསོད་ནམས་འགྱུར་མེད་ལགས། ཅིག་རྒྱབ་ལ་གོ་སྐབས་ཤིག་གནང་རོགས་གནང་ཞུ། མཁན་རིན་པོ་ཆེ་ མཁན་རིན་པོ་ཆེ་ཞུ་སྙན་གྲོལ་སོང་། དེ་དང་པོ་ལས་ཀྱི་རེད་བ། དེ་ནས་དཀའ་ལས་དེ་ཕུལ་ཚར་དུས་དེ་ནས་རིམ་པ་བཞིན་དུ་གཏོང་ཆོག་ཡ་ཅིག་རེད་བ། དང་པོ་ངས་ལན་ཞུ་ཐུབ་མིན་ལ་གསལ་བཤད་ཞུ། དང་པོ་ངས་མོས་གུས་ཀྱི་སྐོར་ལ་ཁྱེད་རྣམ་པ་ལ་ཅིག་གསལ་བཤད་ཞུ་དགོས། ཨོ་རེད། དང་པོ་མོས་གུས་ཀྱི་སྐོར་ལ། མོས་གུས་སྐོར་ནས་ མོས་གུས་སྐོར་ལ་གསལ་བཤད་ཞིག་མར་ཞུ་ཡ་ཡིན། ཐོག་མ་དེ་ལ་ད་ལྟ་མོས་གུས་དང་དད་པ་དེ་གཅིག་པ་རེད་ཟེར་ནས་གསུངས་གནང་ཡོད་རེད། ཁྲི་སྟོང་བརྒྱ་རྩ་ནང་དེ་འདྲ་གསུངས་ཡོད་རེད། དང་པོ་དེ་མོས་གུས་ཟེར་མཁན་དེ་ག་རེ་རེད་ཟེར་ན་མན་ངག་པའི་སྐད་རེད། ཁོ་མན་ངག་པའི་སྐད་རེད། ད་མན་ངག་ཟེར་མཁན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བདེ་བླག་ཏུ་རྟོགས་པའི་ཐབས་ཤིག་ལ་གོ་དགོས་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་གནང་ཡོད་རེད། དེའི་སྐབས་སུ་མོས་པ་ཞེས་པས་དད་པ་བསྟན་ཡོད་རེད། གུས་པ་ཞེས་པས་ལུས་ངག་གི་སྦྱོར་བ་དེ་དུ་བསྟན་ཡོད་རེད་ཟེར་དེ་འདྲ་གསུངས་གནང་ཡོད་རེད། རེད་བ་ལ། དེའི་སྐབས་ཀྱི་དོ་རེ་ཡང་བསྐྱར་ཅིག་ཞུས་པ་ཡིན་ན་དོ་རེ་མོས་པ་ཟེར་བའི་སྐབས་ཀྱི་མངོན་འདོད་ཀྱི་དད་པ། ཐར་པ་ཐོབ་འདོད་ཀྱི་བསམ་པ་ཅིག་ལ་དེ་འདྲ་གོ་དགོས་ཀྱི་ཡོད་རེད། གུས་པ་ཞེས་པས་ག་རེ་གོ་གི་ཡོད་རེད་ཟེར་ན། སྒྲུབ་པ་ལ་སྦྱོར་བ་ཤུགས་དྲག་པོས་སོ་སོ་གི་ལུས་སྲོག་གཏོང་བ་དེ་འདྲ་ཅིག་ལ་ནི་དུས་གུས་པ། ཨ་ནི་མོས་གུས་གཉིས་པ་དེ་འདྲ་ཅིག་བཞག་དགོས་ཡོད་རེད། ད་བླ་མ་ལ་དེ་འདྲ་བྱས་ནས་ཡོད་ན་མོས་གུས་ཡོད་ན། དེ་བླ་མ་བསྟེན་མ་བསྟེན་ཟེར་སྐབས་ཀྱི་ད་ལྟ་དེའི་སྐབས་ཀྱི་དགོས་པ་ཆེ་ན་ལོ་12་ཀྱི་བར་དུ་དེ་འདྲ་བསྟེན་དགོས་ཀྱི་ཡོད་རེད། དགོས་པ་ཆེ་ན་ལོ་12་ཀྱི་བར་དུ་བསྟེན་དགོས་ཀྱི་ཡོད་རེད། དེ་ནས་དེ་འདྲ་བརྟག་དཔྱད་བྱེད་སྐབས་སུ་ལོ་12་བར་དུ་དེ་འདྲ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དགོས་པ་ཆེ་བ་ཡོད། དགོས་པ་ཆེན་པོ་ཡོད་ན། དགོས་པ་ཆེན་པོ་ཡོད་ན། དེ་བརྟག་ཚུལ་དེ་ལ་ག་འདྲས་ཅིག་བརྟག་དགོས་ཀྱི་ཡོད་རེད་ཟེར་ན། ཡོན་ཏན་ཡོད་མེད་ལ་བལྟས་ནས་དུ་བརྟག་དགོས་ཀྱི་ཡོད་རེད་མ་གཏོགས་སྐྱོན་ཡོད་མེད་ལ་བལྟས་ནས། ད་བླ་མ་དེ་ལ་སྐྱོན་ག་རེ་འདུག་བསམ་བསྡད་ན་སྐྱོན་མ་འདུག་ཨ་ནི་ཡོན་ཏན་རྩ་བ་ཉིད་ནས་མཐོང་ཡོད་མ་རེད། དེ་སོང་ཙང་གཙོ་བོ་ང་ཚོས་ཡོན་ཏན་ཡོད་མེད། ད་ཡོན་ཏན་ག་རེ་འདུག་བསམ་བལྟས་ན་དེ་ལ་བལྟས་ནས་དེ་བླ་མ་བརྟག་ཚུལ་དེ་དེ་འདྲ་རེད་ཟེར་ནས་གསུངས་གནང་ཡོད་རེད། དེ་ནས་བསྟེན་པའི་རྗེས་སུ་གལ་སྲིད་སོ་སོ་གི་སྐྱོན་མཐོང་པ་ཡིན་ན། ད་སོ་སོ་བསྟེན་ཚར་བའི་རྗེས་ལ་ཡང་བསྐྱར་ད་སྐྱོན་ཅིག་མཐོང་པ་ཡིན་ན། དེ་ལ་ང་ཚོས་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། བུང་བས་སྦྲང་རྩི་ལེན་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད། བུང་བས་སྦྲང་རྩི་འདི་ལ་ཡོན་ཏན་ཆ་ཤས་དེ་ཕར་ལེན་ནས་སྐྱོན་དེ་ལ་དེ་ཕར་གནས་སྐབས་དེ་ལ་གང་ངོས་ལེན་མ་བྱས་དེ་འདྲ་བྱེད་དགོས་ཡོད་རེད། གལ་སྲིད་སོ་སོ་གི་གལ་སྲིད་བླ་མ་དེ་ལ་སྐྱོན་འདུག་བསྟེན་ཚར་བའི་རྗེས་ལ་སྐྱོན་འདུག་དེ་འདྲ་ཕྱིས་སུ་དེ་སོ་སོ་གིས་དེ་ལ་སྨད་པར་བྱས་པ་ཡིན་ན། ཨ་ནི་ཕྱིས་སུ་སོ་སོ་ལ་དགེ་བའི་བཤེས་གཉེན་མཇལ་བའི་སྐལ་པ་དེ་ཨ་ནི་ཅིག་གི་རྟེན་འབྲེལ་དེ་མ་འགྲིག་པ་དེ་འདྲ་ཆགས་འགྲོ་གི་ཡོད་རེད། གཙོ་བོ་དེ་འདི་འདྲ་ཅིག་རེད་འདུག་རེད། ད་ངས་མི་དཀར་པོ་ཆིག་ཐུབ་ཐོག་ལ་ལན་ཅིག་ཞུ་འདོད་བྱུང་སོང་རེད་བ། མི་དཀར་པོ་ཆིག་ཐུབ་ཟེར་གྱི་ད་ག་འདྲ་ཅིག་ལ་གསུང་བ་རེད་ཞུ་བ་ཡིན་ན། མདོ་ཡི་ནང་ལོགས་ལ། དང་པོ་ད་དད་པ་དང་མོས་གུས་ཟེར་དེ་གདམས་ངག་བར་ལ་གཅིག་པ་ཁྱད་པར་གང་ཡང་མེད་ཡིན་དུས། དད་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ལས་དང་འབྲས་བུ་དང་བདེན་པ་དང་། དཀོན་མཆོག་ལ་མངོན་པར་ཡིད་ཆེས་པ་དང་འདོད་པ་དང་སེམས་དང་བའོ། ལགས་སོ། མདོ་ནང་དེ་གསུངས་རེད་བ། རེད་རེད། ད་དེ་ཡིན་དུས། ངེད་ཚོ་ཐར་པ་ཐོབ་དགོས་བྱུང་ན་འདྲ། ཐམས་ཅད་མཁྱེན་པ་ཐོབ་དགོས་བྱུང་ན་འདྲ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཁོ་རང་པས། ད་ངེད་ཚོ་ཤེས་པའི་ངོ་བོ་གྱུར་པའི་ཉམས་ལེན་ག་འདྲ་ཅིག་བྱས་ན་ཡང་། དད་པ་ལས་འདའ་བ་རྩ་བ་ནས་ཡོད་མ་རེད། ལགས་སོ། དད་པ་རང་ཁོ་རང་པས། རང་གི་སྟེང་ནས་འགྲོ་དགོས་ཀྱི་རེད། ག་རེ་ཟེར་ན། དེ་ལས་འབྲས་ལ་ཡིད་ཆེས་བྱས་པས། ཨོ་ད་དེ་ཚོའི་གྲས་དེ་ཡིད་ཆེས་དེ་ཚོ་ཚང་མ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་དེ་ལ་འདོད་པའི་དད་པ་ཆགས་ཀྱི་ཡོད་རེད། དཀོན་མཆོག་ལ་ཁོ་རང་ཡིད་ཆེས་པའི་དད་པ་དེ་ཚོ་ཐམས་ཅད་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་རེད་བ། དཀོན་མཆོག་ལ་མངོན་པར་ཡིད་ཆེས་པའི་དད་པ་ཟེར་ན་འདྲ། སེམས་དང་བ་ཟེར་དེ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ལབ་འོང་དུས་ལས་འབྲས་ལ་ཡིད་ཆེས་པ་དེ་འདོད་པའི་དད་པ་ཆགས་ཆོག་གི་ཡོད་ན། ངེད་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་བྱེད་ཀྱི་རྒྱུ་གང་འདྲ་ཅིག་ཡིན་ན་ཡང་། ངེད་ཚོ་རྒྱུན་ལྡན་ཁོ་རང་པའི་སེམས་བྱུང་ཅིག་ལ་དད་པ་ཟེར་དེ་ངོས་འཛིན་བསྡད་ཀྱི་རེད་བ། དེ་ཙམ་མ་ཡིན་པ་བྱས་ནས་དེའི་མཚུངས་ལྡན་གྱུར་པའི་གཙོ་སེམས་དང་། དེ་འཛིན་དུས་ཁོ་རང་པའི་ཉམས་ལེན་གང་འདྲ་ཅིག་བྱེད་དགོས་བྱུང་ན། དེ་ནས་ཁོ་རང་པའི་ཤེས་པ་ཅིག་ཉམས་སུ་བླང་བ་ལ་བརྟེན་ནས་ད་གང་ཟག་དེས། དེ་ནས་ཁོ་རང་ཉམས་ལེན་འགྲོ་ཡ་ཅིག་མ་གཏོགས་མེད་ཡིན་དུས། ངེད་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ཉམས་ལེན་ག་འདྲ་ཅིག་བྱེད་དགོས་ཡོད་ན་དད་པ་ཉམས་སུ་མ་བླངས་པ་ལ་ཉམས་ལེན་གང་ཡང་བྱེད་ཐབས་མི་འདུག་ཟེར། དེ་མ་ཡིན་ཟེར་དུས་དེའི་ཆ་ནས་ཡང་ད་ལྟ་མདོ་དེ་ལ་ཁུངས་གཏུགས་ནས། མོས་གུས་དཀར་པོ་བྱེད་ཐབས་གཅིག་ཆགས་ཐུབ་ཀྱི་འདུག་ཟེར། གཉིས་ནས་མོས་གུས་ཟེར་དེ་གཅིག་པོ་ལ་བརྟེན་ནས་ད་ཉམས་ལེན་བྱས་དེ་ནས་འགྲིག་གི་རེད་ཟེར་དེ་མོས་གུས་དེ་ག་འདྲ་ཅིག་ངོས་བཟུང་བསྡད་ཡོད་རེད་ཟེར་ན་མི་ལ་རས་པས། མི་མེད་ལུང་པའི་བྲག་ཕུག་ན་སྐྱོ། ག་རེ་ཟེར་ན་དེ་ཆོས་དད་པ་ལ་འབྲལ་བ་མེད། བླ་མ་དུས་གསུམ་སངས་རྒྱས་ལ་ཡིད་དུང་ངེ་བ་ལ་འབྲལ་བ་མེད། དེ་གསུངས་པ་རེད། ད་དེ་ཡིན་དུས་ཕྱག་རྒྱ་ཆེན་པོའི་ལྟ་བའི་ངང་ལ་མཉམ་པར་བཞག་བཞིན་དུ། བླ་མ་ལ་ཡིད་དུང་ངེ་བའི་དད་པ་དེ་ཡོད་པ་ཡིན་ན། ད་དེ་ག་རང་གི་སྒྲིབ་པ་གཉིས་སྦྱང་ཐུབ་ཀྱི་རེད། ཚོགས་གཉིས་བསགས་ཐུབ་ཀྱི་རེད། ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་ཡིན་ཟེར་དུས་ཡེ་ཤེས་ཀྱི་ཚོགས་དེ་རྫོགས་ཐུབ་ཀྱི་རེད། དེ་ག་ནང་བཞིན་དད་པ་སྐྱེ་ཡིན་ཟེར་དུས་བསོད་ནམས་ཀྱི་ཚོགས་དེ་རྫོགས་ཐུབ་ཀྱི་ཡོད་རེད། དེ་ཡིན་ཟེར་དུས་ཚོགས་གཉིས་རྫོགས་ཐུབ་ཀྱི་ཡོད་རེད། ཚོགས་གཉིས་རྫོགས་པ་ཡིན་ན་སྒྲིབ་གཉིས་མ་སྦྱངས་པ་གི་སྲིད་ཞི་ཡོད་མ་རེད། དེ་ཡིན་ཟེར་དུས་མོས་གུས་དཀར་པོ་གཅིག་ཐུབ་ཟེར་ཐུན་མོང་མ་ཡིན་ཞེས་ཡག་གི་མོས་གུས་དེ་རེད། དེ་བཞག་གི་རེད། སྤྱིར་བཏང་ད་ངེད་ཚོ་དད་པ་ཟེར་དུས་རྒྱ་ཆུང་ཆུང་ཅིག་རྒྱུན་ལྡན་བསམ་བསྡད་ཡོད་རེད་དེ། ཡིན་ན་ཡང་མདོ་ནང་ལ་ཡར་འགྲོ་བ་ཡིན་ན་ལས་དང་འབྲས་བུ་དང་བདེན་པ་ལ་རེད། བདེན་པ་དང་དཀོན་མཆོག་ལ་མངོན་པར་ཡིད་ཆེས་པའོ་ཟེར་དུས། ད་གང་ལྟར་ཡང་གང་ཟག་དེའི་ལམ་གྱི་ཉམས་སུ་བླངས་ན། ད་ག་རེ་ཟེར་ན་འདོད་པའི་དད་པ་དང་ཡང་མིན་ན་ཡིད་ཆེས་ཤེས་ཀྱི་དད་པ་དང་ཡང་མིན་ན་དང་བའི་དད་པ་དེ་འདྲའི་ཉམས་ལེན་གསུམ་དང་བྲལ་བའི་ཉམས་ལེན་གྱི་བྱེད་ཡ་མེད་པའི་ཁྱབ་ཟེར། ཨོ་རེད། ད་དེ་ཡིན་དུས་མོས་གུས་དཀར་པོ་གཅིག་ཐུབ་ཟེར་དེ་ལ་ཁུངས་ཡོད་ལ་ལུང་ཡོད་ལ་རྒྱུ་མཚན་འཐད་པ་ལགས་སོ། ཚང་མ་ཡོད་ཟེར་ ལགས་སོ། དེ་འདྲ་ཞུ་ཡ་ཡིན། ད་མཁན་རིན་པོ་ཆེ་གི་དཔེ་མི་སྲིད་ལན་ཟབ་རྒྱས་རྒྱས་ལ་ཡག་པོ་བྱུང་སོང་། ད་ལྟ་མཁན་པོ་བསོད་ནམས་འགྱུར་མེད་ལགས་ཡིན་ད། མཁན་པོ་བསོད་ནམས་འགྱུར་མེད་ལགས་ཡིན་ད། བློ་རྩེ་རྫོགས་སོང་མེད་འགྲོ། འོ་དེ་མོས་གུས་ཀྱི་ཐད་ཀར་དེ་ཡང་དྲི་བ་ཅིག་ཞུས་ན་དྲན་སོང་། ལགས་སོ། དཔེར་ན་གཙང་པ་རྒྱ་རས་ཀྱི་དེ་ན་ལམ་གྱི་མཐར་ཐུག་གསང་སྔགས་ཡིན། གསང་སྔགས་སྙིང་པོ་མོས་གུས། མོས་གུས་ལམ་གྱི་གཅིག་ཐུབ་ཡིན་ཟེར། མོས་གུས་ལམ་གྱི་གཅིག་ཐུབ་ཟེར་ད་དེ་དཔེ་དོན་གཉིས་སྦྱར་ནས་ཅིག་ཕལ་ཆེར་གསུངས་ཡོད་ས་བསམ། དེ་ནས་ལགས་སོ། སྣང་བ་ཅིག་ཤར་སོང་། དེ་དཔེ་དོན་སྦྱར་སྟངས་ཅིག་སྦྱར་སྲོལ་ག་འདྲ་བྱ་གི་ཡོད་མ་ད་ཅིག་དེ་ནས་ཕར་ཕྱིན་དྲུག་ལ་སྦྱར་ནས་ག་དོ་མོས་གུས་དེ་ཕར་ཕྱིན་དྲུག་པོ་རེ་རེ་ལ་ཡང་སྦྱར་སྟངས་ཅིག་དང་། དེ་ནས་ཡང་གསང་སྔགས་ལ་ཡང་སྦྱར་ཏེ་ག་དོ་རྒྱུད་སྡེ་བཞི་ལ་རིམ་པ་བར་སྦྱར་སྟངས་ཅིག་ཡང་ཕྱག་ཆེན་ལ་ཕར་སྦྱར་ཏེ་ག་དོ་རྣལ་འབྱོར་བཞི་ལ་ཡང་སྦྱར་སྟངས་ཅིག་ཕལ་ཆེར་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ང་སྣང་བ་རུ་ཤར་སོང་། ལགས་སོ། བྱས་ཙང་ད་འདིའི་ཐོག་ནས་ཡང་སྦྱར་སྟངས་འདྲ་བོ་ཅིག་ག་ནས་ཅིག་ཡོད་མེད་དེ་ཅིག་གསལ་པོ་ཅིག་གསུང་རོགས་གནང་ཞུ་ཡ་གཅིག་དང་། ཡང་བསྐྱར་ལན་གཅིག་ཡང་བསྐྱར་དྲི་བ་གཅིག་ཞུ་ཡ་ཡོད། ཡང་བསྐྱར་དྲི་བ་གཅིག་དེ་རྒན་ཁོང་ལ་ག་རེ་གསུངས་སོང་ཟེར་ན། ད་དགེ་བའི་བཤེས་གཉེན་བསྟེན་དུས་ག་དེང་སང་ང་རང་ཚོ་དགེ་བའི་བཤེས་གཉེན་བསྟེན་དུས་ག་ད་དགེ་བའི་བཤེས་གཉེན་བསྟེན་སྟངས་སྦྱང་རྒྱུ་ཡོད་རེད། མཚན་ཉིད་དེ་འདྲ་བསྟེན་དགོས་རེད། དེ་འདྲ་དེ་འདྲ་བསྟེན་དགོས་རེད། བསྟེན་སྟངས་སྦྱང་རེད། ཡིན་ན་ཡང་ད་དོན་གྱི་ཆ་ནས་ཀྱང་དངོས་གནས་དགེ་བའི་བཤེས་གཉེན་བསྟེན་པ་མ་ཡིན་པ་ཅིག་འདྲ་བོ་ཅིག་ཁོང་གིས་ཟུར་ལ་ཚིག་ཟུར་ལ་བཏོན་སོང་། འདིའི་སྐབས་དེ་ལ་ཡང་ད་དང་པོ་ཁོ་ཐོས་བསམ་བྱེད་པའི་སྐབས་སུ་དགེ་བའི་བཤེས་གཉེན་མ་བསྟེན་པ་བྱས། དེ་རྗེས་སུ་སྒོམ་པ་ཉམས་སུ་བླངས་ནས་སྐབས་སུ་བྱས་ནས་དགེ་བའི་བཤེས་གཉེན་བསྟེན་དགོས་པར་ཚོར་འདྲ་བོ་ཕལ་ཆེར་ཁོང་གི་དགོངས་གཞི་འདྲ་བོ་དེ་འདྲ་འདྲ་བོ་མེད་འགྲོ་བསམ་བསམ་རེ་མཐོང་གི་འདུག་ར། ལགས་སོ། ད་དེ་འདྲ་འདྲ་བོ་ཡིན་ན་ཕལ་ཆེར་ག་ཚོད་ཐོས་བསམ་སྒོམ་གསུམ་གཉིས་པོ་གཉིས་ཕལ་ཆེར་ཁ་སོ་རེ་ཡ་འདྲ་བ་འདྲ་བོ་ཅིག་སྣང་བ་འདྲ་བོ་ཅིག་ད་ཡ་འདྲ་བ་དེ་ཡ་འདྲ་འདྲ་བོ་ཆགས་སོང་བ་ཡིན་ན་དམ་པའི་ཆོས་ཀྱི་གནད་འཁྲུག་པ་འདྲ་བོ་ཅིག་ཆགས་འགྲོ་ས་མ་རེད་པས་བསམ་པ་འདྲ་བོ་ཅིག་དེ་ནས་སྣང་བ་ཅིག་ཤར་སོང་། དེ་ནས་ཡང་ད་ལྟ་གི་ཐོས་བསམ་ཇེ་ཞན་ཇེ་ཞན་བྱེད་པའི་གི་ད་ལྟ་གི་དཔེར་ན་ང་རང་ཚོ་ཕར་ཕྱིན་འདྲ་བོ་ཅིག་བསྟེན་ན་དེ་བསྟེན་པའི་ཐོས་བསམ་ཇེ་ཞན་དེ་ག་རང་གི་གང་ཟག་སློབ་མ་དེའི་རྒྱུད་ལ་དེ་ནས་ཕར་ཕྱིན་གྱི་དེ་ནས་རྟོགས་པ་རྒྱུད་ལ་སྐྱེ་གི་ཡོད་དམ་མེད་བསམ་པ་འདྲ་ཅིག་ལགས་སོ། ལགས་སོ། དེ་དང་པོ་མཁན་རིན་པོ་ཆེ་ལ་ད་ལྟ་དེ་ཞུས་ནས་རེད་བ། གཉིས་པ་དེ་ད་ལྟ་གྲས་དེ་ཡག་པོ་ཅིག་མགོ་ཚོས་མ་སོང་། གྲས་དང་པོ་དེ། དེ་ནས་ཀརྨ་རྡོ་རྗེ་ལགས་ཀྱིས་བསྟེན་ཚུལ་གྱི་སྐོར་ལ་བཤད་ཡོང་དུས་ཙང་ནས་བླ་མ་དེ་ལ་བསྟེན་ཡོང་དུས་སྐྱོན་དང་ཡོན་ཏན་གཉིས་ནང་ནས་ད་སོ་སོ་གི་སེམས་རྒྱུད་ལ་ཕན་ཡག་དེ་དེ་ནས་ད་ཡོན་ཏན་གྱི་ཆ་དེ་ཡང་ནས་ཡང་དུ་ལ་དེ་འདྲ་ཅིག་བལྟ་དགོས་རེད། ཡོན་ཏན་གྱི་ཆ་དེ་སོ་སོ་ལ་དེ་འདྲ་ཅིག་ཕན་ཐོགས་བྱུང་ན། ང་ལ་ཏོག་ཙམ་འགྲེལ་བཤད་ཅིག་ཞུ་རྒྱུ་ན་ཏོག་ཙམ། ལགས་སོ། ད་ང་རང་གོ་སྟངས་འདྲ་བོ་ཅིག་རེད་བ། ད་བཀའ་བརྒྱུད་པ་གི་མོས་གུས་དཀར་པོ་གཅིག་ཐུབ་ཟེར་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ནཱ་རོ་པ་གི་ཏི་ལོ་པ་བསྟེན་སྟངས་དང་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གི་མར་པ་ལོ་ཙཱ་བསྟེན་སྟངས་ལ་སོགས་པ་དེ་གསུང་གི་ཡོད་རེད། ད་དེ་བྱེད་དུས་ད་དེ་འདྲས་ཀྱི་རྣམ་འགྱུར་བཞི་དང་དེ་ག་ནང་བཞིན་གྱི་ཕར་ཕྱིན་དྲུག་དང་ལ་སོགས་པ་མང་པོ་ཅིག་ལ་སྦྱར་ཡ་ཡོད་པ་འདྲ་བོ་དེ་ད་ང་རང་གི་གོ་སྟངས་བྱས་པ་ཡིན་ན། དཔེར་ན་བཀའ་བརྒྱུད་པ་གི་བླ་མ་གོང་མ་དེ་ཚོས་གི་རང་གི་རྩ་བའི་བླ་མ་དེ་ལ་ སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ད་ང་ཚོས་ད་ལྟ་ཕྱག་ཆེན་གྱི་ད་ལྟ་ག་རེ་ཟེར་དགོས་རེད། ཚོགས་ཞིང་དེ་ཚོ་ནང་ལ་རང་གི་རྩ་བའི་བླ་མ་དེ་རྡོ་རྗེ་འཆང་དེ་ག་ཚོ་སྤྲུལ་སྐུ་གི་རྣམ་པ་མ་ཡིན་པ་རྡོ་རྗེ་འཆང་སྐུ་དངོས་སུ་སྒོམ་དགོས་རྒྱུ་མཚན་སྒོ་ནས་རྡོ་རྗེ་འཆང་ད་བྲིས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དུས། དཔེར་ན་བླ་མ་དངོས་གནས་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་མཁན་གྱི་སློབ་མ་དེ་གིས་བླ་མ་སངས་རྒྱས་སུ་བལྟས་ནས། མོས་གུས་དངོས་གནས་སྐྱེ་ཡོང་པའི་གནས་སྐབས་བཅོས་མིན་མོས་གུས་སྐྱེ་བར་བྱིན་གྱིས་རློབས་ཟེར་ཡོང་དུས། བཅོས་མིན་མོས་གུས་སྐྱེ་ཡ་ག་རེ་ཟེར་ན། བླ་མ་དེ་དྲན་པ་ཙམ་གྱི་སྒོ་ནས་གསོལ་བ་འདེབས་མ་དགོས་པ། ལུས་ནས་བ་སྤུ་ལྡང་བ་ནས་མིག་ནས་མཆི་མ་འགྲིལ་ཡག་གི་ཚོར་བ་ཤུགས་དྲག་པོ་ཞེ་པོ་ཅིག་ཁ་ཤས་ང་ཚོའི་ཕ་ཡུལ་ནས་བླ་རྒན་ཁ་ཤས་ཡོད་རེད། སོ་སོའི་གི་བླ་མ་གི་མཚན་རྩ་བ་ཉིད་ནས་སྨོས་ཐུབ་གི་མ་རེད། གཟབ་གཟབ་བྱེད་གི་རེད་དེ། སྐད་རྒྱག་ན་སྤུ་གུ་ནང་བཞིན་གྱི་ངུ་རྒྱག་རེད། དངོས་གནས་དྲང་གནས་ངུ་མཁན་མང་པོ་ཡོད་རེད། དེ་འདྲའི་གི་ཚོར་བ་སླེབས་ཡོང་པའི་གནས་སྐབས་སུ་ཚེ་འདི་སྣང་གི་རྟོག་ཚོགས། ཚེ་འདི་གི་ཅིག་ཞེན་པ་དང་ཆགས་པ་ཟེར་ཡ་དེ། སྐད་ཅིག་དེ་ལ་འགག་འགྲོ་གི་ཡོད། སྐད་ཅིག་དེ་ལ་འགག་པ་ཙམ་དུ་མ་ཟད་པའི་གི་རྣམ་རྟོག་རགས་པ་མང་པོ་ཅིག་འགག་ནས། དེའི་ངང་ལ་མཉམ་པར་བཞག་ཡོང་པའི་གནས་སྐབས་སུ་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་ཡ་ལ་ཧ་ལས་པའི་གི་དེ་ལས་ལམ་མྱུར་ཚ་ཅིག་དེ་ལས་ཟབ་པ་ཅིག་མེད་པ་དེ་གསུངས་བསྡད་ཀྱི་ཡོད། དེ་འདྲའི་བྱེད་དུས་ད་དཔེར་ན་མ་གཅིག་ལབ་སྒྲོན་གྱིས་ཅིག་གསུངས་འདུག་བ། སྟོང་པ་ཉིད་ལ་སེར་སྣ་མེད། མ་གཅིག་སྟོང་པ་ཉིད་ལ་ནི་སྟོང་པ་ཉིད་ལ་སེར་སྣ་མེད། མ་སྦྱིན་པ་རྫོགས་ལ་ཕྱག་འཚལ་ལོ་ཟེར་ཡ་ནས་མ་གཅིག་སྟོང་པ་ཉིད་ལ་ནི་མ་སྟོང་པ་ཉིད་ལ་འཆལ་བ་མེད། མ་ཤེས་རབ་རྫོགས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་མོས་གུས་དཀར་པོ་གཅིག་ཐུབ་ཀྱི་ངང་ལ་གནས་ཡོང་པའི་གནས་སྐབས་སུ། ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་ཀྱི་སེར་སྣ་ནས་ཤེས་རབ་འཆལ་བ་བར་དུ་སྐབས་དེ་ལ་ཁྲིགས་སུ་འགག་འགྲོ་གི་ཡོད། ཕར་ཕྱིན་དྲུག་གི་གནས་ཚུལ་ཁོ་རང་གི་ཐོག་ལ་སླེབས་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་མོས་གུས་ཡང་དག་པ་ཡོད་པའི་དེའི་གི་ཅིག་བླ་མ་ལ་དེ་ནས་དད་པ་ཐུན་མོང་མ་ཡིན་པ་ཅིག་ཤུགས་དྲག་པོ་སྐྱེས་ནས་དེའི་ངང་ལ་མཉམ་པར་བཞག་ཡོང་པའི་གནས་སྐབས་སུ། དེ་ནས་ང་ཚོས་ཀྱི་སྤྲོས་བྲལ་དང་། དེ་ག་ནང་བཞིན་གྱི་ད་ཅིག་རྩེ་གཅིག་སྤྲོས་བྲལ་སྒོམ་མེད་རོ་གཅིག་སྒོམ་མེད་ལ་སོགས་པའི་གི་རྟོགས་པ། ད་དེ་སྐྱེ་དང་མི་སྐྱེ་སྐབས་དེ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་དེ་ཡོད་བ། སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། རིགས་བཟང་བློ་གསར་ང་རྒྱལ་སྙིང་རྗེ་ཅན་བླ་མ་ལ། དཔལ་ལྡན་བླ་མ་དང་། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། ག་རེ་མཛད་ན་ཡང་། དེ་ག་ནང་བཞིན་གྱི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་ལྟ་ཕྱག་ཆེན་ངེས་དོན་སྒྲོན་མེའི་ནང་ལོགས་ལ། ང་རང་གི་བླ་མ་བསྟེན་ཚར་བའི་བླ་མ་དེ་གིས་གལ་སྲིད་ཉི་མ་གཅིག་ལ་མི་བསད་བསྡད་ཀྱི་ཡོད་ན་དེ་ཡང་སེམས་ཅན་གྱི་འགྲོ་དོན་རེད། དེ་རིང་སྐྱེ་དམན་བརྒྱ་སྟོང་ཁྲིད་བསྡད་ཡོད་ན་དེ་ཡང་བླ་མ་ཁོ་རང་གི་མཛད་པ་རེད། དེ་རིང་རྐུ་མ་རྐུ་སྐྱག་རྫུན་བཤད་བསྡད་ཀྱི་ཡོད་ན་བླ་མ་གི་དེ་ནི་མཛད་པ། བླ་མའི་མཛད་པ་དེ་མིག་གིས་མི་རྟོགས་ཟེར་བ་ནང་བཞིན་དེ་འདྲས་ཀྱི་དགོས་ཀྱི་རེད་གསུངས་ནས། ཕྱག་ཆེན་ངེས་དོན་སྒྲོན་མེའི་ནང་ལོགས་དེ་གསལ་པོ་གསུངས་འདུག་དེ་འདྲས་ཀྱི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཡག་གི་དེ་འདྲས་བྱས་དུས་དངོས་གནས་དྲང་གནས་ང་ཚོ་མཉམ་མེད་འགྲོ་མགོན་པ་གི་རྗེས་འཇུག་ཅིག་ཡིན་ནས་བཟུང་སྟེ་མོས་གུས་དེ་ལ་རྩལ་དུ་འདོན་ནས། དེ་བྱས་དུས་ཕྱག་རྒྱ་ག་རེ་ཟེར། རྡོ་རྗེ་འཆང་སྔོ་ན་ཡང་སྔོ། རྡོ་རྗེ་ཕག་མོ་དམར་ན་ཡང་དམར། ཀྱེ་རྡོ་རྗེ་གང་ཅིག་ཉོན། ང་ལ་བླ་མ་མ་གཏོགས་གང་མི་དགོས་ཟེར་ཡ་ད་ལྟ་ཅིག་གསུངས་ཀྱི་ཡོད་རེད། དེ་ནང་བཞིན་གྱི་བཀའ་བརྒྱུད་པ་གི་ཐུན་མོང་མ་ཡིན་པའི་མོས་གུས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ད་ང་རང་བསམ་ཚུལ་ཙམ་ཡིན། ང་འདི་རྒྱབ་ལ་དྲི་བ་ཅིག་ཡོད། ལགས་སོ། ད་ད་ལྟ་དེ་སྔོན་ཚུད་མཁན་རིན་པོ་ཆེ་བསོད་ནམས་འགྱུར་མེད་ལགས་ཀྱིས་ད་ལྟ་དེའི་སྐོར་དེ་ལ་ད་ལྟ་ཁོང་ལ་གསལ་བཤད་བྱོས། གསལ་བཤད་ཐུང་ཐུང་ཅིག་དེ་འདྲ་བྱས་ནས་ཞུ་ཡ་འདུག་ད་ལྟ་ང་ཚོས་ད་གྲོགས་པོ་ནང་ཁོངས་ནས་ད་ལྟ་སློབ་དཔོན་དང་སློབ་མ་ཡི་མཚན་ཉིད་དང་བསྟེན་པའི་གནས་སྐབས་དེ་ལ་ད་ལྟ་གནས་སྐབས་དེ་ལ་ད་ང་ཚོས་ཀྱི་ག་རེ་དགེ་བའི་བཤེས་གཉེན་དེ་འདྲ་བ་བསྟེན་ཐུབ་ཀྱི་མ་རེད་ཟེར་བའི་སྐད་ཆ་མ་རེད་རྒན་རོ། ཡིན་ན་ཡང་ད་ལྟ་གནས་སྐབས་དེ་ལ་ལྟོས་པ་ཡིན་ན་ད་དེ་འདྲ་བའི་མཚན་ཉིད་ད་གང་ལྟར་གསུམ་ལྡན་བཞི་ལྡན་ལྔ་ལྡན་ད་མང་པོ་ཡོད་རེད་བ། དེ་ཚོ་བསྟེན་དེ་ཏོག་ཙམ་ང་ཚོ་ལ་དཔག་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་ཙང་ང་ཚོ་གི་ཆ་ནས་ད་སྐྱོན་དང་ཡོན་ཏན་གཉིས་ནང་ནས་ཡོན་ཏན་ལ་ལྟོས་བྱས་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་སྐད་ཆ་རེད། འདི་ཡིན་པ་དེ་ཡང་ད་བྱེ་བྲག་ཤེས་བྱ་མཛོད་ནང་ལ་གསལ་པོ་གསལ་རྐྱང་གསུངས་ཡོད་རེད། འཇམ་མགོན་བློ་གྲོས་མཐའ་ཡས་ཀྱིས། འོ་འདི་ཞུ་ཡ་ཡིན། འདི་རྒྱབ་ལ་ཅིག་ཡོད། ལགས་སོ། འདི་རྒྱབ་ལ་ཅིག་ཡོད། འདི་རྒྱབ་ལ་ཅིག་ཡོད། ང་དྲི་བ་ཞིག་དྲིས་ཡིན། ལན་ཅིག་ལན་ཅིག་རྩ་ནས་བྱུང་གི་མི་འདུག་འདི་རྒྱབ་ལ་ཅིག་ཡོད། དྲི་བ་དེ་འབུལ་ཆོག་འདི་རྒྱབ་ལ་ཅིག་ཡོད། དྲི་བ་ཞིག་ཡོད། ངས་ཁོང་གིས་དྲིས་ར་ཁོང་གིས་མེད། ངས་ཅིག་བཤད་ཆོག་པ་ཅིག་རེད་བ། ཞལ་འདེབས་ཅིག་ཞལ་འདེབས་ཅིག་དེ་དྲི་བ་དྲི་བ། ངས་དྲི་བ་ཞུ་ཆོག་ཁོང་དེ་དགེ་བཤེས་ལགས། ཁོང་ལ་ལན་ཅིག་ཕུལ་ཡ་འདུག་ཁོང་དེ་དེ་ང་ཚོ་གནད་འགག་ཆེན་པོ་རེད་ད། མ་འོངས་པ་དྭགས་པོ་བཀའ་བརྒྱུད་པའི་གང་གས་དེ་དྲི་བ་སླེབས་ཀྱི་རེད་བ། དེ་ལན་རྒྱག་དགོས་རེད་བ། གསོ་སྐྱོང་ཁག་ལ་ཉན་དགོས་རེད་ད། དགེ་བཤེས་བཞུགས་དང་བཞུགས་དང་། ཁོང་ཐུགས་མ་བཞུགས་ཟེར་དེ་དེ་རེད་གོ་མ་རེད། དགེ་བཤེས་བཞུགས། དགེ་བཤེས་བཞུགས། ངས་ཞལ་འདེབས་དགེ་བཤེས་ལགས་ཏོག་ཙམ་བཞུགས་རོགས་གནང་། ཏོག་ཙམ་བཞུགས་རོགས་གནང་། ཞལ་འདེབས་ཅིག་ཕུལ་ཆོག་སྐུ་མཁྱེན། དེ་ཚར་དེ་ཡིན་ཅེས་དགེ་བཤེས་ལགས་ཁོང་། ངས་དྲི་བ་ཞུ་ཆོག་ཅེས། མཁན་རིན་པོ་ཆེ་བསོད་ནམས་འཇིགས་མེད་ཀྱིས་ད་ལྟ་མོས་གུས་དང་དཀར་པོ་གཅིག་ཏུ་དཔེ་དོན་བཞག་སྟངས་ཅིག་ལན་དགོས་སུ་དེ་འདྲ་གསུངས་སོང་། དེ་ལ་ལན་བྱེད་མཁན་བྱུང་མ་སོང་དྲན་སོང་། དེ་ནས་ད་དེ་མོས་གུས་དཀར་པོ་གཅིག་ཏུ་ལྟ་བུ་དེ་དང་། ཕར་ཕྱིན་དྲུག་དང་དེ་ནས་ནཱ་རོ་ཆོས་དྲུག་ཏུ་བཞག་སྟངས་ཡོད་ས་དེ་ག་རེ་རེད་གསུངས་སོང་། ད་དེ་ཐོག་ལ་བསམ་ཚུལ་ཞུ་ཡ་ཡིན། མོས་གུས་དཀར་པོ་གཅིག་ཏུ་ཟེར་དེ་ཕལ་ཆེར་ངས་དེ་འདྲའི་དཔེ་ཆ་དང་མཇལ་མ་སོང་སྟེ། ང་ཚོ་བཤད་སྲོལ་ལ་བཤད་པ་ན་སྨན་དཀར་པོ་གཅིག་ཏུ་ཟེར་ཡ་ཅིག་ཡོད་རེད། དེ་གི་ནད་སོང་མ་འཇོམས་ཐུབ་ཀྱི་ཡོད་རེད། ད་དེ་འདྲ་བཤད་སྲོལ་ཅིག་ཡོད་རེད། དེ་དང་མོས་གུས་རྣམ་པ་གཉིས་པོ་དེ་དཔེ་དོན་དེ་འདྲ་བཞག་གི་འདུག་དྲན། ག་རེ་ཟེར་ན་ནད་དེ་དང་ཉོན་སྒྲིབ་ཤེས་སྒྲིབ་སྒྲིབ་པ་རྣམ་པ་གཉིས་པོ་དེ་གཉིས་དཔེ་དོན་བཞག་དཔེ་དེ་རེད། སྨན་དཀར་པོ་གཅིག་ཏུ་དང་མོས་གུས་རྣམ་པ་གཉིས་པོ་དེ་དཔེ་དོན་བཞག་འོང་དུས། ཨ་ནི་ག་རེ་ཟེར་ན་མོས་གུས་དེ་ཡོད་པ་ཡིན་ན། ག་རེ་ཟེར་ན་མོས་གུས་སྨན་དཀར་པོ་གཅིག་ཏུ་ལྟ་བུ་དེ་ཡོད་པ་ཡིན་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ག་རེ་ཟེར་ན་ནད་ལྟ་བུ་དེ་མོས་གུས་དེ་གིས་མེད་པ་བཟོ་ཐུབ་ཀྱི་འདུག་ཟེར། དཔེ་དོན་དེ་འདྲ་བཞག་གི་རེད་བསམ། ད་ད་ལྟ་ཕར་ཕྱིན་དྲུག་དང་ནཱ་རོ་ཆོས་དྲུག་ཏུ་བཞག་སྟངས་ཅིག་ཡོད་ས་རེད་གསུངས་སོང་། དེ་ཏན་ཏན་ཡོད་ཀྱི་རེད། དེ་ཡོད་སྟངས་ག་རེ་ཟེར་ན། ཕར་ཕྱིན་དྲུག་ཉམས་སུ་ལེན་མཁན་དེ་མོས་གུས་རྒྱུད་ལ་ལྡན་མཁན་ཞིག་ལེན་ཡ་ན་ཕར་ཕྱིན་དྲུག་དང་མོས་གུས་གཉིས་ཟུང་འཇུག་ཡིན་པ་རེད། ནཱ་རོ་ཆོས་དྲུག་ཉམས་ལེན་བྱེད་མཁན་གང་ཟག་ཅིག་མོས་གུས་རྒྱུད་ལ་ལྡན་མཁན་ཅིག་གིས་ནཱ་རོ་ཆོས་དྲུག་ཉམས་སུ་ལེན་པ་ཡིན་ན་ནཱ་རོ་ཆོས་དྲུག་དང་མོས་གུས་གཉིས་ཟུང་འཇུག་ཡིན་པ་རེད་ཟེར་ཡིན། རེད། བསོད་ནམས། ལགས་སོ། ད་དེ་ཚོ་འདི་རྒྱབ་ལ་དྲི་བ་ཅིག་ཡོད། ང་འདི་རྒྱབ་ལ་དྲི་བ་ཅིག་ཡོད། ང་འདི་དྲི་བ་ཅིག་དྲིས་ཡིན། ད་ཡིན་ན་སྒུག་བསྡད་ཡོད། ད་དེ་ཁོང་དེ་ཅི་ཞུ་ཆོག་ཡོད། ངས་དྲི་བ་ཞུ་ཆོག་དུས་ཚོད་དེ་ཚང་སོང་། དེ་ནས་དྲི་བ་གཅིག་སང་ཉིན་མུ་མཐུད་ནས་ང་དྲི་བ་གཅིག་གཅིག་པོ་ཞུ་ཡིན། དྲི་བ་གཅིག་གཅིག་པོ་ཞུ། དུས་ཚོད་ཏག་ཏག་ལ་ མཁན་པོ་བཀའ་དྲིན་ལགས། ད་དྲི་བ་དེ་མི་འདུག་དེ་ངས་ཁོང་དེ་ཅི་ཞུ་ཆོག་ཡོད། ད་ཁྱེད་རྣམ་པ་ད་ནི་དེ་དགེ་བའི་བཤེས་གཉེན་སྐོར་ལ། ད་དེ་མཚམས་བཞག་གི་ཡིན། མཚམས། ད་ངས་ཁོང་སང་ཉིན་བཏང་རོགས་བྱེད། སང་ཉིན། ཡ་ཡ། སང་ཉིན་མེད་ང་ད། ལགས་སོ། དགོང་དག་ཡིན། ཨོ་དེ་ཡིན་ས་ག་རེ་རེད་ཟེར་ན། མོས་གུས་དཀར་པོ་གཅིག་ཏུ་ཟེར་མཁན་དེ་སྨན་དཀར་པོ་གཅིག་ཏུ་ནད་གང་ག་འཇོམས་པ་ནང་བཞིན་གོ། དྭགས་པོ་བཀའ་བརྒྱུད་ཐུན་མོང་མ་ཡིན་པའི་གོ། དེ་ཁོང་དེ་ག་རེ་ཟེར། རྒྱུད་བླ་མ་ལ་ཆོག་རྒྱུད་བླ་མ། རྒྱུད་བླ་མ་ནང་ག་རེ་ཟེར། རང་གཞུང་ནང་གི་དད་དང་དུ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར། དེ་རེད་མ། དད་པ་ཡིན་ཟེར་གང་ག་མ་རེད་གོ། དེ་ཐུན་མོང་མ་ཡིན་པའི་དད་པ་ཅིག་རེད་བ། ད་དེ་རེད། ཁོང་དེ་རེད། ཨོ་ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་ཅིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།